ཁྲག་སྐམ་ཟེར་ད་ཨེག་ལུ་ཊི་ནེཊ་ཆེ་སི་ལབ་ཀྱི་འདུག་འོ་འདི་ད་ཁྲག་སྐམ་ཡས་བྱེད་རོགས་ཁོ་རྡོག་རྡོག་ཆ་ནས་སྐམ་བཞག་ཡས་བྱེད་དང་འོ་འདི་གང་གིན་བྱེད་དགོས་རེད། ཨ་ནི་པི་རི་སི་པི་ཊེ་ཤན་ལབ་ན་ཆུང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 ་དེ་འདྲའི་པར་དེ་ནས་ཆུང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 ་དེ་འདྲའི་ཕོརམ་བྱེད་ཀྱི་ད་རྡོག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 ་དེ་འདྲ་ཡོད་ར། ཨ་འདི་རྡོག་རྡོག་རྡོག་ཕོརམ་བྱེད་དུས་ཙམ་པ་གཞན་པ་གི་ད་ཆུང་ཆུང་ཆ་ཤས་མར་བཅག་ལབ་ནས་འགྲོ། ད་ཆ་ཤས་ཆུང་ཆུང་ཅིག་བཅག་ནས་ཁོ་གི་རྡོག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 ་དེ་འདྲ་ཆུང་ཆུང་ཅིག་ཕོརམ་བྱེད་དུས་འོ་འདི་ལ་པི་རི་སི་པི་ཊེ་ཤན་བྱེད། ཨ་ནི་ཀོམ་པི་ལི་མེན་ཊི་ཕིག་སེ་ཤན་ཅིག་ཡོད་རེད། ཀོམ་པི་ལི་མེན་ཊི་ཕིག་སེ་ཤན་ནི་ཨེན་ཊི་བོ་ཌི་གཞན་པ་དེ་འདྲ་ཨེག་ཊི་ཝེ་ཊི་མང་པོ་ཅིག་བྱེད་ཡས་དེ་འདྲ་ཡོད་རེད། ད་འོ་འདི་གང་ཅིག་སྐད་ཆ་རེད། ཨ་འདི་ཨོབ་སོ་ནའི་ཟེ་ཤན་རེད། ལྔ་པ་དེ་ཨོབ་སོ་ནའི་ཟེ་ཤན་བྱེད་རེད། འདི་ཡི་ཁ་ཤས་དེ་ད་ཕལ་ཆེར་ས་ཡི་ལ་དེ་ངས་ལབ་པ་ནང་བཞིན་ཕེ་གོ་སའིཊ་སི་དེ་འདྲ་མང་པོ་དང་སེལ་ཊའིབ་ཅིག་དང་འདི་ཚུ་སྐད་བཏང་ཡ་དང་དེ་འདྲ་ཅིག་བྱེད་ཀྱི་རེད། ཁོ་རང་གི་ར་ཕ་གི་ལ་ག་རེ་དེ་ཨེན་ཊི་བོ་ཌི་སི་ཁོ་རང་ཡོད་ར། ད་ཕ་གི་མའི་ཀྲོ་ཨོར་ག་ནི་ཛམ་ག་འདྲ་ཕོ་རེན་པར་ཊི་ཀལ་དེ་ལ་སྦྱར། གཞན་པ་གི་ཕེ་གོ་སའིཊ་སི་ལ་ཡོད་ར། སེལ་གཞན་པ་དེ་འདྲ་ཚུར་སྐད་བཏང་ཡ་སོགས་པ་དེ་འདྲ་རེད། ཨ་ནི་གཅིག་ཁོ་གི་ཨེན་ཊི་བོ་ཌི་སི་ག་ཞིག་ལ་ཨེག་ཊི་ཝེ་ཊི་བྱེད་ཀྱི་རེད་ད། NK་སེལ་ཟེར་བ་ནེ་ཅུ་རལ་ཀི་ལར་སེལ་ཟེར་ད་ངས་གང་སེལ་ཅིག་ཡོད་རོ། འོ་འདི་ཡིན་ནི་ཨེག་ཊི་ཝེ་ཊི་བྱེད་དུས་ཙམ་པ་ནི་ནེ་ཅུ་རལ་ཀི་ལར་སེལ་གྱི་ཚུར་སྐད་བཏང་ཁོ་ཨེག་ཊི་ཝེ་ཊི་བྱེད། ཨ་ནི་ཁོ་གི་ནི་ད་མའི་ཀྲོ་ཨོར་ག་ནི་ཛམ་ག་འདྲ་འགྲོ་བཞིན་པ་འགྲོ་བཞིན་ད་འདི་སྐྱེ་སོགས་པ་ད་དེ་འདྲ་འགྲོ་བྱུང་གི་རེད། ད་what can go wrong with your immune system? གལ་སྲིད་ང་ཚོའི་ཨི་མིའུན་སིས་ཊམ་ལ་ང་ཚོ་གི་ད་ག་རེ་ག་རེ་ད་ནོར་འཁྲུལ་ཐོན་ད་ཌི་སི་ཨོར་ཌར་བཞིན་ག་འདྲས་ཕོརམ་བྱེད་དགོས་རེད་ལབ་ཡ་བྱོས་ར། ག་རེ་བྱེད་དགོས་ལབ་ཡ་བྱོས་ར། འོ་འདི་གང་ཅི་ཞུ་དགོས་རེད། ད་འདི་བྱ་དུས་ཙམ་པ་དང་པོ་དེ་ག་རེ་བྱེད་དགོས་ལབ་ན་ང་ཚོ་གི་པི་རའི་མ་རི་ཨི་མིའུན་ཌེ་ཕི་ཤེན་སི་ཟེར་གི་རེད། ད་འདི་ཡང་བོད་ཡིག་དེ་ཏག་ཏག་བསྡད་ཡོད་མེད་ཧ་མ་དེ་ཚིག་མཛོད་རྡོག་རྡོག་དེ་ཁ་ཐུག་མི་འདུག་ར། ཚིག་མཛོད་ནང་ལོགས་ལ་ཨ་ནི་ང་རང་གིས་ད་ག་ཚོད་ཐུབ་ཐུབ་ངས་བསྒྱུར་བ་ཡིན། འོ་འདི་ད་ནོར་འཁྲུལ་ཤོར་ན་དགོངས་དག་ཞུ་ཡ་ཡིན་ད། ཨ་ནི་དང་པོ་དེ་ང་ཚོ་གི་ད་པི་རའི་མ་རི་ཨི་མིའུན་ཌེ་ཕི་ཤེན་སི་ཟེར་རེད། པི་རའི་མ་རི་ཨི་མིའུན་ཌེ་ཕི་ཤེན་སི་དང་ཤོས་དེ་ལ་ར། པི་རའི་མ་རི་དང་ཤོས་དེ་ཨི་མིའུན་སིས་ཊམ་བྱས། ཨ་ནི་ཌེ་ཕི་ཤེན་སི་ལབ་ན་ཅིག་ཚང་མེད་པ་བྱོས་ར། ད་འོ་འདི་ལ་ཌེ་ཕི་ཤེན་སི་ཟེར་གྱི་འདུག་ད་འདི་ཡིན་དུས་ཙམ་པ་ང་ཚོ་གི་ད་སྔོན་ནས་དང་ཤོས་ཁོ་ནས་སྐྱེས་དུས་ཁོ་ནས་ད་ང་ཚོ་གི་ཨི་མིའུན་སིས་ཊམ་ཝིག་ཡོད་རྒྱུ་དེ་འདྲའི་ཁ་ཤས་སྐྱེ་ཡི་ཡོད། འོ་དེ་འདྲ་ཞིག་བྱས། ཨ་ནི་གཉིས་པ་དེ་ཨེ་ཁོ་ཡར་ཌི་ཨི་མིའུན་ཌེ་ཕི་ཤེན་སི། ད་ཕྱི་ལོགས་ནས་རང་ནས་ད་ང་ཚོ་གི་ད་ཨི་མིའུན་སིས་ཊམ་ད་ཨེ་ཁོ་ཡར་ཌི་དེ་ངས་ཕྱི་ལོགས་སྔོན་སྐྱེས་དུས་ཙམ་པ་མེད་པ་བྱས། ད་རྐྱེན་དེ་འདྲ་འཕྲད་ཕྱི་ལོགས་ནས་ད་ཕྱི་ལོགས་ནས་ད་འབུ་དེ་འདྲ་སླེབས་པ་འདྲ་བོ་བྱས་ནས་ག་འདྲ་འདྲ་བོ་བྱས་ནས་སྨན་དེ་འདྲ་ད་དེ་འདྲ་བྱས་ནས་ཨ་ནི་ང་ཚོ་གི་ད་ཨི་མིའུན་སིས་ཊམ་བྱོས་ར་དེ་ཏིས་ཌའུན་བྱས་ད་འོ་འདི་ལ་ནི་ཨེ་ཁོ་ཡར་ཌི་ཨི་མིའུན་ཌེ་ཕི་ཤེན་སི་ཟེར་གི་རེད། འདི་ནང་བཞིན་ནི་ཨེ་ལར་ཇིག་རི་ཨེག་ཤན། ད་ང་ཚོས་ད་མི་འཕྲོད་པའི་ནི་འདི་ཅིག་ཏུ་རི་ཨེག་ཤན་ཅིག་བྱུང་གི་ཡོད། སོ་སོ་གཟུགས་པོ་ལ་འཕྲོད་མ་འཕྲོད་ཅིག་ཏུ་འོ་འདི་ཨེ་ལར་ཇིག་རི་ཨེག་ཤན་ཅིག་བྱས་རེད། དེ་དང་འདི་རེད། ང་ཚོའི་ཨི་མིའུན་སིས་ཊམ་ལབ་དུས་ཙམ་པ་ང་ཚོའི་གི་ད་ཕྱི་ལོགས་ནས་ཕོ་རེན་བོ་ཌི་ག་འདྲ་སླེབས་ཙམ་པ་ཁོའི་རི་ཨེག་ཤན་ཆུང་ཆུང་ཞིག་མ་ཞིག་ཡོད་མ་རེད། སོ་སོའི་ཊོ་ལེ་རེན་སི་རེད། སོ་སོ་གི་ཊོ་ལེ་རེན་སི་ཅིག་ར་སོ་སོ་གི་ད་ཨེ་ཌེབ་ཅིག་ར། ག་རེ་ཊོ་ལེ་རེན་སི་འདི་དུས་ཙམ་པ་ད་འདི་གས་ནི་བྱེད་མ་ཐུབ་ཙམ་པ་ཁོ་གི་ཨེག་ཛེ་ཇེ་རེ་ཊི་ལས་ད་བེད་ཁོ་ར་འཕར་མ་བེད་ཁོ་ར་མང་དྲགས་ཡ་བྱོས་ར། ཁོ་རེ་སི་པོན་ཌི་བྱེད་ཡ་བྱོས་ར་མང་དྲགས་ཡ་བྱོས་ར། འོ་འདི་ལ་ཨེ་ལར་ཇིག་རི་ཨེག་ཤན་ཟེར་རེད། འདི་ནང་བཞིན་བཞི་པ་བྱོས་ར་ཨོ་ཊོ་ཨི་མིའུན་ཌི་ཛིས། ད་ཨི་མིའུན་སིས་ཊམ་གང་ཟག་གི་སྤྱིར་བཏང་གི་ང་ཚོ་ཡི་ཕྱི་ལོགས་ཕོ་རེན་པར་ཊི་ཀལ་སི་ལ་ཕྱི་ལོགས་ནས་བྱོས་ར་འདི་ཚོ་གང་ཟག་སེལ་སོགས་པ་དང་འདི་འདྲ་ཅིག་ད་ཡང་སྐབས་རེ་སྐབས་རེ་ག་ཅིག་རེད། ཁོ་གིས་ང་རང་ཚོ་སེལ་ཅིག་ཡོད་ར་ཧེལ་ཐི་ཡོད་རྒྱུ་བྱོས་ར་འདི་ཡས་སེལ་བཞག་ཡོད། འདི་འདྲའི་འདྲ་བོ་ཅིག་ལ་ང་ཚོ་ག་ལབ་རེད། ཨོ་ཊོ་ཨི་མིའུན་ཌི་ཛིས། དང་པོ་ཨི་མིའུན་སིས་ཊམ་གྱི་ཌི་སི་ཨོར་ཌར་དེ་འདྲ་ཁ་ཤས་ཤིག་ཡོད་རེད་བ། ཨེག་ཛམ་པལ། དཔེར་བརྗོད་དེ་འདྲ། དང་པོ་དེ་severe combined immunodeficiency ལབ་ཡོད་རེད་བ། ད་སྐིད་ལབ་ཡོད་རེད་ལ་སྐིད་ལབ་ཡོད་རེད་བ། ད་འདི་ག་འདྲའི་འདྲ་བོ་ཞིག་ལ་ད་སྔོན་ནས་སྐྱེས་དུས་ཁོ་རང་ནས་སྔོན་ནས་ཡོད་བསྡད་པ་བྱས་ཨི་མིའུན་སིས་ཊམ་དེ་རང་བཞིན་མེད་ཌའུན་ཡོད་རེད་བ། ད་འདི་སྔོན་མ་སྔོན་མ་ཆུང་ཆུང་སྐབས་སུ་ཆུང་ཆུང་ལ་སོ་རི་1970s དོ་ལ་ད་70གི་གཡས་གཡོན་དོ་ལོ་དོ་ལ་ནི་bubble boy disease ལབ་ཡོད་རེད་བ། ཁ་ཤས་ན་འདི་སྔོན་མ་ཕྲུ་གུ་ཅིག་ཡོད་ས་རེད། འོ་འདི་ཡོད་དུས་ཙམ་པ་ཁོ་བེད་ཕྱི་ལོགས་ཀྱི་བབ་བལ་ནས་གཡོག་བཞག་ཡ་ཅོག་སུ་འབུ་འགྲོ་ཅིག་རེད། འོ་དེ་བབ་བལ་ནང་ལ་ཁོ་ནང་ལོགས་བསྡད་འོ་ཁྱེར་ཅིག་ཁ་ཅིག་ཕྱི་ལོགས་ནས་རླུང་དང་དེ་འདྲས་ཁྱོན་ནས་ད་ནད་འབུ་དེ་འདྲ་ག་འདྲས་ནས་ཡོང་སྲིད་པ་རེད། ད་གལ་སྲིད་གཟུགས་པོ་འཛུལ་བ་ནས་ན་ཁྱོད་རང་སོ་སོ་གཟུགས་པོ་གི་ད་ཨི་མིའུན་སིས་ཊམ་དཔེ་སྐྱོ་བོ་ཡོད་དུས་ཙམ་པ་ནི་ཕར་ཕའིཊ་བྱེད་ཐུབ་མ་རེད་ནི། དེ་བྱེད་མ་ཐུབ་ཙམ་པ་ཤི་ཡས་ཀྱི་ཅན་སི་ཞིག་དུས་ཙམ་པ་ཁོ་བེད་སྒམ་པོ་ནང་བཏུམ་བཞག་ཅིག་ཁ་ལག་ཟོས་དུས་ཙམ་པ་དེ་ནས་ལེན་སེ་ནི་ཊའི་ཛི་བྱས་ནས་ལེན་ཨེ་འདྲ་བྱས་ནས་དཀའ་ལས་ཡོད། འོ་དེ་ཡོད་དུས་ཙམ་པ་ཁོ་གི་དེ་ལ་ཨེ་འདྲས་འགྲོ་སྔོན་མ་བྱུང་བཞག་འོ་དེ་དུས་ཙམ་པ་དེ་ལ་ན་ཚ་དེ་ལ་དེ་ཡས་ལབ་དུས་bubble boy disease ལབ་ཡོད་དུས་ར། ད་སྐིད་ལབ་དུས་ཙམ་པ་ག་རེ་སྐྱོན་ག་རེ་རེད་ལབ་ན་ཁོ་ལ་དེ་ཅིལ་ཌེན་དེ་ལ་ག་རེ་ལབ་ན་ཁོ་དེ་སྐིད་ལབ་དུས་ཙམ་པ་དེ་ཨེ་འདྲས་ཡོད་བ་འགྲོ་ན་ཚ་ཡོད་བ་འགྲོ་ཞེ་ན་ལོ་རིང་རྒྱུན་རིང་པོ་བསྡད་དུས་ས་བསྡད་ཐུབ་མི་འདུག་ར། ཕྲུ་གུ་ཆུང་ཆུང་སྐབས་ནས་ཤི་འདུག་ཨ་ནི་དེ་སྐིད་དེ་ག་རེ་ཞིག་ལབ་ན་ང་ཚོ་ད་ལྟ་WBC ཨི་མིའུ་ནོ་ག་རེ་དེ་ཨི་མིའུན་སེལ་སི་ག་རེ་མེན་གཙོ་བོ་ཞིག་ལིམ་ཕོ་སའིཊ་ལབ་ཞིག་འདི་ནང་བཞིན་ནིའུ་ཊོ་ཕིལ་སི་དང་བེ་སོ་ཕིལ་སི་དང་འདི་ཙག་ག་ཟིག་མང་པོ་ཞིག་དེ་ཚོ་ཨ་ནི་ཁོ་གི་ད་དཔེ་སྐྱོ་བོ་ཞིག་འདུག་མིན་སི་ད་པྲོ་ཌིའུ་སི་བྱེད་ཐུབ་མི་འདུག་དེ་གི་ཨ་མའུན་ཊི་ཞིག་ར་དེ་ཉུང་ཉུང་དཔེ་འདུག་ར། གཉིས་པ་དེ་temporary acquired immune deficiency རེད། ད་དུས་ཚོད་ཐུང་ཐུང་ཞིག་ག་ལ་ནི་ང་ཚོ་གི་ད་ཨི་མིའུན་སིས་ཊམ་དེ་ཌའུན་བྱས་ཞིག་ར་ད་ཉུང་འགྲོ་ཡ་ཞིག་ར་ཨི་མིའུན་སིས་ཊམ་ཕར་ དེ་སྲུང་སྐྱོབ་བྱེད་ཡས་དེ་ཉུང་དུ་སིས་ཊམ་ཉུང་འགྲོ་ཡས་ཅིག་ར་འདི་བྱེད་དགོས་རེད། འདི་ཁ་ཤས་ནི་དཔེ་ཆ་ནི་ཁ་ཤས་སྨན་དེ་འདྲ་ཁ་ཤས་དེ་འདྲ་ཡོད་རེད། སྨན་དེ་འདྲ་ཁ་ཤས་ཁ་ཤས་རེད། སྨན་དེ་འདྲ་གི་ཁ་ཤས་ཀྱི་བེད་ཨི་མིའུན་སིས་ཊམ་དེ་ཌའུན་བཟོ་ད་དམིགས་བསལ་གྱི་ན་ད་ཀེན་སར་ཟེར་དུས་ཙམ་པ། ཀེན་སར་ཟེར་དུས་ཙམ་པ་ཨི་མིའུན་སིས་ཊམ་རང་བཞིན་མེད་ཁོ་ཌའུན་བཟོ་བ་ར་ཁ་ཤས་ན་ཕར་ཕྱོགས་སའིཌ་ལ་ཨེག་ཊི་ཝེཊ་མ་བྱས་ཆེད་དུ་སྨན་ཅིག་ཟ་རྒྱུ་ཡོད་ར། འོ་འདི་ཨེག་ཊི་ཝེཊ་བཀོལ་མ་རྒྱག་ཆེད་དུ་སྨན་དེ་འདྲ་འདྲ་མི་འདྲ་བཟོ་འདི་ཟེར་དུས་ཙམ་པ་ཨི་མིའུན་སིས་ཊམ་དེ་རང་བཞིན་མེད་ཌའུན་བྱེད་དུ། འདི་ནང་བཞིན་ནི་ང་ཚོ་གི་ད་གཟུགས་པོའི་ནང་ལོགས་ད། དཔེ་ཆ་ཨིན་ཕེག་ཤན་དེ་འདྲ་ན་ཚ་དེ་འདྲ་སླེབས་དུས་ཙམ་པ་ཕྱིན་ན་ཕླུ་ག་ཅིག་ད་ཆམ་པ་འདྲ་བོ་ཅིག་ཡོད་རེད། ད་འདི་ཡོད་ར། འོ་འདི་ག་ཅིག་བྷའི་ར་སི་དེ་འདྲ་སླེབས་པ་དེ་ན་མི་ཛལ་སི་ཡིན་པ་འདྲ་བོ་ཕྱིན་ན་ཨ་ནི་ཐ་མག་དང་ཨ་ནི་ཆང་རག་སོགས་པ་དང་ཨ་ནི་ནིའུ་ཊི་རི་ཤན་ང་ཚོ་གཟུགས་པོའི་ནང་ད་ཟས་བཅུད་ཀྱི་ནུས་ཚོད་ད་ཏིས་ཏག་ཏག་མ་ལྡང་བ་འདྲ་བོ་ཕྱིན་ན་དུས་ཚོད་ཐུང་ཐུང་ཞིག་ང་ཚོ་གི་ཨི་མིའུན་སིས་ཊམ་དེ་ཌའུན་བྱེད་དུ་ཨ་ནི་འདི་གང་བྱེད་དགོས་ར། འདི་ནི་ད་གསུམ་པ་དེ་ང་ཚོ་ག་རེ་བྱས་ན་Acquired Immunodeficiency Syndrome AIDS ཟེར་ཡ་ཅིག་ར། ད་འདི་གི་བྷའི་ར་སི་དེ་ལ་ནི་HIV ཟེར། ད་བི་ཇི་འདི་ད་ཚང་མ་ཧ་གོ་ཡོད་ར། ད་འདི་ཨེ་ཌི་སི་ག་ཅིག་རེད། ཁོ་གི་འདི་ངས་དེ་གང་ད་ལྟ་ཞུ་ན་ཞིག་གང་ད་འདི་CD4 cells ལབ་ཡ་ཅིག་ར། CD4 cells ལབ་ཡ་ཅིག་ར། དེ་ལ་ཨེ་ཊེག་བྱེད་འདུག་ར། CD4 cells ད་དུས་ཙམ་པ་CD4 རི་སེབ་ཊར་ཡོད་དེ་ངས་ཀྱི་ཨ་ནི་སེལ་ཅིག་ལ་ཨ་ནི་ཁོ་ཨེ་ཊེག་བྱེད་འདུག་འདི་ཡོད་ར། ཁོ་རང་གི་སྦྱར་ནས་ར། འདི་སྦྱར་དུས་ཙམ་པ་ཁོ་སྦྱར་དུས་ཙམ་པ། རང་བཞིན་མེད་ཨི་མིའུན་སིས་ཊམ་གྱི་ར་དེ་གི་བེད་ཁོ་ར་མར་ཌའུན་ཆགས་འདུག་འདི་ཌའུན་ཆགས་དུས་ཙམ་པ་ནི་ན་ཚ་ཆུང་ཆུང་ཞིག་སླེབས་པ་དེ་ཚོ་མིང་དེ་opportunistic infection གི་ཕྱི་ལོགས་ནས་ད་ན་ཚ་ཆུང་ཆུང་ཆམ་པ་ན་བ་འདྲ་བོ་བྱས་ནས་ད་ཁོ་གི་ཕར་རི་སི་པོན་སྤྲད་མ་ཐུབ་ཅིག་ག་ནི་ཨི་མིའུན་སིས་ཊམ་དེ་རང་བཞིན་མེད་ཌའུན་ཆགས་ཡོད་ར། ཨ་ནི་ན་ཚ་ཨེ་ཌི་སི་ཁོ་རང་རང་གི་མི་བསད་གོ་ལ་བསད་གོ་མ་རེད་ཡོ། དེ་ཡིན་ནའི་གི་ཕྱི་ལོགས་ཀྱི་ད་ཨེ་ཌི་སི་གི་ཨི་མིའུན་སིས་ཊམ་དེ་མར་ཉུང་བཏང་དུས་ཙམ་པ་ཌའུན་སིས་ཊམ་དེ་མར་ཌའུན་བྱེད་དུས་ཙམ་པ། ཕྱི་ལོགས་ནས་ན་ཚ་ཆུང་ཆུང་ཞིག་ཡིན་པ་ཅིག་ནམ་རྒྱུན་ནོར་མ་ལི་མི་དེ་ཚོ་ཆམ་པ་འདྲ་བོ་ཆུང་ཆུང་ཞིག་ཡིན་པ་ཅིག་ན་ཁོ་གི་རི་སི་པོན་སྤྲད་མ་ཐུབ་ཙམ་པ་ནི་ཤི་ཡས་སོགས་པ་དང་དེ་འདྲས་ཀྱི་ཆགས་ཀྱི་འདུག་ར། ད་ཨོ་ཝར་ཨེག་ཊིབ་ད་བེད་ཁོ་ར་མང་དྲགས་ཡས་ཅིག་ར། ཨི་མིའུན་སིས་ཊམ་གྱི་རི་སི་པོན་ཅིག་ར་མང་དྲགས་ཡས་ཅིག་དེ་འདྲས་འདུག་ར། འདི་མང་ཆེ་འདི་ནང་ལ་ཁ་ཤས་ཨེ་ལར་ཇིག་རི་ཨེག་ཤན་ཟེར་ཚིག་འདུག་ཨེ་ལར་ཇིག་ད་མ་འཕྲོད་པའི་ཨ་ནི་འདི་རི་ཨེག་ཤན་འདི་དེ་འདྲས་ཞིག་ར། ད་འདི་ཨེ་ལར་ཇི་འདི་འདྲ་ཊའིབ་འདི་འདྲ་ཁ་ཤས་ཤིག་འདུག་དཔེར་ན་ཆ་བཞག་ན་ཌསི་པར་ཊི་ཀལ། ཐལ་བ་དེ་འདྲ་འདུག་ཨ་ནི་འདི་ནང་བཞིན་མོལ་ཌི་ཕང་གས་ཀྱི་དེ་འདྲ་སི་པོར་སི་དེ་འདྲ་ཁ་ཤས་ཡོད་རེད། འོ་དེ་འདྲ་ཅིག་བྱས་ཨ་ནི་པོ་ལེན་བྱས་ཨ་ནི་ཁ་ལག་དེ་འདྲ་ཁ་ཤས་འདུག་དཔེར་ན་ཆ་བཞག་ན་པི་ནཊ་དེ་འདྲ་ཁ་ཤས་པི་ནཊ་གི་འཕྲོད་པ་མ་རེད། ཁ་ཤས་འོ་མ་གི་དེ་འདྲ་མ་འཕྲོད་པ་དེ་འདྲ་འདུག་འོ་དེ་འདྲའི་ཨེ་ལར་ཇི་ཨེ་ལར་ཇན་ཟེར་ན་མང་པོ་འདུག་ར། འདི་ནི་དབྱེ་ན་ཁ་ཤས་ཡོད། དཔེར་ན་ཆ་བཞག་ན་ཨེ་སི་ཐ་མ་འདྲ་བོ་འདྲ་ད་ང་ཚོ་གི་དེ་འདྲ་རླུང་འགྲོ་རེད། ཝིན་པའིབ་ཅིག་ར། འདི་ཁ་ཅིག་ཏུ་ཨེ་སི་ཐ་མ་དེ་གི་ད་པར་ཊི་ཀལ་ཆུང་ཆུང་ཅིག་ན་ཌསི་པར་ཊི་ཀལ་ཡིན་ནའི་ད་ཨ་ནི་ཐལ་བ་དེ་འདྲ་ཆུང་ཆུང་ཅིག་མ་ད་པོ་ལེན་ཆུང་ཆུང་ཅིག་མ་ད་ཨི་རི་ཊེན་ག་འདྲ་ཡིན་ན་ད་ཆ་ག་རེ་དེ་ཐ་མག་ག་ཅིག་དེ་གི་དུ་བ་དེ་ཡིན་པ་འདྲ་བོ་ཅིག་ད་དེ་ཡིན་དུས་ཙམ་ང་ཚོ་གཟུགས་པོ་དབུགས་ཡར་བཏང་དུས་ཙམ་པ་གཟུགས་པོ་ན་འགྲོ་ར། འདི་གི་ཝིན་པའིབ་ན་སླེབས་དུས་ཙམ་པ་ཁོའི་ཁ་ཅིག་ཏུ་ཨོ་ད་འདི་དུག་རེད་ཤག་ལབ་ནས་ལམ་སང་གི་རི་སི་པོན་དེ་ཤུགས་ཆེ་འགྲོ་འདུག་འདི་ཤུགས་ཆེ་འགྲོ་དུས་ཙམ་པ་ང་ཚོ་ཝིན་པའིབ་དེ་བེད་ཁོ་ར་ཊའིཊ་ཟིན་བྱས་ཡོད་མི་འདི་ཏིས་ཨེན་ལཱར་ཇི་ཆགས་ར་ཊའིཊ་ཆགས་ར་ཆེར་འགྲོ། ཨ་ནི་ཁོ་གི་ཝིན་པའིབ་དེ་ར་རླུང་འགྲོ་ས་ཅིག་ར་འདི་མར་བཀག་ཞིག་འགྲོ། སྦོམ་འགྲོ་དུས་ཙམ་པ་འདི་བཀག་ཞིག་དུས་ཙམ་པ་དབུགས་བཏང་ཡ་ར་འདི་བཀག་ཞིག་འགྲོ། འདི་བྱས་ཙམ་པ་ང་ཚོ་གི་ད་ལྟ་སི་པི་རེ་དེ་འདྲ་ཁ་ཤས་ཤིག་ཡོད། འོ་འདི་ཙམ་པ་འདི་མར་སླེབས་དུས་ཙམ་པ་ཁོས་ག་ཚོད་འདི་གི་འདི་ཟིན་རྒྱུ་ཨེ་རེད་ཟིན་ཡས་ཅིག་ར། ད་ལྟ་ཧི་སི་ཊ་མིན་ཟེར་ཡས་ཅིག་རེད། པྲོ་ཊིན་ཅིག་རེད། འདི་ཕར་ཨ་ནི་ཨིན་ཨེག་ཊི་ཝེཊ་བཟོས་དུས་ཙམ་པ་ཨ་ནི་ཁོ་གི་ཕར་འདི་མར་བཤང་འགྲོ་ཡས་ཅིག་ཨ་ནི་དབུགས་ཡར་མར་ཏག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 ་བཏང་ཐུབ་ཡས་ཅིག་འོ་འདི་ཅིག་རེད་ཤག་འདི་ནང་བཞིན་ཨེག་ཛི་མ་ཟེར་ཡས་ཅིག་རེད། ད་འདི་ག་རེ་བྱེད་ཀྱི་ན་ང་ཚོ་གི་ད་གཟུགས་པོའི་གི་ད་འདི་སི་ཀིན་སྒང་ལ་འདི་པགས་པ་སྒང་ལ་ཡོད་ར། ད་པགས་པའི་ནད་པ་རེད་ཤག་ད་འདི་པགས་ནད་རེད་ཤག་ད་འདི་ཨེ་ལར་ཇི་འདི་སླེབས་དུས་ཙམ་པ་ཁོ་གི་ཟབ་ཁྲ་རྒྱག་ཡས་སོགས་པ་དང་ཟབ་ཁྲ་ཞེད་སྣང་སོགས་པ་རྒྱག་རེད། འོ་འདི་སྒང་ལ་ཨེག་ཛི་མ་ཟེར་རེད། རི་ནི་ཊའི་ཊིས་ཟེར་ཡས་ཅིག་རེད། ཨེ་ལར་ཇི་ནིག་རི་ནི་ཊའི་ཊིས་ཟེར་ཡས་ཅིག་རེད། ད་འདི་སྣ་ཁུག་དང་ཏིས་ང་ཚོ་ནེ་སལ་དང་འབྲེལ་བ་ཆགས་ཀྱི་འདུག་འདི་ཨེ་སི་ཐ་མ་འདི་ང་ཚོའི་གི་ཝིན་པའིབ་འདི་བྱས། རི་ནི་ཊའི་ཊིས་འདི་ང་ཚོའི་གི་སྣ་ཁུག་ཅིག་ར། འདི་སྒང་བ་དང་ནེ་སལ་གི་པར་ཅིག་ར། འདི་བ་དང་རེད་ཤག་ད་འདི་ཡིན་དུས་ཙམ་པ་ང་ཚོའི་ཆུང་ཆུང་བྱུང་ད་ཕལ་ཆེར་འདི་བྱེད་དུས་ཙམ་པ་ང་ཚོའི་གི་སི་ནི་ཛིང་བྱེད་ན་ཧབ་ཅིག་རྒྱག་ཡས་སོགས་དང་སྣ་ཆུ་ཐོན་སོགས་པ་དང་ཨ་ནི་སི་ནི་ཕི་ལིང་བྱེད་དུས་ཙམ་པ་དབུགས་ཡར་མར་འདི་བཏང་དུས་ཙམ་པ་སི་ནིཕ་བྱེད་དཀའ་ལས་ཁག་པོ་བྱེད་འདུག་ར། འདི་འདྲའི་འདྲ་བོ་ཅིག་ལ་ཨ་ནི་ཨེ་ལར་ཇིག་རི་ནི་ཊའི་ཊིས་ཟེར་འདུག་ཨོ་ཊོ་ཨི་མིའུན་ཌི་ཟིས་ལབ་ཡོད། ཨོ་ཊོ་ལབ་ན་སོ་སོ་སོ་ལབ་དགོས་རེད་བ། ད་འདི་ལ་ཟེར་མ་སྤྱིར་བཏང་གི་ང་ཚོའི་ཨི་མིའུན་སེལ་སི་ཕྱི་ལོགས་ལ་ཕོ་རིན་པར་ཊི་ཀལ་ག་དུས་སླེབས་དུས་ཙམ་པ་ང་ཚོས་ཀྱི་ད་ཕའིཊ་བྱས་ནས་ད་ཕར་ཚུར་དམག་འཛིང་ཡས་བྱུང་ར། དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ཡིན་ནའི་མཚམས་རེ་སྐབས་རེ་སྐབས་རེ་ག་ཅིག་ཏུ་སོ་སོའི་གཟུགས་པོ་གི་སོ་སོའི་གི་ཨི་མིའུན་སིས་ཊམ་གི་སེལ་གི་སོ་སོའི་གི་གཟུགས་པོ་གི་སེལ་གྱི་བྱུང་ར། སོ་སོ་རང་བཞིན་གྱི་སེལ་བྱུང་ར། དེ་བསད་ཀྱི་འདུག་ར། འདི་བསད་དུས་ཙམ་པ་འདི་འདྲའི་ཅིག་ན་ཚ་ཅིག་ལ་ཕོམ་ཅིག་བྱེད་པ་ཞིག་ན་ཌི་སི་ཨོར་ཌར་དེ་ལ་ཨ་ནི་ཨོ་ཊོ་ཨི་མིའུན་ཌི་ཟིས་ལབ་ཀྱི་འདུག་ར། ད་འདི་གི་རྐྱེན་བརྗོད་ར་ད་ཀོ་སི་ལབ་ནི་ར། འདི་དམིགས་བསལ་དེ་འདྲ་གང་ཡང་ཡོད་མ། ཁ་ཤས་ཇེ་ནེ་ཊིག་སི་རེད། ཁ་ཤས་ཡང་ཕྱི་ལོགས་ཀྱི་ environment གི་ཕེག་ཊར་རེད། ད་འདི་འདྲ་མི་འདྲ་འདུག་ར། དམིགས་བསལ་དེ་འདྲ་གི་གསལ་པོ་དེ་འདྲ་གི་མི་འདུག་ད་འདི་ན་ཨེག་ཛམ་པལ་དེ་འདྲ་ཁ་ཤས་ཡོད། དཔེར་ན་ཆ་བཞག་ན་type 1 diabetes ཡོད་རེད་ར། ད་ཌའི་བི་ཊིས་ལ་སྤྱིར་བཏང་གི་འདི་རེད། ང་ཚོའི་གི་ད་blood vessels ནང་ལོགས་ལ་ཡོད་ར། Blood vessels ནང་ལ་ང་ཚོའི་གི་ད་ཟས་བཅུད་དེ་འདྲ་ཡོད་ར། དེ་ང་ཚོའི་གི་རྒྱུ་མ་ནས་ཡར་ལེན་གྱི་རེད་བ། ལེན་དུས་ཙམ་པ་ང་ཚོ་blood vessels ནང་ལོགས་ལ་འགྲོ་གི་རེད། འདི་ང་ཚོ་གཟུགས་པོ་ག་བ་ག་ས་ཡོད་དུས་ཙམ་པ་ཁོ་གི་ད་ཕར་ཚུར་ཊ་རན་སི་པོར་ཊི་བྱེད་ཀྱི་རེད། ད་ཕར་ཚུར་ཏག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 ་སྐྱེལ་ཡས་ཡོད་ར། སེལ་གཞན་པ་ལ་ག་བ་ག་བ་དགོས་འདུག་ཕར་ཚུར་ཏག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 ་སྤྲད་ཀྱི་ཡོད། ད་འདི་ག་དུས་སྐྱོན་བྱས་ནས་ཕར་ཚུར་སྤྲད་ཡས་ཀྱི་སྐྱོན་རྒྱག་དུས་ཙམ་པ་ནི་འོང་འདི་ལ་ནི་ནང་ལོགས་ལ་ཕར་སྤྲད་མ་ཐུབ་བྱས་ནས་བླཌ་ཁོ་རང་ནང་ལོགས་ལ་ལྷག་བསྡད་པ་རེད་བྱས་ནས་ཌའི་བི་ཊིས་ཟེར་གྱི་འདུག་ར། ད་འདི་ཡིན་དུས་ཙམ་པ་ཁོ་རང་གི་ད་ཨིན་སུ་ལིན་དེ་འདྲ་ཨིན་སུ་ལིན་ལས་ད་འདི་ཧོར་མོན་དེ་འདྲ་ཁ་ཤས་ཡོད་ཤེས་ར། ཕར་ཚུར་སྐྱེལ་མཁན་དེ་འདྲ་ཡོད་ར། འདི་ཡི་རྐྱེན་གྱིས་སྐྱེ་བ་ཡིན་ནའི་འདྲ། ཕར་ཕྱོགས་སའིཌ་ནས་ཊའིཔ་དེ་འདྲ་མང་པོ་ཡོད་ར། ད་འདི་མིན་པ་བྱས་ད་ཊའིཔ་1་ཌའི་བི་ཊིས་ནི་རྡོག་རྡོག་བྱས་ན་ག་རེ་ལབ་ན་པེན་ཀི་རི་ཡ་སི་ཡོད་དང་ང་ཚོ་གི་ད་པེན་ཀི་རི་ཡ་སི་ནི་གྲོད་ཁོག་གི་བར་ལ་གཅིག་ཡོད་རེད། འོན་ཏེ་ལ་ནི་ན་ཚ་དེ་ལ་འདི་ཨི་མིའུན་སིས་ཊམ་གི་ཁོ་རང་གི་པེན་ཀི་རི་ཡ་སི་ལ་ཨེ་ཊེག་བྱེད་དུས་ཙམ་པ་ཨ་ནི་པེན་ཀི་རི་ཡ་སི་དེ་སྐྱོ་བོ་ཆགས། ཁོ་གི་ནི་ཁོ་གི་ལས་འགན་གཙོ་བོ་དེ་ག་རེ་གཅིག་དེ་ག་རེ་ཨིན་སུ་ལིན་ལ་ནི་ཧོར་མོན་ཅིག་འདི་གློད་ར། འདི་གློད་དུས་ཙམ་པ་ནི་ང་ཚོ་གི་ད་ལྟ་ཁྲག་ནང་ལོགས་ལ་ཁ་ལག་དེ་འདྲ་མང་པོ་ཅིག་ཕར་ཚུར་འོང་དུས་སེལ་དང་གཞན་པ་ལ་ཕར་ཊ་རན་སི་པོར་ཊེ་ཤན་ཕར་ཚུར་སྤྲད་ཡས་ཅིག་ར། འོན་ཏེ་བེད་སྤྱོད་བཏང་གི་རེད། བེད་སྤྱོད་ཅིག་ག་རེ་དེ་ཁོ་ཡི་ལས་འགན་འོན་ཏེ་རེད་ཡོད། ད་འདི་པེན་ཀི་རི་ཡ་སི་ལ་ཨེ་ཊེག་བྱེད་དུས་ཙམ་པ་ཨིན་སུ་ལིན་འདི་གློད་མ་ཐུབ། ཨ་ནི་ག་ཅི་རེད་ང་ཚོའི་གི་ཤུ་གར་གི་ལེ་ཝལ་ཅིག་འདུག་ང་ཚོའི་གི་ཟས་བཅུད་ཅིག་འདུག་འདི་ཨ་ནི་ང་ཚོ་གི་བླཌ་ནང་ལོགས་ལ་ལྷག་བསྡད་དུས་འདུག་འོ་འདི་ལ་ནི་ཊའིཔ་1་ཌའི་བི་ཊིས་ལབ་རེད། རུ་མ་ཊོଇཌ་འདི་ཨར་ཐི་རའི་ཊིས་ཟེར། ད་ང་ཚོ་གི་འདི་ད་ཚིགས་འདི་འདྲ་འདུག་དཔེར་ན་ཆ་བཞག་ན་དམིགས་བསལ་གྱི་ད་པུས་མོ་གི་སའིཌ་ཅིག་འདུག་འདི་ནང་ལོགས་ད་ང་ཚོ་ལི་ཀུའིཌ་འདི་འདྲ་ཁ་ཤས་ཅིག་ཡོད་རེད། ད་འདི་ལི་ཀུའིཌ་འདི་ལ་ནི་ང་ཚོ་ག་ཅི་རེད། ད་ཨི་མིའུན་སིས་ཊམ་གི་སེལ་འདི་འདྲས་ཀྱི་ད་ནོར་ནས་ད་བེད་ཁོ་ར་འདི་ཁོ་རང་ལ་ཨེ་ཊེག་བྱེད་བཞག་ཡ་ཆོག་འདི་ཨེ་ཊེག་བྱེད་དུས་ཙམ་པ་འདི་བར་ཅི་ད་ང་ཚོ་ག་རེ་ལ་ཅིག་རུས་ཁོག་གཉིས་བར་རུས་ཁོག་གཉིས་ཀྱི་བར་དེ་ཚིགས་ལབ་ཀྱི་རེད་བ། ད་རུས་ཁོག་གཉིས་ཨེ་འདྲས་བྱུང་གལ་སྲིད་པུས་མོ་ག་ཅིག་ཨེ་འདྲས་འགྲོ་ཞིག་ཡོད་འགྲོ་ཞིག་ན་ད། འདི་གི་ཕར་ཚུར་མུབ་མེན་ཊི་བྱེད་དུས་ཙམ་པ་ཁོ་གི་ཡར་མར་འགུལ་སྐྱོད་བཏང་དུས་ཙམ་པ་ཁོ་གི་འདི་བར་ལ་གལ་སྲིད་ཆུ་ཅིག་ཡོད། ད་ལི་ཀུའིཌ་ཟེར་ནས་ད་འདི་ཇེ་ལི་འདྲ་བོ་ཆུང་ཆུང་ཅིག་ཡོད་རེད། འདི་ཇེ་ལི་འདི་ཁ་ཅིག་ལ་ཨེ་འདྲས་བྱེད་དུས་ཙམ་པ་ཕར་ཚུར་ཕི་རིག་ཤན་ལབ་ཀྱི་འདུག་ཕར་ཚུར་དར་གྱི་མི་འདུག་དར་གྱི་མ་རེད། འདི་མ་དར་དུས་ཙམ་པ་ནི་ང་ཚོ་གི་ད་ཚ་ཡ་སོགས་པ་ད་འདི་ཚོ་བྱུང་མ་རེད། ད་དེ་ཨར་ཐི་རའི་ཊིས་ན་དུས་ཙམ་པ་འདི་གི་ཨི་མིའུན་སིས་ཊམ་གི་འདི་ཆུ་ཅིག་འདུག་འདི་ལ་ཨེ་ཊེག་བྱེད། འདི་ཉུང་རུ་བཏང་གི་འདུག་འདི་ཉུང་རུ་བཏང་དུས་ཙམ་པ་ནི་ང་ཚོ་གི་ད་རྐང་པ་འགུལ་སྐྱོད་རྒྱག་དུས་ཙམ་པ་འདི་རུས་ཁོག་འདི་ཕར་ཚུར་དར་གྱི་རེད། འདི་དར་དུས་ཙམ་པ་འདི་རྫོགས་འགྲོ། ཨ་ནི་ཟུག་རྒྱག་ཡ་སོགས་པ་དང་དེ་ཚོ་བྱུང་གི་འདུག་ར། ད་ལུ་པས་ཟེར་དུས་ཙམ་པ་ཨོ་ཊོ་ཨེན་ཊི་བོ་ཌིས་དེ་འདྲ་ཇེ་ནེ་རེཊ་མང་པོ་བྱེད་ཀྱི་རེད། ད་ཨེན་ཊི་བོ་ཌིས་ཡོད་ར། ད་འདི་སོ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 ་བསད་མཁན་དེ་འདྲ་སེལ་དེ་འདྲ་མང་པོ། ད་འདི་བྱེད་དུས་ཙམ་པ་ཁོ་རང་གི་ལང་སི་ལ་ཨེ་ཊེག་བྱེད་རེད། ཀིཌ་ནི་བྱེད། ཨ་ནི་ང་ཚོ་གི་ད་སི་ཀིན་གྱི་ཆུ་ལ་པགས་པ་དེ་ཚོ་ལ་ཨེ་ཊེག་བྱེད་དུས་ཙམ་པ་འདི་འདྲའི་འདྲ་བོ་ཅིག་ལ་ཨ་ནི་ལུ་པས་ཟེར་གྱི་ཡོད། ད་དེ་ཚོ་ཨོ་ཊོ་ཨི་མིའུན་གྱི་ཌི་ཟིས་དེ་གི་ད་དམིགས་བསལ་གྱི་ཀོ་སི་དེ་དམིགས་བསལ་དེ་འདྲ་གི་དབྱེ་བ་དེ་འདྲ་གི་དཔྱད་ཐུབ་མི་འདུག་དངོས་སུ་ག་འདྲས་བྱུང་ལབ་ཡ་ཆོག་འདི་མི་འདུག་ཁ་ཤས་ཇེ་ནེ་ཊིག་སི་ད་ཨེན་ཝའི་རོན་མེན་ཊི་ཕྱི་ལོགས་ཀྱི་ཁོར་ཡུག་ནས་སླེབས་ཀྱི་ཡོད་རེད་ལབ་ཡ་སོགས་པ་ད་དེ་འདྲས་མང་པོ་འདུག་ཕེག་ཊར་སི་དཔེ་མང་པོ་ཡོད་ས་རེད་དེ་ལ་དུས། ད་འདི་ན་དུས་ཙམ་པ་ད་ད་ལྟ་ཕྱེད་ཀ་ཅིག་ང་འདི་ཝེག་སིན་ག་ཡིན་གྱི་རེད། ད་ལྟ་ང་ཚོ་སྔོན་ཁབ་བྱོས་ར་འོ་འདི་ག་ཡིན། ཨི་མིའུན་དང་སིས་ཊམ་དང་འབྲེལ་བ་ཁ་ཐུག་ཆགས་ཡོད་རེད། འོ་དེ་བཞིན་ད་རེས་ཝེག་སིན་འདི་ཏིས་འགྲེལ་བཤད་ཞིག་ལབ་ན་བསམ་སོང་། ད་ཝེག་སིན་ཟེར་དུས་ཙམ་པ་ད་སྔོན་ཁབ་ཟེར་བ་ར། ད་སྔོན་ཁབ་འདི་གཙོ་བོ་འདི་ག་རེ་གང་འབྲེལ་བ་ཆགས་ཡོད་ལབ་ན། དེ་ངས་ར་བ་ནི་ཨེ་ཀུ་ཡར་ཌི་ཨི་མིའུ་ནི་ཊི་ལབ་ཡ་ཅིག་ཡོད་ར། ད་ནི་ཕྱི་ལོགས་ནས་རག་བསྡད་པ་ཞིག་སྔོན་ནས་མེད་པ་བྱས་ཕྱི་ལོགས་ནས་གཟུགས་པོའི་ནང་འཛུལ་ནས་ཨ་ནི་ཨི་མིའུ་ནི་ཊི་བིལ་ཌ་ཨབ་བྱེད་ཀྱི་ར། འོ་དེ་འདྲའི་ཅིག་ན་བྱེད་མཁན་ཅིག་ཡོད་རེད། འོ་དེ་གི་ད་ན་ཚ་གི་ཕར་ཚུར་དབྱེ་བ་ཁོ་ར་ཕྱེ་ནས་ཡོད་ར། ཝེག་སིན་ཅིག་བཟོས་བཞག་དགོས་ཞིག་འདུག་ཨི་མིའུ་ནི་ཊི་བིལ་ཌ་ཨབ་བྱེད་ཅིག་དེ་འདྲའི་ཅིག་ལ་ནི་ཝེག་སིན་ཟེར་གྱི་རེད། ཝེག་སིན་ཟེར་ནས་ད་རྡོག་རྡོག་ག་ལབ་ན་ཁོ་གི་ད་ང་ཚོའི་གཟུགས་པོའི་ནང་ད་ཝེག་སི་ནེ་ཤན་སོ་རི་ཝེག་སིན་རྒྱབ་པ་དེ་ལ་ནི་ཝེག་སི་ནེ་ཤན་ཟེར་གྱི་རེད། ད་ཝེག་སིན་ཟེར་དུས་ཙམ་པ་རྡོག་རྡོག་ཁོ་རང་ག་རེ་བྱེད་ཡོད་ལབ་ན་ང་ཚོའི་གཟུགས་པོའི་ནང་ལ་ཝེག་སིན་རྒྱབ་རེད་ཟེར་དུས་ཙམ་པ་རྡོག་རྡོག་བཤད་ན་ག་རེ་ང་ཚོའི་གཟུགས་པོའི་ནང་འབུ་རང་བླུག་དགོས་རེད། ད་ན་ཚ་བཟོ་མཁན་གྱི་ད་ནད་འབུ་ག་འདྲས་འགྲོ་བཞིན་ནས་འོ་འདི་ཁོ་རང་སི་པེ་སི་ཕིག་ཡོད་ཀྱི་རེད། འདི་རང་བླུག་དགོས་རེད། ཁོ་རང་གི་ད་འབུ་འདི་ཁོ་རང་ལའིབ་རང་ཡོད་ར། གསོན་པོ་ཁོ་རང་བླུག་པ་འདྲ་བོ་བྱས་ནས་ད་ནད་པ་བཟོས་ནས་བླུག་པ་འདྲ་བོ་ནི་བསད་ནས་བླུག་པ་འདྲ་བོ་བྱས་ནས་ད། ཁོ་གི་ད་ཇེ་ནེ་ཊིག་མེ་ཊི་རི་ཡལ་ལབ་ཡོད་ར། འོ་འདི་བླུག་པ་འདྲ་བོ་བྱས་ན་ཁོ་གི་ཕྱི་ལོགས་ཀྱི་དབྱིབས་བླུག་པ་འདྲ་བོ་བྱས་ན་ཁོ་གི་ཆ་ཤས་པཱར་ཊི་ཁ་ཤས་ཅིག་བླུག་པ་འདྲ་བོ་བྱས་ན་ད་ཊའིབ་མི་འདྲ་བ་མང་པོ་རེད། དེ་ལ་དཔག་ཝེག་སིན་བཟོ་སྟངས་ཊའིབ་མི་འདྲ་བ་མང་པོ་ཡོད་དང་། ད་འོ་འདི་འདྲའི་འདྲ་བོ་བྱས་ན་ནི་ཝེག་སིན་ཅིག་ལབ་དགོས་རེད་ཡ། ད་ཝེག་སིན་ལབ་དུས་ཙམ་པ་དངོས་གནས་དེ་དང་པོ་ག་འདྲས་བྱུང་ལབ་ཡ་ཅིག་ར། འདི་སྒྲུང་ཆུང་ཆུང་ཅིག་རེད། འདི་ཝེག་སིན་ལབ་དེ་བཟོ་མཁན་དེ་ཌིས་ཀ་བར་སུས་བྱས་ལབ་ན་ཨེཌ་ཝར་ཇེ་ནར་ཟེར་ཅིག་རེད། ད་འདི་རྦད་1700་དེ་འདྲའི་ག་ཅིག་སྐྱེས། དུས་ཚོད་དེ་འདྲའི་ག་ཅིག་རེད། འདི་ཡིན་ཙམ་པ་སྔོན་མ་སྔོན་མ་སི་མོལ་པོག་སི་ལབ་ཡ་ཅིག་དང་ཨ་ནི་ཀའོ་པོག་སི་ལབ་ཡ་ཅིག་རེད་ཡོད། སི་མོལ་པོག་སི་དེ་མི་ནང་ན་དུས་ཙམ་པ་སི་མོལ་པོག་སི་རེད། ཨ་ནི་བ་ཕྱུགས་ག་ན་དུས་ཙམ་པ་ཀའོ་པོག་སི་རེད་ཡོད། ད་འདི་སི་མོལ་པོག་སི་དེ་དང་ཀའོ་པོག་སི་དེ་འདྲ་བོ་འདྲ་བོ་ཡོད། ཁོ་གི་འབུ་ཅིག་ཡོད་ར། འདི་འདྲ་བོ་འདྲ་བོ་ཡོད། ཡིན་ནའི་སི་མོལ་པོག་སི་དེ་ཏིས་ཤིག་འདི་ཡོད་ར། ཤུགས་ཆེ་ཡོད། ད་ཁོ་གི་ནད་འབུ་ཅིག་ཡོད་ར། ཝི་རུ་ལེན་ཊི་ལབ་ཡོད་དོ། འོ་འདི་ཤུགས་ཆེ་བ་ཡོད་རེད་ཡོད། ཁོ་གི་ན་ཚ་དེ་དཔེ་ཤུགས་ཆེ་བ་བཟོས་རེད་ཡོད། འོ་འདི་འདྲ་རུ་ཞིག་རེད། ད་ཡིན་དུས་ཙམ་པ་ཁོ་གིས་དང་པོ་དེ་ག་ཅིག་ལབ་ན་ད་སྔོན་མ་ག་དུས་ཚོད་ཅིག་ལ་ཨིང་ལན་དུ་བ་ལ་ཕ་གི་ཡུ་རོབ་ཀྱི་མངའ་འོག་ཏུ་བ་ལ་1980s 18th century དང་19th century starting དུ་བ་ལ་དཔེ་བེད་སྨོལ་པོག་སི་གི་མི་དཔེ་མང་པོ་བསད་ཡོད་རེད། ད་སྨོལ་པོག་སི་ཟེར་ན་ང་ཚོ་འདི་རེད། འབུར་ཏོག་དེ་འདྲའི་གཟུགས་པོ་ག་བ་ག་ས་ལ་ཐོན་གྱི་རེད། འོ་འདི་ཡོད་ར་སིམ་ཊམ་སི་དང་ཤོས་འོ་འདི་མཐོང་གི་རེད། ད་འདི་ཡོད་དུས་ཙམ་པ་ནི་མི་མང་པོ་ཞིག་ཤི་འགྲོ་བ་འདས་གྲོངས་ཆགས་འགྲོ་བ། འདི་ཆགས་དུས་ཙམ་པ་ད་ཁོ་གི་ཨེཌ་ཝརཌ་ཇེ་ནར་གི་ག་རེ་ཧ་ཁོ་སྨན་པ་ཅིག་རེད། ཁོ་གི་ག་རེ་ཧ་གོ་ལབ་ན་ད་ང་ཚོས་གི་ད་བ་ཕྱུགས་ད་ཏིག་ཧར་ཌི་ཟེར་འདྲ་ད་བ་ཕྱུགས་འཚོ་དེ་ངས་གི་མི་དེ་འདྲ་མང་ཆེ་སྨོལ་པོག་སི་ལ་ཤི་གི་མེད་པ་ཧ་གོ། འདི་ཧ་གོ་ཙམ་ཁོ་རྟོག་ཞིབ་ཡག་ཤོས་བྱེད་དུས་ཙམ་པ་སྨོལ་པོག་སི་གཟུགས་པོའི་ནང་ཉིད་ལ་ཡོད་དེ་ངས་དེ་ཚོ་ལ་སོ་རེ་ཀའོ་པོག་སི་ཡོད་དེ་ངས་དེ་ཚོ་ལ་ནི་སྨོལ་པོག་སི་ན་གི་མེད་པ་ཧ་གོ། འདི་ཡོད་དུས་ཙམ་པ་ཁོས་ག་ཅི་རེད། ཀའོ་པོག་སི་ན་མཁན་གྱི་མི་གཅིག་གིས་ནི་ང་ཚོ་གི་རྣག་བརྗོད་ར་ད་འབུར་ཏོག་ཆུང་ཆུང་ཐོན་ར་ད་རྣག་བརྗོད་ར། འདི་འདྲ་བཞིན་ཀོ་ཨ་ནི་ཁོ་གི་སྤུ་གུ་ཆུང་ཆུང་ཞིག་འདི་ལ་ཀཊ་ཆུང་ཆུང་ཞིག་བྱེད། ཨ་ནི་འདི་སྒང་ལ་ནི་རྣག་བརྗོད་ར་འདི་འདྲ་བཞིན་སྦྱར། ད་དེ་དུས་ཙམ་པ་སྔོན་མ་ཝེག་སིན་ལ་ཙམ་པ་ཁོ་གི་ད་ཨེན་ཊི་བོ་ཌི་སི་ད་དེ་ཚོ་ཕར་ཚུར་འདྲ་བཞིན་འབུ་དེ་ཕར་ཚུར་དབྱེ་བ་ཕྱེ་ཐུབ་མ་ར་ནི་ཁོ་རྣག་དེ་རྡོག་རྡོག་ཁོ་ར་ལེན་བཞག་རེད་ཡ། ད་ཀ་ཊིང་ཆུང་ཆུང་ཞིག་བྱེད། ཨ་འདི་བྱས་ན་དེ་ལ་སྦྱར་ར། འདི་སྦྱར་དུས་ཙམ་པ་ནི་བུ་དེ་ཡོད་ར་ཉི་མ་གཅིག་གཉིས་བྱས་ནི། ཁོ་ཏིས་ནད་པ་ཆགས་ད་ཁོ་ཏིས་གཟུགས་པོ་སྐྱོ་བོ་འགྲོ་ཆགས་ཡང་ཏིས་ན་ཡ་སོགས་པ་ཚ་བ་འབར་ཡ་ད་དེ་འདྲའི་འགྲོ་ཆགས་ར་ཨིན་ཕེག་ཤན་ཆེ་དུ་ཆགས་འདུག་འོ་དེ་འདྲ་ཆགས། དེ་ནས་ཉི་མ་གཅིག་གཉིས་རྗེས་ལ་ཁོ་དྲག་ར་ད་ཁོ། ད་དེ་དྲག་ཚར་བའི་རྗེས་ལ་ཁོ་ལ་ཡང་མགོ་ནས་ཡང་སྨོལ་པོག་སི་གི་གཞན་པ་འབུ་བརྗོད་ར་སྨོལ་པོག་སི་ཟེར་བརྗོད་ར། འོ་དེ་ཡང་ལེན་ར་ཡང་འབུ་གཞན་པ་དེ་ཡང་ཀ་ཊིང་ཆུང་ཆུང་བྱས་ཡང་འདི་ག་ཅིག་རྣག་དེ་ཡང་འདི་ང་བྱུར་དེ་བྱེད་དུས་ཙམ་པ་ཉི་མ་གཅིག་ཅིག་དེ་ལ་ཡང་ཁོ་དྲག་ར་ཉི་མ་གཅིག་ལ་ལམ་སང་དྲག་ར་ཁོ་གི་གུ་བྱུང་ཡོད་མ་རེད། ད་རྗེས་ལ་མགོ་ནས་གཅིག་བྱས་དེ་བྱེད་དུས་ཙམ་པ་ཁོ་བེད་ག་ཚོད་ག་ཚོད་བྱུང་དུས་ཙམ་པ་ནི་ཁོ་བེད་ཨི་མུ་ནི་ཊི་ཅིག་ཡོད་ར། ང་ཚོའི་གཟུགས་པོའི་ནང་ལོགས་ལ་ཕྱི་ལོགས་ནས་སླེབས་ནས་ང་ཚོའི་གཟུགས་པོ་ནས་ཨི་མུ་ནི་ཊི་དེ་བིལ་ཌ་ཨབ་བྱེད་ཀྱི་འདུག་ལབ་ཡ་བརྗོད་ར། ད་ཁོ་གི་གཞི་ནས་ཧ་གོ་གོ་དུས་ཙམ་པ་ཁོ་གིས་ནི་ཝེག་སིན་ཟེར་བརྗོད་ར་ཁོ་གི་ཚིག་དེ་ཁོ་གིས་རྙེད་པ་རེད། ད་སྔོན་ཁབ་ནང་ལོགས་ལ་ད་ཝེག་སིན་ཟེར་ན་སྔོན་ཁབ་ཟེར་ད་དེ་གི་ནང་ལོགས་ལ་ད་ག་རེ་ག་རེ་ཡོད་རེད་ལབ་ཡ་བརྗོད་ར། ད་འོ་འདི་ལྟ་གི་བྱོས་ད། ད་སྔོན་ཁབ་ནང་ལ་ནི་བརྒྱ་ཆ་80་90་བརྗོད་ར། ད་འདི་ག་རེ་ལབ་ན་རྡོག་རྡོག་འདི་ནང་ལ་ཆུ་རང་རེད། ཝ་ཊར་ཟེར་གི་ད་ཆུ་རང་རེད། ད་འདི་ནང་ལ་བརྒྱ་ཆ་10་བརྗོད་ར། 10་དང་15་དེ་འདྲའི་བར་ཅིག་ལ་ག་རེ་ལབ་ན་ཨེག་ཊིབ་ཨིན་གྲི་ཌི་ཡེན་ཊི་ཟེར། ད་འདི་ནང་ལོགས་ཀྱི་ད་བྷའི་རས་ཀྱི་ད་ཝེག་སིན་གཙོ་བོ་བརྗོད་ར། ད་འདི་ཆགས་ཡོད། ད་ཨེག་ཊིབ་ཨིན་གྲི་ཌི་ཡེན་ཊི་ཟེར་ད་མེན་ལས་ཀ་བྱེད་མཁན་གཙོ་བོ་བརྗོད་ར། འོ་འདི་ཆགས་ཡོད། འདིའི་བརྒྱ་ཆ་10་དང་5་དང་འདི་འདྲའི་བར་དུ་ད་མཚམས་མཚམས་ཡར་མར་ཁྱད་པར་བཟོ་གི་རེད། དེ་ནང་བཞིན་ད་ཨེ་ཇུ་ཝེན་ཊི་སྦྱར་ནས་འགྲོ་མཁན་དེ་འདྲ་ད་འདིའི་ཨི་མུན་རེ་སི་པོན་སི་བརྗོད་ར། དེ་དམིགས་བསལ་གྱི་མང་ང་ཤུགས་ཆེ་བེད་སྤྱོད་མང་ང་བཏང་གི་རེད་ལབ་ནས་འགྲོ་བ་ད་དེ་རེ་སི་པོན་སི་བརྗོད་ར། འོ་འདི་བྱས། ཨ་ནི་རེ་སི་ཌུ་ཨལ་ཊེ་སིས་དེ་འདྲ་ཡོད། ད་ཕོར་མལ་ཌི་ཧའིཌ་ཟེར་ནས་ད་ཀེ་མི་ཀལ་དེ་འདྲ་ཁ་ཤས་ཡོད། ཕོར་མལ་ཌི་ཧའིཌ་གི་པིས་ཆུང་ཆུང་ཞིག་འདུག་ད་དེ་ལས་བསམ་པ་ད་གལ་སྲིད་ཝེག་སིན་འདི་ནང་ལ་ད་ནད་འབུ་དེ་འདྲ་གཞན་པ་དེ་འདྲ་ཡོང་མ་སྲིད་ཡོད་མ་རེད། ད་དེ་འདྲ་ཡོང་མ་འགྲོ་ཟེར་ན་ད་ཕོར་མལ་ཌི་ཧའིཌ་གི་ཁོ་གི་ད་ཨེ་སི་ཌིག་ནེ་ཅར་ཡོད་དུས་བསམ་པ་ཁོ་གི་བསད་བཞག་གོ། འདི་ནང་བཞིན་ནི་གཞན་པ་དེ་པར་ཆུང་ཆུང་ཅིག་ག་རེ་ཡོད་ན་པི་རི་ཛར་ཝེ་ཊིབ་སི་སི་ཊེ་བི་ལའི་ཛར་སི། ད་ཁོ་པི་རི་ཛརབ་བྱས་ཉར་མཁན་བརྗོད་ར། ཏག་ཏག་བྱས་ཉར་མཁན་བརྗོད་ར། འོ་དེ་འདྲ་འགྲོ་སི་ཊེ་བི་ལའི་ཛ་བྱས་ཉར་མཁན་དེ་འགྲོ་བྱེད་ཀྱི་འདུག་ད་ཁོ་གི་པར་ག་ཅིག་དང་པོ་ཆུ་བྱས། ཨ་ནི་ཨེག་ཊིབ་ཨིན་གྲི་ཌི་ཡེན་ཊི་ཝེག་སིན་ཁོ་རང་བྱས། ཨ་ནི་ཨེ་ཇུ་ཝེན་ཊི་བྱས། རེ་སི་ཌུ་ཨལ་ཊེ་སི། ཨ་ནི་པི་རི་ཛར་ཝེ་ཊིབ་ཆུང་ཆུང་དེ་འདྲ་ཁ་ཤས་ཅིག་ད་དེ་འདྲ་ལྔ་ཅིག་འདུག་ཝེག་སིན་འདི་དང་ཡིན་ནའི་ད་ཨེ་ཌེབ་ཊིབ་ཨི་མུ་ནི་ཊི་འདི་ད་ག་འདྲས་ཅིག་ང་ཚོའི་གཟུགས་པོའི་ནང་ལས་ཀ་བྱེད་ཀྱི་ཡོད་རེད་ལབ་ཡ་ཅིག་ཡོད་ར། ད་འདི་གི་འདི་གྷ་རབ་ཆུང་ཆུང་ཞིག་འདུག་འདི་གི་གང་ཚ་འགྲེལ་བཤད་དཔེ་གསལ་པོ་གསལ་རྒྱག་གི་ཡོད། ད་གྷ་རབ་འདི་དང་པོ་ལྟ་དུས་ཙམ་པ་འདི་ཕྱི་ལོགས་འདི་ལ་ད་ལྟ་ཨེན་ཊི་བོ་ཌི་སི་ཀོན་སེན་ཊྲེ་ཤན་ལབ་ཀྱི་ཡོད་རེད་ཡ། ད་ཨེན་ཊི་བོ་ཌི་ག་ཚོད་མར་པྲོ་ཌིའུ་སི་མང་ཡར་ག་ཚོད་འགྲོ་ན་དེ་ལ་ཨེན་ཊི་བོ་ཌི་སི་མང་པོ་པྲོ་ཌིའུ་སི་བྱེད་དགོས་རེད་ལབ། མང་པོ་གློད་དགོས་རེད་ལབ། ཨ་ནི་ཕར་དེ་ནི་ཉི་མ་དེ་ཡིན་པ། ཝའི་གི་ཨེག་སིས་ཅིག་དང་འོ་དེ་ཕར་ཡོད་དོ། འོ་དེ་ཉི་མ་དེ་རེད་བ། ཉི་མ་ག་ཚོད་སྐོར་འདུག་ལབ་ཡ་ཅིག་ར། ད་ག་ཅིག་ན་ནི་མི་གཅིག་ལ་དང་པོ་གཅིག་གི་ཕར་སི་ཊི་ཨེགས་པོ་ཇར་ཅིག་ད་ཨེན་ཊི་ཇེན་ཨེག་སི་ཟེར་ནས་ད་འབུ་ཅིག་ནད་འབུ་ཅིག་ཡོད་པ་ཅིག་ཨེག་སི་ཟེར་ཅིག་ནད་འབུ་ཅིག་ཡོད་པ་ཅིག་ད་འདི་ང་ཚོ་གཟུགས་པོའི་ནང་བླུགས་ར། ད་འདི་བླུགས་དུས་ཙམ་པ་ཉི་མ་ལྔ་དྲུག་བདུན་ད་ནི་ཁོས་ག་ཅིག་རེད། ཨེན་ཊི་བོ་ཌི་སི་ད་ང་ཚོ་དམག་འཛིང་ཡས་ཀྱི་དམག་མི་ཅིག་ར། ད་ཨེན་ཊི་བོ་ཌི་སི་ཟེར་ནས་ད་འོ་འདི་མར་གློད་ཡས་འགོ་ཚུགས། བཟོ་ཡས་འགོ་ཚུགས། ད་འདི་བཟོས་ཚར་བའི་རྗེས་ལ་ནི་ག་ལེ་ག་ལེ་ཉི་མ་ཁ་ཤས་ཤིག་ལ་ཁོ་མར་ཌའུན་ཌའུན་ཆགས། འདི་མར་ཌའུན་ཆགས་ན་ནད་འབུ་འདི་མེད་པ་ཆགས་ཀྱི་ར། ད་དང་པོ་དུས་ཚོད་ཆགས་སོང་། འདི་ཆ་རེད། འདི་རྗེས་ལ་ཉི་མ་ཁ་ཤས་ཤིག་ཉི་མ་གཉིས་གསུམ་བརྒྱད་རྗེས་ལ་ནི་ཁོ་ལ་ག་རེ་ང་ཚོའི་རྗེས་ལ་ག་ཅིག་ལབ་ན། ན་ཚ་གཉིས་བླུགས་རེད། གཅིག་དེ་ན་ཚ་དེ་ཌི་ཟིས་དེ་ཨེགས་ཁོ་རང་ཡིན་པ་བྱས། གཉིས་པ་དེ་ནི་ན་ཚ་གསར་པ་ཅིག་ཝའི་ལབ་ཡ་ཅིག་ན་ཚ་ཅིག་བླུགས་ཤིག་ར། ད་ན་ཚ་བླུགས་དུས་ཙམ་པ་ཉི་མ་རྐང་ཁ་ཤས་ཤིག་ནང་ལོགས་ལ་ཨེགས་ལབ་ཡ་གི་ན་ཚ་གཉིས་བྱུང་གཉིས་ག་རེ་ན་ཚ་སྐྱོ་བྱོས་ར། འོ་འདི་ག་ཅི་རེད། འདི་ག་ཅི་ཨེན་ཊི་ཇེན་འདི་ག་ཅི་དེ་ལ་དཔག་པའི་ཨེན་ཊི་བོ་ཌི་སི་ཡོད་ར། ཁོ་རང་སི་པེ་སི་ཕིག་ཡོད་ར་ལབ་ས་འདི་ངེས་རེད། འོ་འདི་བེད་ཁོ་ར་དུས་ཚོད་ཐུང་ཐུང་ཅིག་ག་མང་པོ་ཞེ་པོ་ཅིག་གློད་ཡ་ཅིག་ཁོ་གི་ཀོན་སེན་ཊྲེ་ཤན་ཧའི་ཡོད་ཆ་ཡ་ཅིག་ཡོད་ར། འདི་ནང་བཞིན་ནི་གཞན་པ་དེ་ཝའི་དེ་ད་ད་ལྟ་གཟུགས་པོའི་ནང་གསར་པ་གསར་རྐྱང་རེད་བ། ནད་འབུ་ན་ཚ་ཝའི་ལབ་དེ་གསར་པ་གསར་རྐྱང་རེད་བསམ་ཁོ་གི་ཏིས་ཞིག་གློད་དུས་ཚོད་ཏིས་མ་ཞིག་གློད་ཐུབ་མ། འདི་བྱས་ནས་གཞན་གོང་ནས་ཝའི་གློད་ན་ཡང་ད་ལྟ་སྔོན་པོ་དེ་ཡར་འགྲོ་བ་ན་གཅིག་པ་གཅིག་རྐྱང་ཆགས། ད་དེ་ག་ལབ་པ་ལབ་ན་རྡོག་རྡོག་བྱས་ན། ཉི་མ་ཁ་ཤས་དང་པོ་དེ་གི་ཕར་སི་ཊི་གཟུགས་པོའི་ནང་བླུགས། དེ་ལབ་དུས་ཙམ་པ་ང་ཚོའི་གཟུགས་པོ་ནས་ཨི་མིའུན་སིས་ཊེམ་གྱི་སོ་སོ་ཕྱི་ལོགས་ལ་བླུགས་ར། ཨེ་ཌེབ་ཊིབ་ལབ་ར། ཨེ་ཀུ་ཡར་ལབ་ར། ཕྱི་ལོགས་ནས། འོ་དེ་བླུགས་དུས་ཙམ་པ་ང་ཚོའི་ཨི་མིའུན་སེལ་སི་གི་མེ་མོ་རི་དེ་ཉར། ད་གིན་བི་སེལ་སི་གི་མར་དབྱེ་བ་གཉིས་བྱས་སོང་ཨ། པ་ལ་སི་མ་བི་སེལ་སི་གི་མེ་མོ་རི་བི་སེལ་སི་ལབ་ཡ་ཅིག་འོ་དེ་གི་ཉམས་མྱོང་དེ་ཉར། དེ་ཉར་ཚར་བའི་རྗེས་ལ་ནི་ཁོ་གི་ད་ཉམས་མྱོང་དེ་རག་དུས་ཙམ་པ་ད་དམག་ཕྱི་ལོགས་ནས་ད་ནད་འབུ་དེ་ད་ག་རང་གཅིག་པ་གཅིག་རྐྱང་སླེབས་དུས་ཙམ་པ་དམག་མི་ཕར་བཏང་ཆོག་ཆོག་ཆགས་ཡ་ཅིག་ག་ཅིག་སོ་སོ་གི་ཨེགས་པི་རི་ཡན་སི་ཡོད་ར། ཉམས་མྱོང་དེ་ཡོད་དུས་ཙམ་པ་དམག་མི་ག་འདྲས་ཞིག་བཏང་དགོས་འདུག་ལབ་ཡ་དེ་ད་སི་པེ་ཤ་ལའི་ཛི་བྱས་དང་འོ་དེ་འདྲས་འདྲ་བོ་ཆགས་པ། དེ་ད་དུས་ཙམ་པ་ཁོ་གི་དམག་མི་དེ་བཏང་ཡ་དེ་མགྱོགས་པོ་མགྱོགས་པོ་ཡོད་རེད། དེ་མང་ང་བཏང་ཐུབ་རེད། དེ་མང་ང་བཏང་དུས་ཙམ་པ་ང་ཚོ་གི་ད་གཟུགས་པོ་གི་སྲུང་སྐྱོབ་བྱེད་རོགས། སྲུང་སྐྱོབ་བྱེད་རོགས། འོ་དེ་ཡག་ག་ཞིག་བྱས་ཙང་འོ་དེ་བྱས་ན་སྔོན་ཁབ་རེད་ན་སྔོན་ལ་རྒྱག་དགོས་ལབ་འདུག་འོ་དེ་བྱས་ན་སྔོན་ཁབ་ལབ་དགོས་རྒྱུ་མཚན་གཅིག་འོ་དེ་བྱས་རེད། ད་ཝེག་སི་ནེ་ཤན་རྒྱབ་དགོས་པའི་ཝེག་སིན་འདི་ང་ཚོ་སྔོན་ཁབ་འདི་རྒྱབ་དགོས་པའི་རྒྱུ་མཚན་ག་ཅི་རེད། ང་ཚོ་གི་ད་ཕན་ཡོན་ག་རེ་ཡོད་ལབ་ཡ་ཅིག་ར། འོ་དེ་བྱས་ད་དེ་རྒྱབ་དུས་ཙམ་པ་ང་ཚོ་གི་ད་ཨི་མིའུ་ནི་ཊི་འདི་བིལ་ཌ་ཨབ་བྱེད་ཀྱི་རེད་ལབ་པ། ཨ་ནི་འདི་ནང་བཞིན་ན་ཚ་ད་ག་རང་མགོ་ནས་སླེབས་པ་འདྲ་བོ་བྱས་ན་དེ་ལ་ནི་གདོང་ལེན་བྱེད་ཀྱི་ང་ཚོ་གི་ད་ཕའིཊ་བྱེད་ཀྱི་འདི་ཡག་ག་ཡོད་རེད་ལབ་པ། ད་འདི་ནང་བཞིན་ཝེག་སིན་སྤྱིར་བཏང་གི་མང་ཆེ་འདྲ་བོ་ད་གོང་ཡང་ཆུང་ཆུང་ཡོད་རེད། དེ་ལ་དཔག་པའི་ཁོ་གི་ལས་ཀ་འཛུལ་ཡ་ཏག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 ་བྱེད་ཐུབ་འདི་ནང་བཞིན་ར། ཝེག་སིན་ཁ་ཤས་ཨ་འདྲ་ཞིག་འདུག་ཡ། ཝེག་སིན་ང་རྒྱབ་ཀྱི་མེད། ང་ཝེག་སིན་འདི་ཞེད་སྣང་ཚ་འདུག་ལབ་ཡ་དང་འདི་དེ་འདྲའི་མ་རེད། ག་ཅི་ཝེག་སིན་འདི་འཛམ་གླིང་དང་གཅིག་པ་གཅིག་རྐྱང་ཡིན་དུས་ཙམ་པ་ཁོ་གི་FDA ལབ་ཡ་ཅིག Food and Drug Administration ལ་ད་དེ་ཨེ་ཇེན་སི་འདྲ་མི་འདྲ་འདི་ཁ་ཅིག་ལ་སྨན་དང་འདི་ཚོ་ལ་འཛིན་སྐྱོང་བྱེད་དགོས་ད། བརྟག་ཞིབ་དང་འདི་ཚོ་ཚང་མ་བྱེད་དགོས་ད། འདི་བརྟག་ཞིབ་མང་པོ་ཞིག་བྱས་ནས་ནི་ད་མི་ལ་བླུགས་ན་འགྲིག་འདུག་ལབ་ཡ་ཅིག་ར། འོ་འདི་ཆགས་དགོས་རེད། འདི་ཡིན་དུས་ཙམ་པ་ཁོ་གིས་ད་ཝེག་སིན་གྱི་དེ་ངས་ལབ་པ་ནང་བཞིན་སེལ་མི་ཌི་ཡེ་ཊེཌ་བྱས། འདི་ནང་བཞིན་ཧུ་མོ་རལ་ཨི་མིའུ་ནི་ཊི་བིལ་ཌ་ཨབ་བྱེད་དགོས་གཉིས་ཆ་གི་ཐོག་ནས། ད་སྤྱིར་བཏང་གི་བྷའི་རས་ལབ་དུས་ཙམ་པ་ཁ་ཤས་མང་པོ་ཞིག་གོ་ནོར་ཐེབས་འདུག་ར། བྷའི་རས་ལབ་དུས་ཙམ་པ་འདི་འབུ་དེ་འདྲ་གང་ཡང་མ་རེད། འདི་བྷའི་རས་འདི་དཔེར་ན་བྷའི་རས་ལབ་དུས་ཙམ་པ་ཁོ་གི་དབྱིབས་འདི་ལྟ་བ་འདྲ་བོ་བྱས་ན་ཁོ་ལ་སྲོག་ཡོད་མ་རེད། ནོན་ལི་ཝིང་ཐིང་རེད། འདི་ཡོད་ར། འདི་འབུ་དེ་འདྲ་ལབ་ན་འགྲིག་གི་མ་རེད། འདི་བྷའི་རས་འདི་ཡོད་ར། ཁོ་ལ་སྲོག་མེད་པ་ཅིག་པྲོ་ཊིན་ཆུང་ཆུང་ཅིག་ཇེ་ནེ་ཊིག་མེ་ཊི་རི་ཡལ་སྒང་ལ་པྲོ་ཊིན་ཆུང་ཆུང་ཅིག་ཀོཌ་ཅིག་བྱེད་བསྡད་པ་དེ་འདྲ་ཅིག་ལ་བྷའི་རས་ཅིག་ལབ་དགོས་རེད། ད་འོ་རེ་པི་ལི་ཀེ་ཊི་དེ་འདྲ་མང་པོ་ཞིག་བྱས་ན་ང་ཚོ་ཚུར་དབྱེ་བ་དེ་འདྲ་ཡོད་རེད། ནས་ཁོ་གི་སེལ་དེ་འདྲ་གང་ཡང་མེད་དུས་ཙམ་པ་ཁོ་ལ་ནི་སྲོག་མེད་ལབ་ན་འགྲིག་གི་རེད། ད་འདི་སྲོག་ཡོད་མ་རེད། སྲོག་ནོན་ལི་ཝིང་ཐིང་རེད། ད་ནོན་ལི་ཝིང་ཐིང་དེ་འདྲ་ལ་ནི་སྨན་དེ་འདྲ་བཟོས་ནས་ཁོ་བསད་ཡིན་ལབ་ན་འགྲིག་གི་མ་རེད་བ། ཁོ་བསད་ཐུབ་ཀྱི་མ་རེད། སྨན་དེ་འདྲ་ཁོ་སྨན་དེ་འདྲ་ད་ལྟ་བར་དུ་ཕལ་ཆེར་བྷའི་རས་ལ་སྨན་དེ་འདྲ་དམིགས་བསལ་དེ་འདྲ་གང་ཡང་ཡོད་མ་རེད། ད་འདི་ཡིན་དུས་ཙམ་པ་སྔོན་ཁབ་ཁོ་རང་རང་གིས་ག་བྱས་ཏེ་ང་ཚོ་གཟུགས་པོ་ལ་སྔོན་ནས་ནི་སྐྱབས་པ་བྱེད་པ་འོ་འདི་ཕན་ཐོགས་རེད། ཨོ་ཁེ། ད་ད་ལྟ་འདི་ཏོག་དབྱིབས་གཉན་རིམས་འདི་ད་འདི་གང་ཆུང་ཆུང་ཞིག་ར། ད་SARS-CoV-2ལབ་ཡོད་དོ། ད་འདི་གི་བྷའི་རས་དེ་གི་མིང་ལ་SARS-CoV-2རེད། འདི་གི་ཕུལ་ཕོམ་འདི་Severe Adverse Respiratory Syndrome Coronavirus 2ལབ་ཡོད་རེད། ད་SARS-CoV-1འདི་ཨ་ནི་འདི་ངས་ད་སར་ཁ་ཤས་ན་ཚ་ཞིག་ར་འོ་འདི་བྱས། ཨ་ནི་CoV-2དེ་ནི་ཀོ་ཝིཌ་19ཟེར་གྱི་ད་ལྟ་འདི་འོ་འདི་གང་ན་ཚ་འདི་རེད། ད་འདི་ན་ཚ་འདི་ཨ་ནི་ང་ཚོའི་གཟུགས་པོའི་ནང་ག་རེ་བྱས་ནས་སླེབས་ཡོད་ལབ་ཡ་ཅིག་ང་ཚོའི་གཟུགས་པོའི་ནང་འཛུལ་ནས་ཨེ་ཊེག་ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་ཡ་ཅིག་ར། འདི་ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་ང་ཚོའི་གཟུགས་པོའི་ནང་ལོགས་ལ་ད་ལྟ་ད་གིན་ལབ་པ་ནང་བཞིན་རི་སེབ་ཊར་ཅིག་ཡོད་རེད། རི་སེབ་ཊར་འདི་གི་མིང་ལ་ག་རེ་ལབ་ན་ACE2 རི་སེབ་ཊར་ལབ་ཡོད། ACE2གི་ཕུལ་ཕོམ་འདི་ག་རེ་རེད་ལབ་པ་འདྲ་བོ་བྱས་ན་Angiotensin Converting Enzyme ཟེར་རེད། ད་དེའི་རི་སེབ་ཊར་ང་ཚོའི་གི་སེལ་མང་པོ་ཅིག་ཡོད་རེད། ད་ཨོར་གན་སི་ག་པར་ཡིན་འདི་ག་པར་ལ་ཡོད་རེད་ཟེར་ན་འདི་བྷའི་རས་དེ་འགྲོ་དེ་ལ་སྦྱར། འདི་གི་སེལ་ནང་ལོགས་འཛུལ། ཨ་ནི་སེལ་འདི་ནང་ལོགས་ལ་གཏོར་བཤིག་བཏང་ཡ་དང་ཁོ་རང་མང་ང་འཕེལ་ཚོགས་པ་ད་དེ་ཚོ་བྱེད་དགོས་རེད། ད་འདི་ACE2 རི་སེབ་ཊར་ཟེར་དེ་ག་པར་ལ་ང་ཚོའི་གཟུགས་པོའི་གི་ག་པར་ག་པར་ལ་ཡོད་རེད་འདྲ་བོ་ཡོད་རེད་འདྲ་བོ། ཨོར་གན་སི་ན་ད་ང་ཚོའི་དབང་པོ་ག་པར་ལ་ཡོད་འདྲ་བོ་ཟེར་ན་དང་པོ་དེ་ང་ཚོའི་གི་ད་ཀླད་པ་ཡིན་ནའི་ད་མཆིན་པ་དང་སི་པི་ལིན་ཀིཌ་ནི་སི་ཨ་ནི་བོན་མེ་རོ་བྱས་ཨ་ནི་ཐའི་མས། ཨ་ནི་ང་ཚོ་གི་རེ་སི་པི་རེ་ཊོ་རི་སིས་ཊེམ་དང་ལང་སི་དང་དེ་ཚོ་གང་དག་བྱས། ཨ་ནི་ང་ཚོ་ཨིན་ཊེ་སི་ཊའིན་རྒྱུ་མ་བྱས། ཨ་ནི་ལིམཕ་ནོཌ་དེ་འདྲ་ཡོད་རེད། ཨ་ནི་སི་ཀིན་པགས་པ་བྱས། ཨ་ནི་བྷ་ལཌ་ཝེ་སེལ་གྱི་ད་ཨར་ཊི་རི་སི་དང་ཝེན་སི་དང་ད་མང་ཆེ་ད་སྤྱིར་བཏང་གི་མང་ཆེ་རུ་ཁྱབ་ཡོད་རེད། ད་དེ་ACE2དེ། ད་ACE2དེ་སྤྱིར་བཏང་གི་ཁོ་གི་ལས་འགན་གཙོ་བོ་དེ་ག་རེ་རེད་ཟེར་ན་ཁོ་རང་གི་ད་ལས་འགན་ཡོད་རེད། འདི་ཨེན་ཇི་ཡོ་ཊེན་སིན་ལབ་རེད། ཨེན་ཇི་ཡོ་ཊེན་སིན་ལབ་ཙང་ཨེན་ཇི་ཡོ་ལབ་ཙང་བྷ་ལཌ་ཝེ་སེལ་དང་འབྲེལ་བ་ཡོད། བྷ་ལཌ་ཝེ་སེལ་མང་བར་བཏང་ཡ་དང་བྷ་ལཌ་ཝེ་སེལ་གསར་པ་སྐྱེ་སོགས་པ་དང་བྷ་ལཌ་ཝེ་སེལ་སྦོམ་པར་བཏང་ཡ་དང་སྲབ་པར་བཏང་ཡ་དང་དུས་ཚོད་དེ་འདྲའི་ཨེ་འདྲ་ཅིག་གི་ཨེན་ཛའིམ་ཞིག་རེད། འདི་སྤྱིར་བཏང་གི་ལས་ཀ་འོ་འདི་བྱེད་དུ་རེད། ད་ཡིན་ནའི་ཡང་གཞན་པ་ཅིག་གི་བྷའི་རས་དེ་ཏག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 ་ཁོ་ཏག་ཏག་བསྡད་དུས་ཙམ་པ་ཁོ་ཏག་ཏག་ཁེ་ཕན་ལེན་ནས་ད་འདི་ག་ན་སྦྱར་བ་འདྲ་བོ་ཞིག་རེད། ད་རྡོག་རྡོག་བྱས་ན་འོ་འདི་འདྲ་འདྲ་བོ་ཞིག་འདུག་ད་འདི་གི་ན་ཚ་འདི་གི་ད་ང་ཚོ་གི་ད་ཨིན་ཝེཌ་བྱས་ནས་བྷའི་རས་དེ་ང་ཚོ་གཟུགས་པོའི་ནང་འཛུལ་དུས་ཙམ་པ་ནི་ཨོར་གན་ཅིག་ནང་འཛུལ་ཙམ་པ་ག་རེ་བྱེད་ཀྱི་ཡོད་རེད་ལབ་ཡ་ཅིག་ར། དང་པོ་དེ་ཨོར་གན་ནང་འཛུལ་ཙམ་པ་ཨོར་གན་འདི་ཁོ་གི་ཕེལ་བྱས་འདུག་ཨོར་གན་ཕེ་ལི་ཡར་ལབ་ཙམ་པ་ཁོ་གི་ད་དཔེ་ལས་ཀ་ཅིག་ར། ད་ཁོ་གི་ལས་འགན་འདི་སྒྲུབ་ཐུབ་མི་འདུག་ག་ནི་སེལ་མང་པོ་ཅིག་ཤི་འདུག་ར། དེ་ནས་ད་ད་ལྟ་དམིགས་བསལ་གྱི་ང་ཚོ་གི་ལང་སི་ལ་གལ་སྲིད་དཀའ་ངལ་འཕྲད་པ་འདྲ་བོ་བྱས་ན་ཨེ་ཊེག་བྱེད་པ་འདྲ་བོ་བྱས་ན་དམིགས་བསལ་མང་ཆེ་ཀེ་སེ་མང་ཆེ་ལང་སི་ཁོ་རང་རང་རེད་ཤག་ག་ཅི་ནས་པ་རའི་མ་རི་ཀོན་ཊེག་དེ་འདི་ནས་སྣ་ཁུང་དང་ཁ་ནས་འཛུལ་དུས་ཙམ་པ་ལང་སི་ལ་ཌའི་རེག་འབྲེལ་བ་ཆགས་པ་རེད་བ། འོ་དེ་ཡིན་དུས་ཙམ་པ། ང་ཚོའི་གི་ད་གཟུགས་པོའི་ནང་ལོགས་ཀྱི་ཨོག་སི་ཇན། ལངས་སི་ང་ཚོ་ཨོག་སི་ཇན་ཕར་ཚུར་སབ་ལའི་བྱེད་དགོས་ར། ཕར་ཚུར་ཊ་རན་སི་པོར་ཊེ་ཤན་བྱེད་དགོས་ར། ད་དེ་བྱེད་ཙམ་པ་ལངས་ཁོ་ར་ཨེ་ཊེག་བྱས་ན་ཨོག་སི་ཇན་ཕར་ཚུར་སྐྱེལ་ཐུབ་མ་སོང་། ཨོག་སི་ཇན་སྐྱེལ་མ་ཐུབ་ཙམ་པ་སེལ་བྱེད་ཨོར་གན་གཞན་པ་དེ་ཚོས་ཨོག་སི་ཇན་ཏག་ཏག་མ་རག་དུས་ཙམ་པ་ཤི་འགྲོ་ཡ་སོགས་པ་དང་ནི། དེ་ནང་བཞིན་ནི་ང་ཚོའི་གཟུགས་པོའི་གི་མ་སལ་དེ་ཚོ་ཨོག་སི་ཇན་དགོས་ར། དཀའ་ལས་ཁག་ཡ་སོགས་པ་དང་ནི་དེ་འདྲའི་འདྲ་བོ་ཅིག་བྱུང་གི་འདུག་ར། ད་SARS-CoV-2་གི་ད་དེ་ཨིན་ཕེག་ཤན་འདི་ད་ཁོ་གི་ད་འདི་ས་མ་རི་ཟེར་ནས་ད་རྡོག་རྡོག་ག་འདྲས་ཞིག་སྐྱོན་རྒྱག་ཡོད་རེད་ཟེར་ཞུ་ར། སེལ་ནང་ལོགས་འཛུལ་ཚར་བའི་རྗེས་ལ་ག་འདྲས་སྐྱོན་རྒྱག་ཡོད་རེད་ལ་ད་འདི་འདྲ་བོ་བྱས་འདུག་ར། ད་དང་པོ་དེ་ནི་སྒང་ནས་མར་འདི་ཞིག་གི་བྷའི་རལ་ཨེན་ཊི་བྷའི་རལ་ཨི་མིའུན་རེ་སི་པོན་སི། ད་ཨི་མིའུན་འདི་གཟུགས་པོ་ནང་འཛུལ་ཙམ་ཨེན་ཊི་བྷའི་རལ་གི་ཨི་མིའུན་རེ་སི་པོན་སི་ཅིག་བྱེད་རེད། འདི་རེ་སི་པོན་སི་དེ་དང་པོ་ག་རེ་བྱས་ན་ཌེ་བྷི་རི་སི་མང་པོ། ཌེ་བྷི་རི་སི་གད་སྙིགས། གད་སྙིགས་མང་པོ་ཅིག་ཕོརམ་བྱས་རེད། ག་ཅི་ན་ཁོ་སེལ་མང་པོ་ཅིག་མང་པོ་མང་པོ་ཅིག་ཁོ་ནང་ལོགས་ལ་འཕེལ་འགྲོ་དུས་ཙམ་པ་ཁོ་སེལ་འདི་ཤི་འགྲོ་གི་རེད། འདི་བྱེད་དུས་ཙམ་གད་སྙིགས་མང་པོ་ཅིག་ཕོརམ་བྱེད་དགོས་དང་པོ་ཉིད། འོ་ན། ད་དེ་གད་སྙིགས་དེ་མང་པོ་ཕོརམ་བྱེད་དུས་ཙམ་དམིགས་བསལ་གྱི་ནང་དོན་ང་ཚོའི་གི་ལངས་ཀྱི་ང་ཚོ་གློ་བ་ཡོད་ག་འདི་ནང་ལོགས་འཛུལ་དུས་ཙམ་པ་ང་ཚོའི་ག་ཅི་རེད། ཨེལ་ཝེ་ལའི་གི་ད་འདི་ན་ལངས་ཀྱི་སེལ་ནང་ལ་ཨེལ་ཝེ་ལའི་ཟེར་ཡོད་རེད། ད་ཨེལ་ཝེ་ལའི་ཟེར་ཙམ་པ་ནང་ལོགས་ཀྱི་ད་ལྒམ་བུ་འདྲ་ཆུང་ཆུང་ཅིག་ལངས་མར་མར་མར་འགྲོ་ཚུལ་ལྒམ་བུ་འདྲ་ཆུང་ཆུང་འདི་ནང་ལོགས་ང་ཚོ་གི་ཨོག་སི་ཇན་དང་ཀར་བོན་ཌའི་ཨོག་སའིཌ་ཡར་མར་ཊ་རན་སི་པོར་ཊེ་ཤན་ལ་ཕན་ཐོགས་རེད། ད་འདི་ཁོ་རང་ལ་གནོད་སྐྱེལ་བྱོས་ཨ། འདི་ཁོ་རང་གི་བཀབ་བྱས་འཕྲོ་བརླག་བཏང་བྱས་བྱོས། འདི་འཕྲོ་བརླག་བཏང་དུས་ཙམ་པ་ག་ཅི་བ་རེད། ཨེལ་ཝེ་ལའི་གི་སར་ཕེག་ཊན་འདི་མར་ཉུང་འགྲོ། ཁོ་གི་ནང་ལོགས་བྱོས་ར། འདི་ཉུང་བཏང་དུས་ཙམ་པ་ཨེལ་ཝེ་ལའི་གི་ད་ཕར་ཚུར་གེ་སི་ཨེགས་ཆེན་ཇི་བྱས་བྱོས་ར། ཨོག་སི་ཇན་ཕར་སྤྲད་ཀར་བོན་ཌའི་ཨོག་སའིཌ་ཚུར་སྤྲད་བྱོས་ར། འདི་ཉུང་རུ་བཏང་། འདི་ལས་ཙམ་པ་ང་ཚོའི་ཨོག་སི་ཇན་སབ་ལའི་དང་ཕར་ཚུར་ཊ་རན་སི་པོར་ཊེ་ཤན་འདི་རྦད་རང་བཞིན་མེད་ཉུང་ཆགས་ཡོད། འདི་ཉུང་ཆགས་དུས་ཙམ་ཨར་ཌི་སི་ལབ་ཡ་བྱོས་ར། འོ་ཕོརམ་བྱེད་དུས་ Acute Respiratory Deficiency Syndrome དེ་རེད་ཡ། དེ་དུས་ཙམ་རེ་སི་པི་རེ་ཊོ་རི་སིས་ཊེམ་གྱི་ཨེལ་ཝེ་ལའི་དེ་ཉུང་རུ་བཏང་དུས་ཙམ་པ་དེ་འདྲའི་ཅིག་ལ་ན་ཚ་ཅིག་ལ་འོ་འདི་ལ་ཨར་ཌི་སི་ལབ་ཡོད་དུས་ར། འདི་ནང་བཞིན་འདི་ཨར་ཌི་སི་ཟེར་དུས་ཙམ་པ་ད་ང་ཚོ་གི་ད་གློ་བ་ད་ལངས་སི་ལབ་ཡོད་ར། ད་ཨེལ་ཝེ་ལའི་ཁོ་ར་འཕྲོ་བརླག་འགྲོ་དུས་ཙམ་པ་ད་འདི་གི་རྐྱེན་འདི་ག་རེ་ཆགས་འདུག་ཌའི་རེག་ལི་ག་རེ་ཆགས་འདུག་ང་ཚོ་གི་ཤི་ཡས་དེ་ཌེ་ཐི་དེ་ཆགས་འདུག་ར། འདི་ནང་བཞིན་སྒང་ལ་ད་ཨི་མིའུན་རེ་སི་པོན་སི་གཉིས་པ་དེ་གཞན་པ་དེ་ག་རེ་ཆགས་ན་རི་ལིས་ཨོཕ་གང་གང་ཚོ་release of inflammatory cytokines དེ་ངས་སའི་ཊོ་ཀའིན་སི་ཟེར་སོ། འོ་དེ་སའི་ཊོ་ཀའིན་སི་ཟེར་ཙམ་པ་ང་ཚོ་གི་ད་ལྟ་ཕར་ཚུར་བརྡ་ལན་སྤྲད་མཁན་ཅིག་རེད། ད་དེ་གི་པྲོ་ཊིན་དེ་འདྲ་ཆུང་ཆུང་ཅིག་རེད། འོ་དེ་ཚོ་སའི་ཊོ་ཀའིན། ད་དེ་གི་ད་ལྟ་TNF་ཟེར་དེ་ཚོ་ང་ཚོ་འདི་རེད། Tumor necrosis factor ཟེར་ད་དེ་ཚོ་ལུ་ཊོ་ཀའིན་ཟེར་ད་དེ་ཚོ་རེད། ག་རེ་སའི་ཊོ་ཀའིན་གྱི་ཊའིབ་དེ་འདྲ་ཁ་ཤས་ཅིག་རེད། 1་དང་2་8་ཟེར་ནས་དེ་འདྲ་མང་པོ་ཅིག་རེད། ད་དེ་ཡིན་དུས་ཙམ་པ་ཁ་ཤས་CD8་སེལ་སི་རང་བཞིན་མེད་མང་འགྲོ་གི་རེད། ད་སའི་ཊོ་ཀའིན་སི་མང་པོ་ཅིག་ཕོརམ་བྱེད་ཀྱི་ཡོད་རེད། ད་སའི་ཊོ་ཀའིན་སེལ་ཁོ་རང་ནང་མང་པོ་ཞིག་ཕོརམ་བྱེད་ཀྱི་ཡོད་རེད། འདི་མང་པོ་ཞིག་ཕོརམ་བྱེད་དུས་ཙམ་པ་དེ་ལ་ག་ལ་སའི་ཊོ་ཀའིན་སི་ཊོརམ་ཟེར། སི་ཊོརམ། ད་སའི་ཊོ་ཀའིན་ལ་བརྡ་ལན་སྤྲད་མཁན་དཔེ་མང་པོ་ཡོད་རེད། ད་ཀེ་མི་ཀལ་དཔེ་མང་པོ་ཆགས་ཡོད་འདི་སྒང་ལ་སེལ་ཁོ་རང་ནང་། ད་འདིའི་སེལ་འདི་ཁོ་རང་ཆགས་དུས་ཙམ་པ་ཁོ་ཡི་ག་ཅིག་རེད། ཕྱི་ལོགས་ཀྱི་ཨི་མིའུན་སེལ་མང་པོ་ཅིག་ཚུར་སྐད་བཏང་གི་ཡོད་རེད། ད་ངས་སུ་འདི་སེལ་འདི་ནང་ལོགས་ལ་ད་ཨིན་ཕེག་ཤན་ཆགས་ཤག་འདི་ནང་བྷའི་རས་འདུག་ཟེར་གྱི་ཡོད་རེད། ད་འདི་མང་པོ་ཆགས་ན་སེལ་འདི་ཨ་ནི་ཕྱི་ལོགས་ནས་ཨི་མིའུན་སེལ་གྱི་རང་ད་ཐབས་ཤེས་ཡོད་མ་རེད། སེལ་འདི་ཁོ་རང་བསད་བཞག་གི་ཡོད་རེད། སེལ་འདི་ཁོ་རང་བསད་བཞག་དུས་ཙམ་པ་ནི་བྷའི་རས་འདི་ཤི་བ་འདྲ་བོ་རེད། ད་ཁོ་རང་གི་རེ་པི་ལི་ཀེ་ཊི་བྱེད་མ་ཐུབ་ཁོ་རང་ཤི་འདུག་ར། འདི་ཤི་དུས་ཙམ་པ་ནི་ང་ཚོ་ག་ཚོད་རེད་ཡ། ལངས་ཁོ་རང་གི་སེལ་ཤི་དུས་ཙམ་པ་ཨེལ་ཝེ་ལའི་དེ་ཚོ་ཤི། འདི་འདྲ་འདི་འདྲ་ཡང་སྒང་ནས་མར་དེ་འདྲ་ལབ་ན་ཞིག་ཨར་ཌི་སི་དེ་ཚོ་ཆགས་འགྲོ་འགྲོ། འོ་འདི་འདྲ་ཞིག་རེད། སའི་ཊོ་ཀའིན་གཅིག་མིན་པ་གཞན་པ་ག་རེ་བྱེད་དུས་ཙམ་པ་སའི་ཊོ་ཀའིན་གྱི་མང་པོ་ཕོརམ་བྱེད་དུས་ཙམ་པ། ཝེ་སི་ཀུ་ལར་ཨིན་ཕི་ལེ་མེ་ཤན་ལབ་ང་ཚོ་གི་ཁྲག་གི་ནང་འདི་བྷ་ལཌ་བེ་སལ་ཅིག་འདུག་ཁྲག་རྩ་ཞིག་འདུག་འོ་འདི་ནི་སྲབ་ཐུར་བཏང་ཡ་ཆོག་འདི་ཐུར་བཏང་ས་ནང་ལོགས་ཀྱི་ད་པའིབ་སི་ནས་སྲབ་སྲབ་ཅིག་ར། འདི་ཆུང་ཆུང་ཞིག་མ་སྲབ་སྲབ་ཆུང་ཆུང་ཞིག་མ་ཆགས་མི་འདུག་ར། འདི་ཐུར་ཐུར་ཐུར་འདི་ཐུར་ཐུར་ཐུར་ནང་ལོགས་ཀྱི་ཁྲག་འགྲོ་ས་ལམ་ཁ་ཅིག་ར། འདི་ཆུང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 ་ཆགས་འདུག་འདི་ཆུང་ཆུང་ཆགས་དུས་ཙམ་པ་ཧའི་པོ་ཊེན་ཤན་ལབ་འདུག་བྷ་ལཌ་པི་རེ་ཤར་ལབ་ད་བྷ་ལཌ་པི་རེ་ཤར་འདི་ཆུང་རུ་འགྲོ། བྷ་ལཌ་གི་ཡང་མར་ཁྲག་འགྲོ་ཡ་ཆུང་རུ་འདི་ཉུང་རུ་འགྲོ། ཧའི་པོ་ཊེན་ཤན་ལབ་འདུག་འོ་དེ་ཆགས་དུས་ཙམ་པ་ཤོག་ཆགས་ཡ་དང་ཨ་ནི་འདི་ཡི་རྐྱེན་གྱིས་ཨ་ནི་ཤི་འགྲོ་ཡ་སོགས་པ་དེ་ཚོ་ཆགས་ཀྱི་འདུག་ར། ཨ་ནི་གཉིས་པ་དེ་ཕར་ཕྱོགས་སའིཌ་ནས་ACE2་ཁོ་རང་རང་ཌའི་རེག་བསད་ནས་ནི་ཕར་ཕྱོགས་སའིཌ་ལ་སེལ་ཌེ་བྷི་རི་སི་ཆགས་ཀྱི་འདུག་འདི་ནང་བཞིན་གྱི་ཨ་ནི་ཁོ་གི་ལཱསི་ཊི་ད་ཕོརམ་འདི་ག་རེ་བྱེད་ན་ན། ལིམ་ཕོ་པི་ནི་ཡ་ཟེར། ལིམ་ཕོ་པི་ནི་ཡ་ཟེར་རེད། ད་འདི་ལབ་དུས་ཙམ་པ་ང་ཚོ་གི་བི་སེལ་སེལ་མ་ཨི་མིའུན་སིས་ཊེམ་གྱི་སེལ་མང་པོ་ཞིག་ད་འདི་མར་རང་བཞིན་མེད་ཌའུན་ཆགས་འགྲོ་འདུག་ད་ཀོ་ཝིཌ་19་ཏོག་དབྱིབས་གཉན་རིམས་ག་ཅིག་ད་འདི་ན་ཚ་འདི་ལ་ད་འདི་ཝེག་སིན་ཟེར་ནས་ཊའིབ་མི་འདྲ་བ་མང་པོ་ཅིག་རེད། ད་འདི་ཝེག་སིན་གྱི་ཊའིབ་མི་འདྲ་བ་འདི་ནི་ཁ་ཤས་ཅིག་ད་དང་པོ་དེ་ག་ནིའུ་ཀི་ལི་ཨེ་སིཌ་ད་ཇེ་ནེ་ཊིག་མེ་ཊི་རི་ཡལ་ཟེར་ར། དེ་ནས་ལེན་རྒྱུ་དེ་ནི་ཁ་ཤས་ཅིག་རེད། དེ་ནི་ཡང་དཔེ་མཚོན་ན་དང་ཤོས་ཀྱི་ད་ཝེག་སིན་མོ་ཌར་ན་ཟེར་ནས་ད་US་ཁ་ཅིག་རེད། ཕའི་ཛར་ཟེར་ནས་འདི་ཚོ་སྐད་གྲགས་ཚ་འདི་ཚོ་རེད། ཕའི་ཛར་གྱི་ཁོ་གི་ད་ཝེག་སིན་འདི་ག་འདྲའི་འགྲོ་ཞེ་ན་ནིའུ་ཀི་ལི་ཨེ་སིཌ་རེད། ནིའུ་ཀི་ལི་ཨེ་སིཌ་ནི་ཇེ་ནེ་ཊིག་མེ་ཊི་རི་ཡལ་ལེན་བྱས་པ་ཅིག་རེད། འདི་ནང་བཞིན་ཚུར་ཕྱོགས་སའིཌ་ལ་ད་ལྟ་ཇོན་སན་ཨེན་ཇོན་སན་སྐད་གྲགས་ཚ་བོ་ཞིག་རེད། འདི་ནང་བཞིན་ཨེ་སི་ཊ་ཛེ་ནེ་ཀ་ཟེར་ནས་སྐད་གྲགས་ཚ་བོ་ཞིག་འདུག་ཨ། UK་ཁ་ཅིག་འདི། འོ་འདི་ཚོ་གི་ད་བྷའི་རལ་ཝེག་ཊར་ཟེར་ཕྱི་ལོགས་ཀྱི་པྲོ་ཊིན་ཅིག་ར། པྲོ་ཊིན་ཀོཌ་ཅིག་ར། ངོ་བོ་འདི་ཆགས་ཀྱི་འདུག་ཕྱི་ལོགས་ཀྱི་པགས་པ་ཕྱི་ལོགས་ཀྱི་ད་ཀོཌ་ཅིག་ར། ཕྱི་ལོགས་ཀྱི་པགས་པ་ལ་ནས་འདི་ཞིག་ད་འོ་འདི་འདྲ་རེད་ཅིག་རེད། ཨ་ནི་inactivated vaccines ཡོད་ད་འབུ་དེ་རྦད་ནད་པ་བཟོས་ནས་ད་རྦད་འབུ་དེ་ནི་ན་ག་རེ་ཡིན་ན་ད་འདི་འདྲའི་རོ་ན་ཚ་རྦད་inactivate བཟོས་ར་རྦད་ཁོ་ར་ནད་པ་རོ་བཟོས། ཞེ་དྲག་ཤུགས་མེད་སྐྱོ་རོ་བཟོས་ནས་ཨ་ནི་vaccine དེ་ལ་སྟོན་རྒྱུ་ཞིག་ལ་inactivate བྱས། ཨ་ནི་protein ཁོ་གིས་ད་དུམ་བུ་བཏང་ད་ཆུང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 ་པར་དེ་ནས་ཆུང་ཆུང་ཆུང་བཟོས་དུམ་བུ་དེ་འདྲ་ཁ་ཤས་བཏང་། འདི་འདྲའི་སྟོན་དུས་ཙམ་པ་ནི་འདི་འདྲའི་ཅིག་གི་vaccine བཟོས་པ་ནི་protein type vaccine ཅིག་བྱས། འདི་གི་vaccine འདི་COVID-19ག་ཅིག་vaccine འདི་ཁ་ཤས་ཅིག་རེད། མི་ཚེ་སྐད་གྲགས་ཚ་དེ་ཚོ་Oxford ག་ཅིག་AstraZeneca ཅིག་བྱས། ཨ་ནི་Moderna བྱས་Pfizer བྱས་ཨ་ནི་Gamaleya ཟེར་དུས་ཚོད་རོ་རེད། ད་ང་ཚོ་གི་ད་ལུང་པ་ཚང་མ་གི་ད་vaccine གི་drive དེ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད། འདི་འགྲོ་དགོས་པའི་རྒྱུ་མཚན་ག་ཅི་ཡིན་ན་herd immunity ལབ་ཡ་དེ་ཁོང་ཚོ་གི་འདི་concept དེ་བརྒྱུད་ནས་རེད། དེ་herd immunity ཟེར་དུས་ཙམ་པ་ག་ལབ་ལབ་ན་དང་པོ་གི་ད་དཔེ་མཚོན་ཅིག་བཞག་ནས་བཤད་དགོས་རེད། དང་པོ་དེ་འདི་ལ་མི་དཀར་པོ་ཅིག་ཆུང་ཆུང་ཞིག་དང་འདི་ལ་ཁོ་ལ་ད་contagious ལབ་དུས་ཙམ་པ་ཁོ་ལ་ད་ན་ཚ་དེ་ན་བསྡད་ཡོད། མི་ལ་ཕར་ཚུར་ཁྱབ་བཅུག་པ་རེད། ད་ཁོ་གི་གཟུགས་པོ་གི་ཁྱབ་ཡས་དེ་ཁོ་རང་གཟུགས་པོ་ནང་ན་ཚ་དེ་ཡོད། འདི་ཡོད་དུས་ཙམ་པ་ད་དེ་སྔོན་པོ་དེ་ཚོ་གང་ཟག་ག་ལབ་ན་protected ལབ་དུས་ཙམ་པ་ཁོ་གི་ད་vaccine རྒྱག་ཚར་རྒྱུ་ཅིག་རེད། ད་འདི་vaccine རྒྱག་ཚར་དུས་ཙམ་པ་ག་ཅི་རེད། ཁོ་གི་ད་ཕྱི་ལོགས་དེ་ད་at risk ལབ་ད་མི་སྤུ་གུ་བྱིས་པ་ཡིན་པ་འདྲ་བོ་བྱས་ན་སྤུ་གུ་ཆུང་ཆུང་ཡིན་པ་འདྲ་བོ་བྱས་ན་དེ་ཨ་ནི་མི་རྒན་གོག་ཡིན་པ་འདྲ་བོ་བྱས་ན་ཨ་མ་དེ་འདྲ་ད་ཁོག་པའི་ནང་སྤུ་གུ་ཡོད་པའི་ད་pregnant ཚོ་རོ་དེ་འདྲ་དེ་འདྲ་ཡིན་པ་འདྲ་བོ་བྱས་ན་དེ་ཚོ་སེར་པོ་དེ་ཚོ་ལ་སྐྱབས་འདུག་ད་ཁོ་གི་སྐྱབས་ག་རེ་སྔོན་པོ་དེ་ཚོས་ག་ཚོད་shield བྱས་ནས་རྩིག་པ་ནང་བཞིན་བསླངས་ཤིག་འདུག་ཁོ་ཚོ་ཡི་ད་ཕར་འགྲོ་མ་བཅུག་ཡ་ཅོ། ཁོ་རང་ཚོ་ཆུང་ཆུང་དུས་ཚོད་ཐུང་ཐུང་ཞིག་ལ་ན་གི་རེད། ལམ་སང་དྲག་གི་རེད་བ། དེ་ཡིན་དུས་ཙམ་པ་དུས་ཚོད་ཐུང་ཐུང་འདི་ནང་ལ་མི་གཞན་པ་ལ་ཕར་symptomatic མི་དུས་ཙམ་ཕར་མ་འགོས་ནད་དེ་ཕར་སྐྱེལ་ཐུབ་ཀྱི་མ་རེད། ཕར་དུས་ཚོད་ཐུང་ཐུང་ཞིག་ལ་ཡིན་དུས་ཙམ་པ་སོ་སོ་གཟུགས་པོའི་ནང་ད་ལྟ་immunity དེ་build up ལམ་སང་ལམ་སང་བྱེད་ཀྱི་རེད་བ། vaccine བརྒྱབ་ཚར་རེད་བ། འོ་དེ་ཡིན་དུས་ཙམ་པ། ད་འདི་ཡིན་དུས་ཙམ་པ་herd immunity ཟེར་དུས་ཙམ་པ་herd ལབ་ཡ་ཅིག་ཡོད་ར། ཚིག་དེ་ག་འདྲས་སླེབས་ཙམ་པ་ང་ཚོ་ད་ལྟ་ལུག་རྫི་ག་ཅིག་ད་ལྟ་sheep དེ་འདྲ་ཡོད་ར། sheep ལུག་དེ་འདྲ་ཡོད་ར། ལུག་རྫི་དེ་འདྲ་ད་ཕྱི་ལོགས་ལ་འདྲ་ཡོད་དུས་ཙམ་པ། སྤྱང་ཀི་དེ་འདྲ་ཕྱི་ལོགས་ལ་སླེབས་པ་འདྲ་བོ་ཞིག་དུས་ཙམ་པ་ད་སུ་ཐར་གི་ལ་འདྲ་ཞིག་ལུག་རྫི་དེ་འདྲ་མང་པོ་ཞིག་form བྱས་ནས་ཆུང་ཆུང་མང་པོ་ཞིག་བསྡད་ཡོད་འདྲ་བོ་ཞིག་ན་ད་ཕྱི་ལོགས་ནས་སྤྱང་ཀི་དེ་འདྲ་wolf དེ་འདྲ་ཡོད་ར། དེ་འདྲ་སླེབས་དུས་ཙམ་པ་སུ་ཐར་གི་རེད་ལབ་ཡ་ཅིག་ཡོད་ར། ནང་ལོགས་དཀྱིལ་ལ་ག་ཚོད་སུ་ཡོད་པ་འདྲ་བོ་ཞིག་ན་འོ་དེ་ཐར་གི་རེད། ད་ཕྱི་ལོགས་ཡོད་རྒྱུ་ནི་ཟ་འགྲོ་གི་རེད་བ། ད་འོ་དེ་འདྲ་བོ་ཆགས་པ་ད་སྤྱང་ཀི་དེ་ཚོ་ནང་ལོགས་དཀྱིལ་ལ་སླེབས་ལ་ཁག་པོ་ཆགས་སོང་། འདི་ནང་བཞིན་virus དེ་ཕྱི་ལོགས་ལ་སླེབས་དེ་ཁག་པོ་ཆགས་ཡོད་རེད། འདི་ཡིན་དུས་ཙམ་པ་དེ་གི་ཚིག་དེ་ལ་herd immunity ཟེར་གྱི་རེད། ད་འདི་ང་ཚོ་ཡི་ད་རྒྱ་གར་གཞུང་གི་ནས་ད་ལུང་པ་ཚང་མ་གི་ད་འདི་vaccine drive དེ་ཤུགས་ཆེན་པོ་འགྲོ་བའི་རྒྱུ་མཚན་གཅིག་འོ་དེ་ཞིག་རེད། ད་vaccine རྒྱ་གར་ནང་ལོགས་ད་ལྟ་vaccine གི་type མི་འདྲ་གཙོ་བོ་གཉིས་ཡོད་རེད། ད་མང་པོ་ད་ཡོད། ད་ཡིན་ད་དམིགས་བསལ་གྱི་ད་དོན་འབུར་དོན་བྱེད་དགོས་ཀྱི་ཡོད་རེད། ད་འདི་གཙོ་བོ་གཉིས་དེ་ཆགས་ཀྱི་འདུག་གཅིག་དང་པོ་དེ་ནི་Covaxin ཟེར་གྱི་རེད། འདི་Covaxin དེ་བཟོ་མཁན་དེ། Covaxin དེ་བཟོ་མཁན་དེ་ནི་ག་རེ་ལབ་ན་དེ་Bharat Biotech ཟེར་གྱི་རེད། འོ་དེ་བཟོས་ལ་ནི་ཁོ་རང་གི་Indian Council of Medical Research ལབ་ཅིག་ཁོ་རང་གི་collaboration ཐོག་ནས་བཟོས་པ་རེད། འདི་antigen type དེ་ནི་protein type བྱས་དེ་ནི་ལ་སོགས་vaccine type མི་འདྲ་མང་པོ་ཞིག་འདི་protein type བྱས་ནས་བཟོས་རྒྱུ་ཅིག་རེད་ཤག་vaccine འདི། ཨ་ནི་phase1འགྲོ་ཚར་རེད། 2འགྲོ་ཚར་རེད། 3དེ་ནི་ཕྱི་ཟླ་དང་པོའི་ཏ་རིག་6ནས་ནི་2021ག་ཅིག་དེ་ནས་start བྱས་ཤག་ད་ད་ལྟ་རྫོགས་ཚར་བ་རེད། ནི་ད་ལྟ་report འདི་འདྲ་file བྱེད་རྒྱུ་རེད་ཤག་ད་ལྟ་འདི་trial འདི་འདྲ་ཏིས་འགྲོ་བསྡད་ཤག vaccine འདི་type འདི་ཁབ་འདི་གཉིས་ཡོད་པ་བྱས། ཨ་ནི་0.5 ml འདུག་དེ་འདྲའི་storage འདི་2 point ནམ་རྒྱུན་ང་ཚོ་fridge ནས་བཞག་པ་བྱས། འདི་ང་ཚོ་གི་འདི་ད་ག་རང་ལ་རྒྱག་ཡ་ཅིག་ཡོད་ར། muscle ཁོ་རང་བྱས། ཨ་ནི་sub-cut subcutaneous ཟེར་ན་པགས་པ་གི་ཏིས་ཤིག་བ་ཅིག་ཡོད་ར། འོ་དེ་ལ་རྒྱག་པ་དེ་རེད། འདི་vaccine འདི་སུ་སུ་ལ་རྒྱབ་ཆོག་པ་མ་རེད་ཟེར་གྱི་ཡོད་ར། ད་དཔེ་མཚོན་བྱས་ན་ང་ཚོ་གི་ད་གཉན་ནད་allergy ཡོད་དེ་ངས་བྱས། ཚ་བ་ཡོད་དེ་ངས་བྱས། ཨ་ནི་འདི་ནང་བཞིན་blood དེ་སྐྱོན་དེ་འདྲ་blood vessels ནང་ལོགས་ད་སྐྱོན་དེ་འདྲ་ག་རེ་ཡིན་ན་bleeding disorder དེ་འདྲ་ཡིན་ན་ད་ཨ་ནི་གཟུགས་པོ་སྤུ་གུ་pregnant ཡིན་རྒྱུ་དེ་འདྲ་བྱས། ཨ་ནི་སྤུ་གུ་འོ་མ་སྤྲད་དེ་ངས་བྱས། ཨ་ནི་གཉན་ནད་ཁབ་དེ་འདྲ་གཞན་པ་རྒྱག་སོང་ན་ཇི་ལྟར་འདི་རྒྱབ་མི་འདི་ཁྱད་པར་མི་འདུག་འོ་དེ་འདྲ་རེད་སྐད་ཆ་ཡོད་རེད། འདི་རྒྱབ་དུས་ཙམ་པ་ད་side effect ག་རེ་ག་རེ་ཡོད་ལབ་ཡ་ཡོད་ར། ད་འདི་Covaxin ག་ཅིག་རེད་བ། ད་Covaxin ད་ཟུག་ཏིས་རྒྱག་ཡ་ད་ཁབ་རྒྱག་ས་དེ་ཟུག་ཏིས་ད་རྒྱག་པ་ཡིན་པ་ར། འདི་ནང་བཞིན་དམར་པོ་ཏིས་ཆགས་ཡ་སོགས་པ་དང་ཏིས་སྐྲངས་ཡ་སོགས་པ་དང་ཟབ་ཁ་རྒྱག་ཡ་སོགས་པ་དང་ཨ་ནི་ཏིས་muscle ཏིས་stiff ཆགས་ཡ་མཁྲེགས་པོ་ཆགས་ཡ་སོགས་པ་དང་གཟུགས་པོ་ཟུག་ཏིས་རྒྱག་ཡ་དང་མགོ་ན་ཡ་དང་ཚ་བ་དང་ཨ་ནི་ཟབ་ཁ་དང་ཨ་ནི་ལྐུགས་པ་དང་མགོ་ན་ཡ་མགོ་ཡུ་འཁོར་ཡ་སོགས་པ་དེ་འདྲའི་རེད་བ། ད་side effect འདུག་ཡིན་ནའི་ད་འདི་ཚང་མ་སོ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 ་གཟུགས་པོའི་གནས་སྟངས་ཀྱི་ད་དབྱེ་བ་འདྲ་མི་འདྲ་side effect འདྲ་མི་འདྲ་ཐོན་གྱི་འདུག་ར། ད་གཉིས་པ་དེ་ནི་Covishield ལབ་དེ་རེད། ད་Covishield དེ་བཟོ་མཁན་དེ་Serum Institute of India Private Limited རེད། འདི་གི་ཨ་ལེ་སོ་རི། Covaxin འདི་དང་ད་ལྟ་འདི་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་ད་ལྟ་འདི་གི་Pfizer ཟེར་གྱི་ཡོད་གང་ལྟར་ད་ཨ་རིའི་ག་ཅིག་ཅིག་ཡོད། འདི་vaccine འདི་གཅིག་པ་གཅིག་རྐྱང་རེད་ཤག་ཁོ་རང་གཉིས། ད་ནི་Covishield འདི་དང་AstraZeneca དེ་ཁོ་རང་གཉིས་collaboration རེད་ཤག་ད་ལྟ་འདི་UK ལ་England ལ་ད་ལྟ་ཁབ་ཅིག་ཡོད། སྔོན་ཁབ་ཅིག་ཡོད། འོ་འདི་དང་ཁོ་རང་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་འདི་གི་genetic material རེད། ད་འདི་spike གི་མར་བཏོན་ར། genetic material མར་བཏོན་spike འདི་ཅིག་བྱེད་རྒྱུ་ཅིག་རེད། genetic material གི་མར་བཏོན་འདི་བྱེད་རྒྱུ་ཅིག་རེད་ཤག་ ཨ་ནི་འདི་གི་འདི་ནང་བཞིན་ཁོ་རང་གཉིས་ཌོ་སི་གཉིས་ཡོད་པ་བྱས་0.5་ཡོད་པ་བྱས་ནི་ནམ་རྒྱུན་ཁབ་འདི་ལག་པ་རང་ལ་འདི་སོ་རི་འདི་རང་ལ་རྒྱག་རེད། མ་སལ་རང་ལ་རྒྱག་པ་རེད། ད་ཁ་ཤས་ཡང་དེ་བསམ་གྱི་འདུག་ཡང་རྐུབ་ལ་ཁ་ཤས་རྐུབ་ལ་ཁ་ཤས་རྒྱག་པ་མ་རེད། རྐུབ་ལ་ང་ཚོ་གི་ད་འདི་ཡོད་རེད། ཕེཊ་འདི་མང་པོ་ཡོད་དུས་ཙམ་པ་ཨ་ནི་འོ་འདི་གི་ད་འདི་གི་ཁབ་འདི་གི་ནི་ཕེཊ་དེ་ཕར་སྦྱར་འདི་ར་ཕར་དུ་མ་སལ་ལ་ཕར་འགྲོ་ཐུབ་མི་འདུག་བླ་ཌི་ཝེ་སལ་འགྲོ་ར་འོ་འདི་འགྲོ་ཐུབ་མ་རེད། འོ་འདི་ཙམ་པ་འདི་མང་ཆེ་ང་ཚོ་གི་ལག་པ་ལ་རྒྱག་པའི་རྒྱུ་མཚན་འོ་ཆེ་མ་སལ་ལ་ཌའི་རེཀ་རེད། ད་འདི་གི་སུ་སུ་རྒྱག་ཆོག་མ་རེད་ཟེར། འདི་གང་ལ་ཀོ་ཝེག་སིན་དང་འདྲ་བོ་འདྲ་བོ་རེད་ཟེར། འོ་ཅིག་མགོ་ནས་ལྟོས་མེད། ཁོ་གི་ད་རི་ཨེག་ཤན་ཟེར་ན་ད་སའིཌ་ཨི་ཕེཀ་ག་རེ་ག་རེ་རེད་ལབ་ཟེར། དམིགས་བསལ་གྱི་ད་གཅིག་པ་མང་ཆེ་འདྲ་བོ་འདྲ་བོ་རེད་ཟེར། ད་ལིམ་ཕོའིཌ་རྐྱེན་རྒྱག་ད་མགོ་ན་ཡ་སོགས་པ་ད་སྐྱུག་པ་སྐྱུག་ཡ་སོགས་པ་ད་ཨ་ནི་འདི་ཟུག་རྒྱག་ཡ་སོགས་པ་ད་ཨ་ནི་ག་རེ་ད་ཟབ་ད་རྒྱག་ཡ་སོགས་པ་ད་ཨ་ནི་འདི་འདྲའི་འདྲ་བོ་ད་ཆུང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 ་འདི་འདྲའི་ཁ་ཤས་ཤིག་འདུག་ཨ་ནི་མང་ཆེ་གཅིག་པ་འདྲ་བོ་རེད་ཟེར། ད་འོ་འདི་ཡིན་དུས་ཙམ་པ། འོ་འདི་ཡིན་དུས་ཙམ་པ་ད་ཁབ་རྒྱག་ཡ་དེ་གལ་ཆེན་པོ་ཡིན་དགོས་རྒྱུ་མཚན་འོ་འདི་རེད། ད་ཨ་ནི་ཐུགས་རྗེ་གནང་། ད་དེ་རིང་གི་ད་འདི་ད་ག་རང་ཡིན། ཐུགས་རྗེ་གནང་། Thank you. དྲི་བ་ཡོད་ན་བཀོད་གནང་ཅང་། ལགས་སོ། ཨ་ཧོ་ཆོས་འཕེལ་ལགས་ཐུགས་རྗེ་གནང་། ད་ལྟ་བརྗོད་གཞི་དང་འབྲེལ་བའི་གི་དྲི་བ་ཡོད་ན་ཨ་ནི་བཀོད་རོགས་གནང་། ད་ལྟ་ང་ཚོ་དུས་ཚོད་སྐར་མ་15་ཙམ་ཞིག་མར་འགྱངས་ཀྱི་ཡིན། དྲི་བ་ད་ལྟ་འདིའི་ནང་ལ་དུ་བཏང་བཞག་ནས་འགྲིག་གི་འདུག་ད་ལྟ་ཅེཊ་བོག་སི་ནང་ལ་ཕུལ་ན་འགྲིག་གི་འདུག་ཡང་གཅིག་རྩ་བའི་ད་ལྟ་འདི་ནས་མར་དྲི་བ་གནང་པའི་སྐབས་སུ་ལ་ང་ཚོ་ད་ལྟ་འདི་ཀེམ་ར་འདི་ཨོན་གནང་ན་ཡག་པོ་འདུག་ཀེམ་ར་འདི་ཨོན་གནང་བྱས་ནས་དྲི་བ་གནང་ན་ཡག་པོ་འདུག་ཨོ་བསྟན་ཆོས་རབ་འབྱོར་ལགས་དྲི་བ་ཡོད་ན་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ངས་འདི་ནས་ཞུ་ཆོག་ག་ཅིག་ལ། ལགས་སོ། ལགས་སོ། དེ་འདྲ་ཌོག་ཊར་ལགས་མཆོག་ལ་འདི་བཀའ་འདྲི་ཞུ་དགོས་བསམ་བྱུང་ལ། ང་ཚོ་འདི་བ་ཨ་རི་འདི་བ་ཡིན་ན་དེ་འདྲ་ནད་པ་ཁ་ཤས་ཁ་ཤས་ལ་ཝེག་སིན་བརྒྱབ་ཚར་བའི་གཞུག་གུ་ཡང་ཀོ་བིད་ན་མཁན་དེ་འདྲ་བྱུང་ཤག་འདི་ག་རེ་འདྲ་བོ་ཅིག་ཡིན་ན། ཏོག་ཙམ་ཅིག་ཡང་100%དེ་འདྲ་ཝེག་སིན་འདི་གི་ག་རེ་ཞུ་དགོས་རེད། སྔོན་འགོག་འདི་ཐུབ་ཀྱི་མེད་པ་ཡིན་ན། ཡང་གནས་སྟངས་ག་རེ་འདྲ་བོ་ཅིག་ཡིན་ན་ཞུ་ཡ་ཡིན། བཀའ་འདྲི་ཞུ་ཡ་ཡིན་ལ། ལགས་སོ། འདི་འདྲ་འདྲ་བོ་ཞིག་འདུག་ད་ཝེག་སིན་ཟེར་ན་ད་ང་ཚོ་གི་ཝེག་སིན་ལ་ཁ་ཤས་འདྲ་བསམ་གྱི་ཡོད་ས་རེད། ཝེག་སིན་བརྒྱབ་ཚར་བའི་རྗེས་ལ་ན་ཚ་དེ་ན་གི་མ་རེད་ལབ་ཡ་ཅིག་ཡོད་རེད། འདི་ཏན་ཏན་དེ་ཏག་ཏག་འགྲིག་གི་མི་འདུག་བསམ་གྱི་འདུག་རོ། ག་རེ་འདི་ཝེག་སིན་དེ་བརྒྱབ་དུས་སྔོན་ཁབ་ལབ་ར། སྔོན་ནས་ན་ཚ་དེ་མ་སླེབས་སྔོན་ལ་སྔོན་ནས་པྲོ་ཊེག་ཤན་བྱེད་དང་སོ་སོ་གི་སྲུང་སྐྱོབ་བྱེད་དང་འོ་དེ་འདྲ་འདྲ་བོ་བྱེད་དགོས་རེད། ཡིན་ནའི་ད་ཁོ་གི་ན་ཚ་དེ་མ་ན་བའི་སྔོན་ལ་ནི་ཁོ་གི་ད་ཨི་མིའུན་རེ་སི་པོན་སི་ཟེར་ན་ང་ཚོ་གི་ད་ཨི་མིའུན་སིས་ཊེམ་གི་རེ་སི་པོན་སི་ཡོད་ར་ཕ། སྲུང་སྐྱོབ་ཅིག་བྱེད་ར། འོ་འདི་གི་མང་ཉུང་བྱེད་ར། འོ་འདི་གི་ཁྱད་པར་སྐད་ཆ་ཞིག་འོ་རེད། ཝེག་སིན་རྒྱག་དུས་ཙམ་པ་ང་ཚོའི་གཟུགས་པོའི་ནང་ལ་ད་སོ་སོ་གཟུགས་པོའི་ནང་ལོགས་ལ་ད་འབུ་ཟིན་ནས་ད་འོ་དེ་སོ་སོ་གཟུགས་པོའི་ནང་བླུག་གི་ཡོད་ར། དེ་བླུག་དུས་ཙམ་པ་ང་ཚོ་གི་ཨི་མིའུན་སིས་ཊེམ་གི་སེལ་མང་པོ་དེ་གསར་པ་ཞིག་བིལ་ཌ་ཨབ་བྱེད་ཀྱི་ཡོད་རེད། ད་དེ་བིལ་ཌ་ཨབ་བྱེད་དུས་ཙམ་པ་ང་ཚོ་གི་ད་དེ་སེལ་དེ་ཚོ་ཁ་ཅིག་ཁོ་རང་ལ་ཉམས་མྱོང་ཅིག་རག་འགྲོ་གི་ཡོད་ར། དེ་ཉམས་མྱོང་ཅིག་རག་དུས་ཙམ་པ་ད་རྗེས་ལ་འགོ་ནས་ཅིག་ད་ག་རང་ན་ཚ་འགོ་ནས་ཅིག་སླེབས་དུས་ཙམ་པ་ཁོ་གི་ད་ཕའིཊ་བྱེད་ལ་རེ་སི་པོན་སི་བྱེད་ཅིག་ད་འོ་འདི་མ་ཤུགས་ཆེན་པོའི་གི་ཁྱད་པར་བཟོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ནི་ན་ཚ་ན་གི་རེད། ཨོཕ་ཀོར་སི་ད་འདི་ཡོད་ར། ཁ་ཤས་འོ་འདྲ་བསམ་གྱི་ཡོད་ཟེར། ཝེག་སིན་རྒྱག་ཚར་བའི་རྗེས་ལ་ང་ན་ཚ་ན་གི་མ་རེད་ལབ་ཡ་ཅིག་རེད། དེ་ཏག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 ་འདི་ཡིན་པ་རེད་བསམ་གྱི་འདུག་ར། འདི་ན་ཚ་ན་གི་རེད། ཡིན་ནའི་ད་ཁོ་གི་ན་ཚ་ན་ཡ་གི་ཤུགས་ཡོད་ར། འདི་རྦད་ཁོ་ར་ན་ཚ་འདི་གི་ཤུགས་འདི་རྦད་ཁོ་ར་ཉུང་བ་རེད། ག་ཅི་ན་ཁྱེད་རང་གི་སོ་སོ་གཟུགས་པོའི་གི་རེ་སི་པོན་སི་ཡོད་ར། པྲོ་ཊེག་ཤན་ཅིག་ལ་ནི་འདི་འདུག་འོ་འདི་རྦད་ཤུགས་ཆེ་དྲགས་ལན་ཡོད་ར། ད་ཕ་པྲོ་ཊེག་ཤན་བྱེད་ཅིག་འོ་འདི་ཤུགས་ཆེ་དྲགས་ན་ནི་ཕར་ཕྱོགས་ས་གི་ན་ཚ་དེ་དུས་ཚོད་ཐུང་ཐུང་ཞིག་ང་ན་གི་རེད། ཨ་ནི་འདི་ག་ཉུང་བ་ན་གི་རེད། འདི་ལབ་འདུག་ཟེར་རོ། ན་ཚ་ན་གི་མ་རེད་ལབ་ཡ་དེ་དེ་ཁག་པོ་རེད་བསམ་གྱི་འདུག་ལགས་སོ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་ཅེཊ་བོག་སི་ནང་དྲི་བ་གཅིག་འདུག What's the validity of those COVID vaccines? ཀོ་བིད་ཝེག་སིན་དེ་ཚོ་ལ་ཝེ་ལི་ཌི་ཊི་ག་རེ་ཡོད་རེད་པས་ལབ་ཤག་ཨ་ལས་འདི་ཡང་སྤྱི་བཏང་གི་ཨེ་འདྲ་རེད། ཝེག་སིན་ཟེར་དུས་ཙམ་པ་ང་ཚོ་གི་སྤྱི་བཏང་ཝེག་སིན་ཟེར་ནས་ད་སྨན་ག་འདྲས་འདྲ་བོ་ཅིག་ཡོད་འདྲ་བོ་ཅིག་ན་ད་ཁོ་གི་དེ་ལ་ནི་FDA ཟེར་ནས་Food and Drug Administration ལབ་ཡོད་རེད། ད་འདི་ལུང་པ་ཚང་མ་ལ་སོ་སོ་སོ་གཅིག་གཅིག་འཛིན་སྐྱོང་དེ་འདྲ་གཅིག་གཅིག་གཅིག་ཡོད་བསྡད་པ་རེད། འདི་ཡང་སྨན་དང་འདི་འདྲ་སོ་སོ་གསར་པ་བཟོ་དུས་ཙམ་པ་ཁོ་གི་ག་ཅི་རེད། ཁོ་གི་བརྟག་ཞིབ་དེ་འདྲ་དཔེ་མང་པོ་བྱེད། དུས་ཚོད་ག་དུས་འདང་གི་འདུག་དུས་ཚོད་ག་དུས་བྱེད་ཀྱི་འདུག་ད་ལྟ་བསམ་བློ་བཏང་བ་རེད་ཟེར་ན་ལོ་གཅིག་ན་ན་ཚ་དེ་ཐོན་ཚར་བ་རེད། སྨན་དེ་བཟོས་ཚར་བ་རེད། ཊེ་སི་ཊི་བྱས་ཚར་བ་རེད། སྤྱི་བཏང་གི་སྨན་གྱི་བཟོ་ཡས་ལ་ལོ་ལོ་ཁོ་རང་འགོར་གྱི་རེད། ང་དེ་འདྲའི་སྨན་དེ་འདྲའི་ཁ་ཤས་སྨན་དེ་འདྲ་བཟོ་ཡས་དེ་འདྲ་ང་ཀམ་པ་ནི་ཆེན་པོ་དེ་འདྲ་ང་ལས་ཀ་བྱེད་མྱོང་ཡིན། འོ་ཡིན་དུས་ཙམ་པ་ཁོ་སྨན་དེ་འདྲ་བཏོན་ཡས་ཅིག་ལ་ད་ལྟ་གསར་པ་ཅིག་ཐོན་པ་འདྲ་བོ་བྱས་ན་སྨན་དེ་མར་ཕྱི་ལོགས་ལ་མར་མ་ཐོན་པ་མར་ཀེཊ་ལ་ཡོད་རེད། ད་ཕྱི་ལོགས་ལ་མར་མ་ཐོན་པ་ད་ལོ་10་15་དེ་འདྲ་འགོར་གྱི་རེད་ར། ད་ད་ལྟ་ཀོ་བིད་ཁ་ཅིག་ལོ་གཅིག་ནང་ལ་སྨན་ན་ཚ་དེ་སླེབས་ཚར་རེད། སྨན་བཟོས་ཚར་རེད། བརྟག་ཞིབ་བྱས་ཚར་རེད་ལབ་ན་ད་ཏིས་ཧམ་པ་ཚར་རེད་ལབ་ན་འདི་རེད་ལབ་ན་འགྲིག་ཤག་རེད་བ། འོན་ཏེ་དུས་ཚོད་མགྱོགས་པོ་མགྱོགས་པོ་ཨི་མར་ཇེན་སི་གི་སྒང་ནས་མགྱོགས་པོ་མགྱོགས་པོ་བྱས་རེད་བ། ད་འདི་ཡིན་དུས་ཙམ་པ་ནི་ཁོ་གི་ཝེ་ལི་ཌི་ཊི་དེ་ཨེག་ཛེག་ལི་ལབ་ཐུབ་མ་རེད་ཡ། ད་ཁོ་རང་ཚོའི་སྒང་ནས་མར་ཟླ་བ་6་ལབ་ཡོད་རེད། ད་ཡིན་ནའི་ཟླ་བ་6་དེ་ག་ནས་ཟླ་བ་6་ཁོ་རང་ཚོ་སྒུག་ནས་བསྡད་པ་རེད་མ་རེད་བ་ཡ། ཁོ་རང་གི་ཝེག་སིན་དེ་ན་ཚ་དེ་ཊེ་སི་ཊི་ཁོ་ར་བྱས་ད་དཔེར་ན་ལོ་གཅིག་ལ་ལོ་གཅིག་ལ་དེ་ཙམ་པ་ཝེག་སིན་དེ་བཟོས་ནས་ཟླ་བ་ག་ཚོད་ཅིག་འགྲོ་རེད། དེ་བརྟག་ཞིབ་བྱེད་ཁོ་ན་ཟླ་བ་5་6་7་འགྲོ་བ་འགྲོ་བྱས་ན་འདིར་མ་ད་ལྟ་ད་ལྟ་བར་དུ་ཟླ་བ་ག་ཚོད་ཆད་འདུག་ཟླ་བ་5་ཙམ་ཆད་མི་འདུག་ཨ་ནི་ཁོ་རང་ཚོ་ཟླ་བ་6་ང་ཚོ་ཡི་འདང་གི་རེད། ཝེ་ལི་ཌི་ཊི་ཡོད་ལབ་ན་ཏིས་ཧམ་པ་ཚ་རེད་བསམ་གི་འདུག་དྲང་པོ་བྱས་ན་ཡོད་ར། ད་འོ་དེ་བརྟག་ཞིབ་ཀྱི་བརྟག་ཞིབ་དེ་ད་ཏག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 ་བྱས་ཡོད་མ་རེད་བསམ་གི་འདུག་དེ་ཡིན་ནའི་སྤྱི་བཏང་གི་ད་ལྟ་མང་ཆེ་འདྲ་འདྲ་བོ་ལབ་ཀྱི་འདུག་ཟླ་བ་6་གི་ཝེ་ལི་ཌི་ཊི་ཡོད་རེད་འདྲ་བོ་ལབ་ཀྱི་འདུག་རོ། དེ་ཡིན་ནའི་ཡང་འདི་ཏིས་ཌའུ་ཊི་རེད་བསམ་གི་འདུག་ཡིན་ནའི་སྤྱི་བཏང་གི་ད་ལྟ་བརྟག་ཞིབ་དེ་ད་ལྟ་རི་སར་ཆི་ཡག་པོ་བྱས་མེད་དུས་ཙམ་པ་ནི་འདི་ཏིས་ཌའུ་ཊི་ཡོད་རེད་བོ་འདི། ལགས་སོ། ད་ལྟ་དེ་ཅེཊ་བོག་སི་ནང་ཁ་ཤས་ཤིག་བཞག་ང་ཚོ་ད་ལྟ་དེ་དྲི་བ་བཏང་མཁན་བྱས་སྤྱི་བཏང་ང་ཚོ་ད་ལྟ་འདི་ན་ཡོད་པ་ཚོ་ཡང་ཀེམ་ར་ཨོན་བྱས་ནས་ཡག་པོ་འདུག་མཚམས་རེ་ང་ཚོ་སྤྱི་བཏང་ང་ཚོ་ད་ལྟ་ཟུང་འབྲེལ་གྱི་སྨན་དེ་ཚོ་ཕར་ཚུར་ཡང་ཅིག་ངོ་ཤེས་ཡ་དང་དེ་ཚོ་ཡང་ཁྱད་པར་དང་ནང་ཀེམ་ར་ཨོན་བྱེད་ཐུབ་ཡ་ཡོད་ན་ཅིག་གནང་རོགས་གནང་། འདི་ནས་ད་ལྟ་དྲི་བ་གཅིག་འདི་སྔོན་འགོག་ཁབ་བཟོས་དུས་ཟེར་བ། ཕྱུག་ག་རེ། ཆུང་ལྡན་ཟེར་ར་བསོད་ནམས། བོད་ཡིག་ཤེས་ཀྱི་འདུག་མཐོང་མཐོང་མི་འདུག་ཕུན་ཚོགས་ཆོས་གྲུབ་ལགས་དྲི་བ་དེ་མར་ཅིག་གསུང་ཐུབ་ན་ཡག་པོ་འདུག་འོ་ན་བོད་ཡིག་དེ་ཡིག་གཟུགས་དེ་ཆུང་ཆུང་དཔེ་འདུག་ར་ཀློག་ཐུབ་མི་འདུག་ཆུང་དྲགས་ནས། ལགས། དེ་ནས་འོ་དེ་ལ་which organ is most closely related with immune system and severe immune responses ལབ་ཤག་སིས་ཊམ་ག་དུས་དང་འབྲེལ་བ་ཌའི་རེག་ཊི་བྱས་ཡོད་ལབ་ཡ་ར། དེའི་སྤྱི་བཏང་གི་ཨི་མིའུན་སིས་ཊམ་གི་ཨི་མིའུན་སེལ་ཡོད་ར། དེ་ང་ཚོའི་མང་དེ་གཟུགས་པོ་དེ་འདྲའི་རྡོག་རྡོག་འདི་གས་ཡོད་མ་རེད། ཁོ་ག་བ་ག་ས་གཟུགས་པོ་ག་བ་ག་ས་ལ་ཡོད་རེད། ཁོ་བྷ་ལཌ་ཝེ་སེལ་ལ་ཡར་མར་འགྲོ་དེ་འོ་རེད། སེལ་བར་ལ་གསར་པ་གསར་པ་ཇེ་ནེ་རེཊ་བྱེད་ཀྱི་བྱེད་ཀྱི་རེད། དེ་ནི་སིས་ཊམ་ག་བ་ལ་ཆེ་བ་ལ་ནི་ང་ཚོ་ད་ལྟ་ལིམ་ཕ་ནོཌ་དང་ལིམ་ཕེ་ཊིག་སིས་ཊམ་དེ་འདྲའི་སྒང་ལ་སྐད་ཆ་བཤད་ན་ནི་ང་ཚོ་ལིམ་ཕ་ནོཌ་ལབ་ཡ་དེ་ཚོ་ཨེག་ཊི་ཝེ་ཊི་བྱེད་ས་དེ་འདྲའི་སྐད་ཆ་ཡོད་རེད། དེ་ཚོ་ནི་སིས་ཊམ་ག་ལ་ནི་ད་ཨོར་གན་དེ་ནི་དམིགས་བསལ་དེ་ཆེན་པོ་དེ་གས་མ་རེད། ད་དེ་ཆུང་ཆུང་ཞིག་རེད། ལིམ་ཕ་ནོཌ་ཟེར་ནི་ཏོག་ཏོག་ཆུང་ཆུང་ཞིག་རེད། འོ་དེ་འདྲའི་འདྲ་བོ་ཞིག་མ་སོང་། ད་དེ་ལ་ལིམ་ཕ་ནོཌ་ཡོད་རེད། དེ་ནི་ག་བ་ག་ས་གཟུགས་པོ་ག་བ་ག་ས་ལ་ཡོད་རེད། འོ་དེ་འདྲའི་འདྲ་བོ་ཞིག་ལ་ནི་འགྲིག་ཤག་ནི་གཞན་པ་ཌའི་རེག་ཊི་ལི་ད་སིས་ཊམ་ཁོ་ར་ལོགས་ཀ་རེད། སྤྱིར་བཏང་གི་ཨོར་གན་ད་ཧ་གོ་མ་སོང་། ནོ། ཕུན་ཚོགས་ཆོས་གྲུབ། སྤྱིར་བཏང་གི་འདི་ལ་ནི་འགྲིག་ཤག་ང་ཚོས་ཀྱི་ད་བྷི་རེན་དང་ཏིས་ཏིས་འབྲེལ་བ་བྱེད་པར་ཁོ་གི་ཁ་ཅིག་མ་སི་ཊི་མུ་ལེ་ཊིང་བརྡ་བཏང་ཡ་སོགས་པ་དང་རེ་སི་པོན་ཌི་སྤྲད་འགྲོ་ཅིག་ར། དེ་ཚོའི་རོ་ཏིས་ཏིས་ལ་ཡོད་ལ་ནི་འགྲིག་པ་རེད། ད་ཁ་ཅིག་ན་དཔེ་ཆ་བཞག་ན་འདི་གི་ད་ལྟ་ཨེག་ཛམ་པལ་གལ་ཆེན་པོ་ཞིག་རེད། དཔེ་བརྗོད་གལ་ཆེན་པོ་ཞིག་རེད། ད་ཁ་ཤས་ད་ལྟ་ང་ཚོ་ཝེག་སིན་རྒྱག་དུས་ཙམ་པ་ཁ་ཤས་ཟུག་འཇགས་སྨན་དེ་འདྲ་ཟེར་གྱི་འདུག་ཟུག་འཇགས་སྨན་ཟེར་དུས་ཙམ་པ་ཟུག་འཇགས་སྨན་དེ་ག་རེ་བྱེད་དགོས་ལབ་ན་དེ་མཚམས་མཚམས་ལ་སྐད་ཡིག་པོ་སྐྱེ། ཟུག་འཇགས་སྨན་དེ་འདྲ་ཟེར་གྱི་འདུག་ཟུག་འཇགས་སྨན་ཟེར་དུས་ཙམ་པ་ཁ་ཤས་ཟུག་འཇགས་སྨན་དེ་པེ་ར་སི་ཊ་མོལ་པེན་སིན་པེ་ར་སི་ཊ་མོལ་ཊའིབ་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་དེ་ཟུག་འཇགས་སྨན་དེ་ག་རེ་བྱེད་དགོས་རེད། ཁོ་གི་ཟུག་འཇགས་སྨན་གྱི་ལས་ཀ་གཙོ་བོ་དེ་ག་རེ་ལབ་ན་ང་ཚོའི་གི་ད་ནིའུ་རོན་ཟེར་དུས་ང་ཚོའི་གི་རྩ་བརྗོད་ར་ནར་ཝི་ཅིག་ནར་ཝི་སིས་ཊམ་བརྗོད་ར། འདི་བར་ནར་ཝི་གཉིས་ཨེ་འདྲ་དེ་འདྲས་གཅིག་དང་དེ་འདྲས་གཅིག་དེ་གཉིས་ཀྱི་བར་ལ་སའི་ནེབ་སིས་ལབ། འདི་གེབ་དེ་ལ་སའི་ནེབ་སིས་ལབ། འདི་བར་དེ་ལ་ནི་སའི་ནེབ་ཊིག་ཝེ་སལ་ཟེར་ནས་ད་དེ་འདྲས་ཀེ་མི་ཀལ་དེ་འདྲས་ཨེ་སི་ཊའིལ་ཀོ་ལིན་ཟེར་ནས་ཀེ་མི་ཀལ་དེ་འདྲས་ཁ་ཤས་བརྗོད་ར་ཕར་ཚུར་ཊ་རན་སི་ཕར་བྱེད་ལ། དེ་ནས་ཕར་ཚུར་ད་ནར་ཝི་གཅིག་ནས་གཅིག་ལ་གཞན་པ་ཅིག་ལ་བརྡ་སྤྲད་འོ་ར། འོ་འདི་ང་ཚོ་ཀོན་ཊོལ་གཟུགས་པོ་ག་རེ་ཡིན་ནའི་ཀོན་ཊོལ་བྱེད་བྱེད་དོ། ད་དེ་བྱེད་དུས་ཙམ་པ་ཁོ་གིས་ད་སྨན་དེ་ཟ་དུས་ཙམ་པ་ཨེ་སི་ཊའིལ་ཀོ་ལིན་ཟུག་འཇགས་སྨན་དེ་ག་ཚོད་རེད། འདི་གི་ནར་ཝི་གཉིས་ཀྱི་བར་བརྗོད་དོ། འདིའི་བར་བརྡ་ལན་སྤྲད་མཁན་བརྗོད་རེད། ཨེ་སི་ཊའིལ་ཀོ་ལིན་ཀེ་མི་ཀལ་འདི་བཀག་བཞག་འོ། འདི་བཀག་བཞག་དུས་ཙམ་པ་ནི་ང་ཚོ་གི་ཕར་ཚུར་བརྡ་སྤྲད་བརྗོད་རེད། འདི་བྱེད་འོ། འདི་བྱེད་དེ་ལ་ཟུག་གལ་སྲིད་ལག་པ་ལ་གལ་སྲིད་ཟུག་རྒྱག་འོ་རེད་ཟེར་འདི་ཟུག་རྒྱག་ཡ་གི་ཨིན་ཕོར་མེ་ཤིན་བརྗོད་ར་མེ་སེ་ཇི་བྱས་ནས་བརྡ་བརྗོད་ར། འདི་ཡ་ཀླད་པ་ལ་ཡར་སླེབས་ཡོད་མ་རེད། འདི་མ་སླེབས་དུས་ཙམ་པ་འདི་ག་བྱེད་དུས་ཙམ་པ་འདི་གི་དེ་འདྲའི་འདྲ་བོ་ཞིག་པེ་ར་སི་ཊ་མོལ་ལས་ཀ་འོ་དེ་འདྲ་བྱེད་དགོས། ད་འདི་ཡིན་དུས་ཙམ་པ་སྔོན་ཁབ་བརྒྱབ་དུས་ཙམ་པ་གལ་སྲིད་ད་པེ་ར་སི་ཊ་མོལ་སོགས་རོ། ད་of course ད་ཁ་ཤས་ཁ་ཤས་སའིཌ་ཨི་ཕེག་ཡོད་དུས་ཙམ་པ་ཟུག་རྒྱག་ཡ་དང་དེ་འདྲས་ཡོད་ར། Of course ད་སོ་སོ་གཟུགས་པོ་ལོགས་ལོགས་ཡོད་དུས་ཙམ་པ། འདི་རྒྱག་དུས་ཙམ་པ་ཁོས་འདི་གི་སྨན་འདི་ག་རེ་བྱེད་ཀྱི་ཡོད་ཟེར་ན། པེ་ར་སི་ཊ་མོལ་ཟེར་དེ་ད་ཅིག་ཟུག་འཇག་སྨན་འདི་གི་གཟུགས་པོའི་གི་ད་ཀླད་པ་ག་ཅིག་ད་འགྲོ་སྟངས་ཞུ་ར་ནར་བྷི་འདི་བཀག་བཞག་གོ། འདི་བཀག་བཞག་དུས་ཙམ་ཁོས་གི་མར་གི་ད་ལྟ་འདི་ང་ཚོས་དེ་གི་སྒང་ལ་ད་ལྟ་འདི་ཨིན་ནེཊ་ཨི་མིའུན་སིས་ཊམ་ཟེར་ཅིག་བཤད་སོང་། འོ་འདི་ཨི་མིའུན་ག་རེ་ཨིན་ནེཊ་ཟེར་ན་གཉིད་རང་བཞིན་གྱི་ཡོད་བསྡད་པ་གི་སིས་ཊམ་གི་སེལ་དེ་འདྲ་ཁ་ཤས་ཡོད། ཨི་མིའུན་སིས་ཊམ་དེ་འདྲ། འོ་དེ་ཚོ་ནེ་ཅུ་རལ་ཀི་ལར་སེལ་དང་མེ་ཀྲོ་ཕེ་ཇེས་དང་དེ་འདྲ་ཁ་ཤས་མང་པོ་ཡོད། འོ་དེ་ཚོ་ཁོ་གི་ད་ཕར་ཚུར་བརྡ་ལན་སྤྲད་ཡོད་ར། ད་བརྡ་སྤྲད་ཡོད་འདི་བཀག་བཞག་འོ། འདི་བཀག་བཞག་དུས་ཙམ་པ་ཁྱོད་རང་གི་ཝེག་སིན་དེ་གཟུགས་པོ་ནས་རྒྱག་དགོས་པའི་རྒྱུ་མཚན་དེ་ག་རེ། ཁྱོད་རང་གི་གཟུགས་པོ་གི་ཕར་ཨི་མིའུན་སིས་ཊམ་གི་ད་ལྟ་ཨེ་ཀུ་ཡར་ཟེར་དེ་འདི་ཡ་བིལ་ཌབ་བྱེད་ར། འདི་བིལ་ཌབ་བྱེད་ལ་ནི་ཕར་ཕྱོགས་སའིཌ་གི་ཨིན་ནེཊ་གི་ཁོ་ཡི་རོགས་པ་བྱེད་དགོས། འདི་རོགས་པ་བྱེད་མཁན་གྱི་ཁོ་ར་བཀག་བཞག་འདི་བཀག་བཞག་དུས་ཙམ་པ་ནི་ག་རེ་བྱེད་དགོས། རང་བཞིན་མེད་པ་གི་ད་འདི་ང་ཚོའི་གི་ཝེག་སིན་གི་ད་རེ་སི་པོན་སི་སྤྲད་ཡས་ཞུ་ར། འདི་མར་དུས་ཚོད་མར་འགྱངས་བཞག་གོ་ར། མར་དུས་ཚོད་ད་ལྟ་འདི་ཆུ་ཚོད་ཅིག་སྨན་དེ་པེ་ར་སི་ཊ་མོལ་དང་འདི་ཚོ་ཁབ་འདི་ཟ་བ་འདྲ་བོ་ཞིག་ཡིན་པ་འདྲ་བོ་ཞིག་ན་དེ། དུས་ཚོད་ཐུང་ཐུང་ཞིག་སྨན་དེ་ད་དུས་ཚོད་ཐུང་ཐུང་ཞིག་ནང་ལ་ཁོ་རང་ཟུག་རྒྱག་དེ་མར་བཅག་གི་རེད་བ། འདི་བཅག་པ་འདྲ་བོ་ཅིག་ཡིན་པ་འདྲ་བོ་ཞིག་ན་དེ་ནི་ཡང་འདི་དུས་ཚོད་སྨན་དེ་ཤུགས་དེ་རྫོགས་ཚར་བ་ཞིག་ན་ཟུག་དེ་རང་འཇགས་རྒྱག་གི་རེད་བ། ད་འདི་ཡིན་དུས་ཙམ་པ་ཁོ་ག་ཅིག་རེད་མར་རྦད་ཁོ་ར་རེ་སི་པོན་སི་སྤྲད་དེ་མར་བཀག་བཞག་ཡ་ཅིག་ཌི་ལེ་ལབ་འདུག་འོ་འདི་ཌི་ལེ་བྱས་ལ་ན་འདི་ད་རེ་སི་པོན་སི་དེ་མར་ཌི་ལེ་བྱས་དེ་ན་ཟུག་རྒྱག་དེ་ཏིས་རྗེས་ལ་ཡང་མགོ་ནས་ཟུག་རང་འཇགས་རྒྱག་གི་རེད། འོ་འདི་ནི་སྨན་འདི་ད་ཤུ་ཨར་ཏིང་གི་མེད་ན་ཟ་ན་འགྲིག་གོ། ད་ཞེ་དྲག་སྤྱིར་བཏང་ད་མ་ཟ་ན་ཡག་པོ་འདུག་བསམ་གི། ད་འོ་འདི་ད་ལྟ་འདི་ཨི་མིའུན་འདི་ག་ལ་བྷི་རེན་ད་ཏིས་འབྲེལ་བ་བྱེད་ཀྱི་འདུག་ལབ་ནས་འགྲིག་ཤེས་རོགས་སིས་ཊམ་འདི། ལགས་སོ། What is relation between nervous system and lymph system? ལིམཕ་ལབ་དུས་ཙམ་པ་ང་ཚོ་གི་ད་འདི་རེད། Sorry, nervous system and lymph system directly ད་ཧ་མ། nervous system ད་ང་ཚོ་འདི་རང་བྱས། nervous system ང་ཚོ་རྩ་རང་བྱས། ལིམཕ་ལབ་དུས་ཙམ་པ་ང་ཚོ་གི་ད་སྤྱིར་བཏང་གི་འདི་རེད། lymphatic system ལབ་ཡོད་ད། lymphatic system ང་ཚོ་གི་ད་blood vessels ཡིན་དུས་ཙམ་པ་ཁོ་གི་ཨེག་ཊི་ཝེཊ་བྱེད་ས་ལབ་ན་འགྲིག་ཤག་ད་འདི་སེལ་ཨི་མིའུན་སེལ་ཟེར་ནས་མང་པོ་ཞིག་འདུག་ཁོ་ཨེག་ཊི་ཝེཊ་བྱེད་ས་ས་ཆ་ཞིག་འདུག་བཟོ་ཡས་དེ་ད་ང་ཚོ་གི་ད་བོན་མེ་རོ་ནས་ཡར་སླེབས། སི་ཊེམ་སེལ་ནས་ཡར་ཆགས་ཁོ་ཆགས་ཀྱི་རེད་བ། དེ་བཞིན་མ་ཁོ་སི་པེ་སི་ཕིག་ཕར་འགྱུར་འགྲོ་གི་འདུག་ཁོ་དེ་ངས་གང་ལ་དབྱེ་བ་མང་པོ་ཕྱེ་ས་སི་པེ་སི་ཕིག་ཆགས་འགྲོ་གི་འདུག་ཁོ་རང་གི་བི་སེལ་ཆགས་ནས་དང་ཊི་སེལ་ཆགས་ནས་དབྱེ་བ་མང་པོ་ཕྱེ་འགྲོ་གི་འདུག་འོ་འདི་ཆགས་ས་དེ་ནི་ག་རེ་ལིམ་ཕེ་ཊིག་སིས་ཊམ་གི་ལིམཕ་ནོཌ་དང་དེ་འདྲའི་ཁ་ཤས་ཡོད་རེད། སི་པི་ལིན་དང་དེ་འདྲ་ཁ་ཤས་ཡོད། དེ་ཚོ་སྒང་ལ་ནི་ཁོ་སླེབས་དུས་ཙམ་པ་ནི་ཁོ་གི་རང་བཞིན་མེད་ཁོ་གི་ཨེག་ཊི་ཝེཊ་ཆགས། ཨ་ནི་ཁོ་ར་སི་པེ་ཤ་ལའི་ཛི་ཆགས་པ་ད་འདི་འོ་དེ་འདྲ་ཞིག་ལབ་ནས་འགྲིག་ཤག་འདི་ཡིན་ཙམ་པ་ནར་ཝས་སིས་ཊམ་དང་ལིམཕ་ནོཌ་ཌའི་རེཀ་ལི་རི་ལེ་ཤན་ཡོད་ན་འདི་ཧ་གོ་མ་སོང་ནས། ནར་ཝས་སིས་ཊམ་ཨེག་ཊི་ཝེ་ཤན་ལ་དེ་ཕན་ཐོགས་ཡོད་ཀྱི་རེད། དེ་ཏན་ཏན་ལབ་འདུག་ས་རེད་རོ། ཨེག་ཊི་ཝེཊ་དང་སབ་པི་རེ་སི་བྱེད་ལ་དེ་ལབ་འདུག་ས་རེད། དེ་ཡིན་ནའི་ཌའི་རེཀ་ལི་ཀོན་ཊོལ་བྱེད་ཀྱི་ད་མ་རེད། ག་ཅི་ཁོ་རང་སིས་ཊམ་ཁོ་རང་རྦད་ལོགས་ཀ་རེད་བ། ད་འོ་འདི་དཔེ་ཆའི་དེ་འདི་གམ་ཡིན་གྱི་གཞན་ང་ཞེ་དྲག་ཧ་གོ་མི་ཡོང་། འདི་ད་ཧ་གོ་མ་སོང་། ལགས་སོ། ཁྱེད་ལ་དྲི་བ་ཡོད་ན། ཧེ་ལོ། ཌོག་ཊར་བསྟན་འཛིན་ཆོས་མེད་ལགས། བཀའ་དྲིན་ཆེ། ལོ་ལོ། ད་ལྟ་ཨི་མིའུ་ནི་ཊི་སྐོར་ལ་རེད་བ། ད་ལྟ་དབྱེ་བ་ནང་ལ་ད་ང་ཚོའི་ད་འདི་གི་ཊའིབ་སི་ཆ་བཞག་ན་ཨིན་ནེཊ་ཨི་མིའུན་སིས་ཊམ་དང་ཨེ་ཀུ་ཡར་ཨི་མིའུན་སིས་ཊམ་གསུངས་རེད་བ། ད་ཨེ་ཀུ་ཡར་ལབ་ན་ད་ཨེ་ཌེབ་ཊིབ་ཨི་མིའུན་སིས་ཊམ། ད་འདི་ནང་ལ་ང་ཚོའི་གི་ཝེག་སིན་ཅིག་སླེབས་ཀྱི་འདུག་རེད་བ། An exposure to an infection or disease རེད་བ། And other person's antibodies འདི་གསུམ་ཆགས་ཀྱི་འདུག་ཨ་ལས་ལས། ཨ་ནི་ང་ཚོའི་གི་ཨེ་ཀུ་ཡར་ཨི་མིའུན་སིས་ཊམ་བིལ་ཌབ་བྱེད་ཡ་ལ་རེད་བ། ང་ཚོའི་གི་ཌའེ་ཊི་དེ་ཟས་ད་ང་ཚོའི་གི་ཌའེ་ཊི་ད་ང་ཚོའི་བེ་ཝ་རེཇ་མཉམ་དུ་སླེབས་ཀྱི་རེད་བ། དེ་ག་ཚོད་གལ་ཆེ་བོ་རེད་ཌའེ་ཊི་དེ། ཟས་བཅུད་དེ་ལོག་པ་རེད་བ། ཨ་ལས། ལགས་སོ། སྤྱིར་བཏང་གི་ད་གིན་ང་དེ་ཨེན་ཊི་བོ་ཌི་སི་འདུག་ཨེན་ཊི་བོ་ཌི་སི། ཨེན་ཊི་བོ་ཌི་སི་སྤྱིར་བཏང་གི་ག་འདྲས་ལབ་ན་པྲོ་ཊིན་རེད་རྡོག་རྡོག་ཁོ་ག་རེ་ལབ་ན་པྲོ་ཊིན་རེད། ད་ང་ཚོ་གི་སྤྱིར་བཏང་གི་ for example ད་ལྟ་ཕལ་ཆེར་ཟས་བཅུད་དེ་འདྲ་ཁ་ཤས་ཡོད་རེད། ནིའུ་ཊི་རི་ཡེན་ཊི་ཨེག་སི་ཊ་ར་དེ་འདྲ་ལེན་སབ་པི་ལི་མེན་ཊི་དེ་འདྲ་དཔེར་ན་བྱས་ན་པྲོ་ཊིན་ཨེག་སི་འདྲ་བོ་དེ་འདྲ་ཁ་ཤས་གོ་རྒྱུ་ཡོད་ཀྱི་རེད། པྲོ་ཊིན་ཨེག་སི་འདྲ་བོ་དེ་འདྲ་ད་ཨ་ནི་མ་སལ་བིལ་ཌབ་བྱས་ལ་ད་ལྟ་དེ་ཝེ་པྲོ་ཊིན་འདྲ་བོ་དང་དེ་འདྲ་འདྲ་བོ་དེ་ཚོ་ག་རེ་ལབ་ན་པྲོ་ཊིན་རང་རེད། འདི་ཡིན་དུས་ཙམ་པ་འདི་པྲོ་ཊིན་འདི་ཚོ་གི་ད་ཨེན་ཊི་བོ་ཌི་སི་ལབ་ཙམ་པྲོ་ཊིན་གི་ཨ་མའི་ནོ་ཨེ་སིཌ་གི་མང་པོ་ཅིག་བཟོས་བཞག་རྒྱུ་ཅིག་ལ་ཨེན་ཊི་འདི་སོ་རི་འདི་ལབ་ཀྱི་རེད། པྲོ་ཊིན་ལབ་ཀྱི་རེད། ཨ་མའི་ནོ་ཨེ་སིཌ། ད་འདི་ཚོ་གི་ཨ་ནི་ Nutrients ཟེར་ནས་ད་དེ་ཚོ་པྲོ་ཊིན་མང་པོ་ཅིག་ཟ་དགོས་ལབ་ན་འགྲིག་གོ། ད་དེ་ཚོ་སབ་ལི་མེན་ཊི་གལ་སྲིད་པྲོ་ཊིན་ཨེགས་ད་དེ་ཚོ་ཟ་དུས་ཙམ་པ་ནི་ང་ཚོ་གི་རང་བཞིན་མེད་ཨིམ་མུ་ནི་ཊི་སི་ཊོང་ཆགས་ཀྱི་རེད་ལབ་དགོས་རྒྱུ་མཚན་ག་ཅི་ན། ཨེན་ཊི་བོ་ཌིས་དེ་ཇེ་ནེ་རེ་ཊི་བྱེད་ལ་ཕན་ཐོགས་གོ། ད་པྲོ་ཊིན་རང་རོ། ཨ་ནི་པྲོ་ཊིན་གྱི་སབ་ལི་མེན་ཊི་མང་པོ་ཟ་ན་རང་བཞིན་མེད་ཕན་ཐོགས་གོ། དྲི་བ་དང་པོ་ལན་དང་པོ་འདི་ཨེན་ཊི་བོ་ཌིས་གང་དང་། འདི་ང་ཚོས་འདི་ག་ས་པྲོ་ཊིན་འདི་ནས་མེན་པ་བྱས་རོ། ང་ཚོའི་ཁ་ལག་ནམ་རྒྱུན་ཁ་ལག་ཟ་ཡ་ཞུ་བ་འདི་གཅིག་རེད་རེད། འདི་ཆག་གོ་ཆ་ཤས་ཆག་གོ་རེད། འདི་ཡང་ཁ་ཤས་ཀྱིས་འདི་ཆགས་ཡོད་ལབ་ན་འགྲིག་ཤག་ད་ལྟ་ཝི་ཊ་མིན་སི་འདི་ཁ་ཤས་ཡོད་རེད། དཔེར་ན་བི་ཀོམ་པི་ལེག་སི་རོ་ད་སི་རོ་ད་དེ་ཚོ་གིས་ད་ཨིམ་མུན་སིས་ཊམ་གི་སེལ་གི་ཨེག་ཊི་ཝེ་ཊི་བྱེད་ལ་ད་ལྟ་ཨེག་ཊི་ཝེ་ཤན་མང་པོ་སྐྱེ་ཤེས་ས་འོ་འདི་ག་ལ་དེ་ཌའེ་ཊི་འདི་ག་ལ་ཕལ་ཆེར་ཕན་ཐོགས་ལབ་ན་འགྲིག་ཤག་ཝི་ཊ་མིན་སི་འདི་ཡོད་རོ། ཨ་ནི་པྲོ་ཊིན་ཁོ་རང་ད་ཡིན་པ་བྱས། ཨ་ནི་ཝི་ཊ་མིན་དེ་ཚོ་གཟུགས་པོ་ལ་ད་དེ་ཨེག་ཊི་ཝེ་ཤན་བྱས་ད་ཨིམ་མུན་སིས་ཊམ་སི་ཊོང་ཆགས་ཡ་ལ་དེ་ཚོ་ལ་ཕན་ཐོགས་པ་ཟེར་འགྲིག་ཤག་འོ་དེ་བྱས་ཙང་ང་ཚོ་ད་ལྟ་ཀོ་ཝིཌ་ནད་ཏོག་དབྱིབས་ནད་དུག་ཙམ་པ་ནི་ཨིམ་མུན་བུ་སི་ཊི་བྱས་ལ་ང་ཚོ་ཝི་ཊ་མིན་སི་དེ་འདྲ་ཟ་གི་འདུག་ཝི་ཊ་མིན་སི་དང་དེ་ཚོ་ཨེག་ཊི་ཝེ་ཊི་བྱས་ཕན་ཐོགས། དེ་ནང་བཞིན་པྲོ་ཊིན་ཊའིབ་དང་དེ་ཚོ་ཟ་དུས་ཙམ་པ་རང་བཞིན་མེད་ཨེན་ཊི་བོ་ཌིས་ཇེ་ནེ་རེ་ཊི་བྱས་ལ་ཕན་ཐོགས། ཁོ་སོར་སི་འདྲ་བོ་ཅིག་རོ་མེ་ཊི་རི་ཡལ་ལབ་ཀྱི་འདུག་དེ་སྟེར་མཁན་དེ་འོ་དེ་འདྲ་བོ་ཆགས་ཀྱི་ཡོད་རེད། ལགས་སོ། How? ལིམ་ཕོ་སའིཊ་ལགས་སོ། ལིམ་ཕོ་སའིཊ་ཟེར་མ་ད་གིན་ལབ་པ་ནང་བཞིན་རེད། ལིམ་ཕོ་སའིཊ་དེ་ནི་འདི་རེད། ཁོ་ལ་དབྱེ་ན་གཉིས་ཡོད་རེད། ད་གིན་གང་ལབ་པ་བཞིན་བི་སེལ་ཅིག་དང་ནི་ཊི་སེལ་ལབ་ཡ་ཅིག་འདུག་བི་སེལ་གྱིས་ང་ཚོའི་ད་ལྟ་འདི་ཨེན་ཊི་བོ་ཌིས་དེ་འདྲ་གསར་པ་དེ་འདྲ་བླུགས་འདུག་ཊི་སེལ་ལ་ཡང་ཁོ་རང་ལ་དབྱེ་བ་བཞི་དེ་འདྲ་ཡོད་རེད། ཧེལ་པར་སེལ་བྱས་ནི་སབ་པྲེ་སར་བྱས་ནི་ག་རེ་སའི་ཊོ་ཊོག་སིག་བྱས་ནི་མེམ་རི་ཟེར་ནས་ཉར་གྱི་འདུག་ཡང་མེམ་རི་ཉར་མཁན་དེ་བི་སེལ་ནང་བཞིན་ཡང་ཁོ་རང་མེམ་རི་ཉར་མཁན་ཅིག་ཁོ་རང་ལོགས་ཀ་ཅིག་འདི་ཡིན་དུས་ཙམ་པ་འབུ་དེ་འདྲ་ད་ཕྱི་ལོགས་ནས་ཕོ་རེན་བོ་ཌི་ག་དེ་སླེབས་དུས་ཙམ་པ་རང་བཞིན་མེད་ཁོ་རང་གིས་ཉར། འདི་ཉར་ནས་ནི་ཁོ་རང་གིས་ད་ཕར་ཕྱོགས་དེ་སེལ་འོ་ཡོད་ནས་འདྲ་ཕར་ཕྱོགས་དེ་མེམ་རི་དེ་ཉམས་མྱོང་དེ་ཕར་ཚུར་ད་དམག་འཛིང་དུས་ཙམ་དམག་འཛིང་གི་ར་རྡོག་རྡོག་བྱས་ན་ད་འོ་དེ་འཛིང་དུས་ཙམ་པ་ད་ཕར་ཕྱོགས་སེ་ཉམས་མྱོང་ཉར་འོ་ཡོད་ནས་ད་དེ་འདྲའི་འདྲ་བོ་ཅིག་འོ་དེ་འདྲས་ཀྱི་ནས་ནི་ང་ཚོའི་གི་གཟུགས་པོའི་ནང་ལ་ད་བྷའི་རས་ད་དེ་འདྲས་ཀྱི་ནས་ནི་སྲུང་སྐྱོབ་བྱེད་དགོས་རེད་ནས་ཅིག་བཤད། ད་ how to lymphocytes protect harmful virus which harm to our body ལབ་ཡ་འོ་དེ་རེད། ལགས་སོ། ཨ་ནི་ why most of the Immuno- Okay. འདི་སྤྱི་བཏང་གི་འདི་རེད། ཧི་སི་ཊ་མིན་ཟེར་དུས་ཙམ་པ་ང་ཚོ་གི་ད་འདི་ཁོ་གི་རྡོག་རྡོག་བྱས་ན་འདི་པྲོ་ཊིན་ཅིག་རེད། ང་ཚོ་གི་སེལ་ལུས་ཡོད་རེད་རོ། ད་ཧི་སི་ཊ་མིན་འདི་བླུགས་དུས་ཙམ་པ་ཁོ་གི་བྷ་ལཌ་ཝེ་སེལ་ད་འདི་མང་ཆེ་འདི་བྱས་ཆགས་ཡོད་རེད། ག་རེ། བྷ་ལཌ་ཝེ་སེལ་ད་ང་ཚོ་ད་ག་ལབ་རེད་ད། རེ་སི་པོན་ལབ་ནས་ད་སེལ་གྱི་མར་བསྡུ་ཡས་སོགས་པ་ནམ་སེལ་གྱི་དེ་མར་ཨི་མུན་ནི་སེལ་ IgE ལ་དེ་གི་སྒང་ལ་ཨེན་ཊི་བོ་ཌི་ཊའིབ་མི་འདྲ་བ་ད་ལྔ་ཅིག་སྟོན་ས། འདི་ནང་ལ་ IgE ལབ་ཡས་ཅིག་འདུག E ཅིག་འདུག་འོ་འདི་ཡས་ནི་ཁོ་གི་འདི་དང་ཌའི་རེག་ལི་འབྲེལ་བ་ཆགས་པ་ར། ཧི་སི་ཊ་མིན་ལབ་ཡས་ཅིག་ར། འདི་ཨེག་ཊི་ཝེ་ཤན་ཕར་ཚུར་ཕན་ཐོགས་བྱེད་དགོས་ལབ་ནས་འདི་ཞིག་ར། དེ་འོ་འདི་བྱེད་དུས་ཙམ་པ་ནི་ཧི་སི་ཊ་མིན་འདི་ང་ཚོ་གི་གཟུགས་པོའི་གི་ད་རང་བཞིན་མེད་བྷ་ལཌ་འདི་ག་རེ་ཝིན་པའིབ་འདི་དེ་སྦོམ་ལ་བཏང་ཡ་ད་སུ་ཝེལ་བྱས་ད་སྐྲངས་འགྲོ་བ་ར། འོ་དེ་ཊའིཊ་སྐྲངས་བྱས་ད་ནི་ང་ཚོ་གི་བྷ་ལཌ་ཝེ་སེལ་དེ་ཚོ་མར་སྦོམ་ལ་བཏང་ཡ་ད་དེ་བྷ་ལཌ་ཝེ་སེལ་ཧོབ་ཁོ་ད་དུས་ཚོད་ཐུང་ཐུང་ཞིག་ལ་ཧའི་བཏང་ཡ་སོགས་པ་ད་དེ་ཚོ་དེ་བྱེད་དགོས་ར། ད་དེ་ཌའི་རེག་ལི་ལི་ཝར་ལ་ག་འདྲ་བྱེད་དགོས་ལབ་ན་ཁོ་གི་ད་དེ་ཧི་སི་ཊ་མིན་ཟེར་དུས་ཙམ་པ་འདི་རེད། པྲོ་ཊིན་ཊའིབ་ཅིག་འདི་ང་ཚོ་གི་གཟུགས་པོའི་ནང་ལོགས་ལ་སེལ་གློད་མཁན་དེ་མང་ཆེ་སྤྱི་བཏང་གི་སེལ་ཚང་མ་ལ་ཡོད་རེད་བ། ད་འདི་ IgE གི་ཨེག་ཊི་ཝེ་ཊི་བྱེད་མ་བྱེད་སྐད་ཆ་ཞིག་དགོས་རེད། ད་ལི་ཝར་གི་སྤྱི་བཏང་གི་ང་ཚོ་ལི་ཝར་ལབ་དུས་ཙམ་པ་འདི་ང་ཚོ་མཆིན་པ་རེད་བ། ད་འདི་གི་འདི་རེད། ཁོ་རང་གི་རི་ཇེ་ནེ་རེ་ཤན་ལབ་དུས་རི་ཇེ་ནེ་རེ་ཊིབ་གི་ཨེ་བི་ལི་ཊི་དེ་ཤུགས་ཆེ་ཤོས་དེ་ང་ཚོ་ལི་ཝར་བརྩི་དགོས་རེད། ད་ནི་ཁོ་གི་ད་ཆ་ཤས་བརྒྱ་ཆ་20ཅིག་ཙམ་བརྒྱ་ཆ་80ཅིག་ད་མེད་པ་ཆགས་ནས་བརྒྱ་ཆ་20ཆུང་ཆུང་ཞིག་ལྷག་པ་འདྲ་བྱས་ན་དུས་ཚོད་ཅིག་བལྟས་དུས་ཙམ་པ་ཁོ་རྦད་དེ་བརྒྱ་ཆ་20འདི་ནས་གང་ལྟར་ཡ་རྒྱ་གང་ལྟར་ཆགས་ཡ་གི་ཅན་སེ་དེ་ཤུགས་ཆེན་པོ་ཡོད་རེད། ཁོ་རི་ཇེ་ནེ་རེ་ཊིབ་པ་ཝར་པོ་ཊེན་ཤལ་ཅིག་རེད། འོ་དེ་ཤུགས་ཆེན་པོ་སྐད་ཆ་ཞིག་རེད། ད་ཧི་སི་ཊ་མིན་གྱི་ག་རེ་བྱེད་པ་ལབ་ན་ཁོ་གི་སེལ་གྱི་ད་འདི་བར་གྱི་བརྡ་ལན་སྤྲད་མཁན་དེ་འདྲ་ཁ་ཤས་པྲོ་ཊིན་དེ་འདྲ་ཁ་ཤས་ཅིག་འདི་ཁོ་གི་ག་རེ་བྱེད་པ་རེད། འདི་གི་བཀག་བཞག་པ་ད་རྡོག་རྡོག་བྱས་ན་ལི་ཝར་ཁོ་རང་ལ་འདི་བཀག་བཞག་དུས་ཙམ་པ་ལི་ཝར་གྱི་ད་ལྟ་ང་ཚོ་གི་ཨེན་ཛའིམ་དེ་འདྲ་ཁ་ཤས་ཤིག་གློད་ཡོད་རེད། འདི་གློད་དུས་ཙམ་པ་ཕེ་ཊི་མེ་ཊ་བོ་ལའིཛ་བྱེད་ག་ཅིག་ད་ལྟ་ཁ་ཤས་ཤིག་འདི་ཡོད་དུས་ཙམ་པ་ནི། ཕེ་ཊི་དེ་ཚོ་མར་ཚུར་འདི་བྱེད་ཀྱི་མ་རེད་ལབ་ནས་འགྲིག་ཤག་སྐྱོན་ཡོད་ན་ཕེ་ཊི་མེ་ཊ་བོ་ལའིཛ་བྱེད་ལ་སྐྱོན་རྒྱག་གི་རེད། ཨ་ནི་སེལ་གྱི་ཁོ་རང་གི་བའིལ་ཇུས་དེ་འདྲའི་ཁ་ཤས་ཤིག་གློད་ཡ་ལ་སྐྱོན་རྒྱག་གི་རེད། དེ་འདྲ་ཞིག་ལབ་ནས་འགྲིག་ཤག་དེ་ཡོད་ར། ཨ་ནི་ why our immune system fight on our own organs? འདིའི་ཕེག་ཊར་འདི་ད་ལྟ་དམིགས་བསལ་གྱི་ད་ལྟ་ཅིག་སོ་སོ་གི་ཨི་མུན་སིས་ཊམ་གྱི་སོ་སོ་གི་སེལ་ལབ་ཡ་ཅིག་འདུག་འདི་ག་ཅིག་འདི་བྱེད་དགོས་ལ་འདི་སྤྱི་བཏང་གི་གཅིག་ད་འདི་རེད། ད་གིན་གང་ད་གིན་རི་སེབ་ཊར་ཅིག་ལབ་སོང་། ང་ཚོ་གཟུགས་པོའི་སེལ་ཚང་མ་ལ་ང་རང་ཚོ་སེལ་ཡིན་དུས་ཙམ་པ་རི་སེབ་ཊར་སི་པེ་སི་ཕིག་ལོགས་ཀ་ཅིག་རེད་ད། ད་དེ་རི་སེབ་ཊར་ལ་རྡོག་རྡོག་བྱས་ན་འདི་པཱས་འགྲོ་ལ་ནས་འགྲིག་ཤག་ད་དཔེ་ཆ་ང་ད་འཕྲོད་བསྟེན་ལས་ཁུངས་ལ་ཡོད་རེད་བ། ད་འདི་ཡོད་དུས་ཙམ་པ་འཕྲོད་བསྟེན་ལས་ཁུངས་ལ་འདི་སླེབས་དུས་ཙམ་པ་པཱས་ཤིག་བཏོན་ནས་ཨ་ནི་གཞི་ནས་ཡར་ནང་ལོགས་བཅུག་བཏང་གི་རེད་བ། གཞན་པ་མ་བཏང་ཙང་མི་ཐེབས་ཐེབས་ནས་སླེབས་སྲིད་པ་རེད་བ། ད་འདི་ཡིན་དུས་ཙམ་པ་སེལ་ཚང་མ་ལ་སོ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 ་པཱས་ལ་ནས་ད་རི་སེབ་ཊར་ཟེར་ནས་ད་འོ་དེ་འདྲས་ཞིག་ད་འདི་ཡོད་དུས་ཙམ་པ་ད་ཕར་ཚུར་ངོས་འཛིན་གྱི་ཨོ་ད་འདི་ངས་འདི་ང་རང་ཚོ་གཟུགས་པོའི་གི་སེལ་རེད་ཤག་ལ། ད་ང་ཕྱི་ལོགས་ཀྱི་ཕོ་རེན་པར་ཊི་ཀལ་གྱི་སེལ་འདི་འདྲའི་འབུ་འདི་འདྲ་འདི་འདྲའི་གས་རེད་མི་འདུག་ལ། འདི་རི་སེབ་ཊར་འདི་འདི་ཞིག་རེད་བ། ད་རི་སེབ་ཊར་མཚམས་མཚམས་ཌི་ཕེག་ཊིབ་འདི་འདྲ་ཡོད་སྲིད་པ་རེད་བ། ཌི་ཕེག་ཊིབ་ལབ་ཙམ་པ་ཁོ་གི་ད་རྐྱེན་གྱི་ཆ་ནས་ད་ཁོ་ཏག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 ་དེ་གོ་མ་པཱས་དེ་ནོར་འཁྱོག་ཅིག་ཡིན་པ་བྱས། ད་འདི་ཡིན་པའི་ཆ་ནས་ནི་ཁོ་གི་ཡིན་དུས་ཙམ་པ་ནི་ཁོ་གི་ད་ཨི་མིའུན་སིསི་ཊམ་ད་འདི་ཁོ་ལ་པཱས་མི་འདུག་ནི་ཁོ་ཕྱི་ལོགས་ཕོ་རེན་པར་ཊི་ཀལ་རེད་ཤག་ལབ་ནས་ནི་ད་རང་བསད་བཞག་ཡ་བྱོས་ར། ད་འོ་འདི་ཨོ་ཊོ་ཨི་མིའུན་གཅིག་དེ་ཨེ་འདྲ་འདྲ་བོ་ཅིག་ཆགས་ཀྱི་ལབ་ནས་འགྲིག་ཤག་འདི་མང་ཆེ་སྤྱིར་བཏང་མཚམས་མཚམས་ཇེ་ནེ་ཊིག་མིའུ་ཊེ་ཤན་གྱི་ཏིས་རྐྱེན་འདྲ་བོ་ཅིག་ཕེག་ཊར་གཅིག་འདི་ཆགས་པ་རེད། གཅིག་འདི་མང་ཆེ་ཕྱི་ལོགས་ཀྱི་ད་མིའུ་ཊེ་ཤན་ནི་ད་ཕྱི་ལོགས་ཀྱི་ད་པར་ཊི་ཀལ་དེ་འདྲ་ད་མིའུ་ཊེ་ཤན་ཕྱི་ལོགས་ནས་ང་ཚོའི་ཟས་བཅུད་ཀྱི་ད་ཀེ་མི་ཀལ་དེ་འདྲ་གཟུགས་པོའི་ནང་འཛུལ་བསྡད་པ་དང་དུག་རྫས་དེ་འདྲ་འཛུལ་དུས་ཙམ་པ་ནི་ཁ་ཤས་ཀྱི་ཏིས་ཕེག་ཊར་གཅིག་འོ་འདི་འདྲ་བོ་བྱེད་ཀྱི་རེད། ཨེ་ནར་ཇི་ཌྲིང་རེཌ་བུལ་དགོངས་དག་ད་འདི་བོད་ཡིག་འདི་ཡག་པོ་ཞེ་དྲག་མཐོང་མི་འདུག་ཆུང་ཆུང་རེད་འདུག་དགོངས་དག་འདི་མང་པོ་བཏུང་པ་ཡིན་ན་སྔོན་འགོག་ལ་ཕན་ཐོགས་ཀྱི་ཡོད་རེད་པས་ལབ་ཤག་ཨེ་ནར་ཇི་ཌྲིང་ལ། དེ་ཨེ་ནར་ཇི་ཌྲིང་རེཌ་བུལ་ལ་སོགས་པ་དེ་ཚོ་མང་པོ་བཏུང་པ་ཡིན་ན་ཨ་ནི་སྔོན་འགོག་ལ་ཕན་ཐོགས་ཀྱི་ཡོད་རེད་པས་ཞེས་འདྲ་ཤག་འདི་ཡང་གསར་པ་གསར་རྐྱང་བྱས་འདུག་ཨེ་འདྲ་ཅི་ན་གི་ཨེ་ནར་ཇི་ཌྲིང་ལབ་དུས་ཙམ་པ་རྡོག་རྡོག་ཁོ་ག་རེ་ལབ་ན་ཁོ་འདིའི་ནང་ལོགས་ལ་འདི་ཡོད་རེད། ཨེ་ནར་ཇི་ཌྲིང་ལབ་དུས་ཙམ་པ་ཁོ་གི་རེཌ་བུལ་ལབ་ས་ཅི་ད་བུལ་ལ་སླེབས་ཀྱི་ཡོད་མ་རེད། ད་འདི་ད་མིང་བཏགས་བཞག་རྒྱུ་ཅིག་རེད་ཡོད་རེད། ཨེ་ནར་ཇི་ཌྲིང་ཙམ་ཁོ་གི་ད་ཝི་ཊ་མིན་སི་འདི་ཡོད་རེད། ད་ཁོ་མང་པོ་ཅིག་རེད། འདི་ན་པྲོ་ཊིན་ཊའིབ་ཅིག་བྱས་ཨ་ནི་འདི་འདྲའི་ཨེ་སི་ཊིག་ཨེ་སིཌ་ད་འདི་འདྲའི་ཙག་ཙིག་མང་པོ་ཅིག་རེད། འདི་ཡོད་དུས་ཙམ་པ་ཁོ་གི་ཨི་མིའུན་སིས་ཊམ་ལ་ད་འབྲེལ་བ་བྱེད་ཀྱི་ཡོད་ན་ཧ་གོ་མ་སོང་ར། ད་ཡིན་ནའི་ཁོ་གི་ད་ནར་ཝ་སི་སི་ཊམ་ལ་ཏག་ཏག་ཁོ་གི་བརྡ་ལན་སྤྲད་ཡ་ཞུ་ར་ཕར་ཚུར། ཨི་མིའུན་སིས་ཊམ་ལ་ད་ཕལ་ཆེར་ཧ་གོ་མ་སོང་། ངས་ཕར་ཕལ་ཆེར་ཡོད་ཡོད་ན་ཧ་གོ་སོང་། པླེ་ཊི་ལེཊ། པླེ་ཊི་ལེཊ་ནང་ག་འདྲ་ཞིག་ཡོད་རེད། དགོངས་དག་ཆེན་པོ་ལ་ང་གོ་ཚོད་མ་སོང་། Can you please explain platelet? པླེ་ཊི་ལེཊ་ལབ་སྤྱིར་བཏང་ང་ཚོ་ཁྲག་ནང་ལ་ད་ཁྲག་དཀར་པོ་དང་དམར་པོ་དང་པླེ་ཊི་ལེཊ་ལབ་ཀྱི་བ། ད་འོ་དེ་ལབ་ཀྱི་ཡོད་ཟེར། ཡིན་ནའི་དེ་ནང་དེ་བརྗོད་གཞི་དང་དངོས་སུ་ད་འབྲེལ་བ་མི་འདུག་ད་ལྟ་པླེ་ཊི་ལེཊ་ལབ་དེ་ཁྲག་གི། པླེ་ཊི་ལེཊ་ལབ་དེ་སྤྱིར་བཏང་ང་ཚོ་གི་ཁྲག་གི་རེད། འདི་པླེ་ཊི་ལེཊ་འདི་ང་ཚོ་གི་ད་ལྟ་འདི་གཅིག་འདི་ཌའི་རེག་ལི་གཅིག་ག་རེ་ཕན་ཐོགས་ལབ་ན་ང་ཚོ་ད་ལྟ་འདི་གི་ཁྲག་སྐམ་འགྲོ་ཡ་ཞིག་དང་ཀོ་ཨོ་གུ་ལེ་ཤན་ལབ་ཀྱི་འདུག་ང་ཚོ་གི་ད་ལྟ་གལ་སྲིད་ད་དཔེ་མཚོན་ལ་དེ་ལ་རྨ་ཅིག་བཟོས་འགྲོ་ཞིག་ན། གལ་སྲིད་ལག་པ་ལ་གལ་སྲིད་ཀ་ཊིང་ཆུང་ཆུང་ཞིག་བྱས་པ་ཡིན་ན། དེའི་ཁྲག་མར་ཀོན་ཊི་ནིའུ་སི་དོན་དུས་དང་དེའི་དོན་དུས་ཙམ་པ་ང་ཚོ་གི་ད་ལྟ་ཨེག་ལུ་ཊི་ནེཊ་བྱེད་ར་ཁོ་སྐམ་ནས་ཡོད་ར་རྡོག་རྡོག་ཆགས་ནས་ཁོ་གི་ད་ལྟ་སྐམ་བྱས་བཀག་ནས་བྱས་ཡོད་ར་ཁྲག་དེ་ཡོད་ར་རྡོག་རྡོག་འོ་འདི་ལ་ཨ་ནི་པླེ་ཊི་ལེཊ་དེ་ཕན་ཐོགས་ཁོ་རང་གི་པར་ཊི་ཀལ་དེ་འདྲ་ཡོད་ར་ཕའི་བྷི་རི་ནོ་ཇེན་ཟེར་བ་དང་དེ་འདྲ་ཨེན་ཛའིམ་ཟེར་འདི་འདྲ་ཁ་ཤས་ཡོད་ར། ད་དེ་ཚོ་གི་ཨེག་ཊི་ཝེ་ཊི་བྱས་ནས་ཨ་ནི་ང་ཚོ་གི་ད་ཁྲག་སྐམ་གྱི་རེད་ལབ་ནས་དེ་འགྲིག་ཤག་གཞན་པ་ག་རེ་ཞུ་དགོས་ང་ཧ་གོ་མ་སོང་ན། Why is it vaccine against AIDS? ཨ་ལེ་ཨེ་ཌི་སི་ལབ་དེ་སྤྱིར་བཏང་གི་དེ་འདྲ་རེད། ང་ཚོ་གི་ད་ཨི་མིའུན་སིས་ཊམ་ཁོ་རང་རང་ལ་སྤྱིར་བཏང་གི་ང་ཚོ་དེ་ཝེག་སིན་དེ་རྒྱབ་དགོས་པའི་རྒྱུ་མཚན་ག་ཚོད་ཝེག་སིན་དེ་ཚོ་ང་ཚོ་གི་ཨི་མིའུན་སིས་ཊམ་བུ་སི་ཊ་ཨབ་བྱེད་དགོས་ར། ད་ཨེ་ཌི་སི་དེ་ག་ཚོད་རེད། ཨི་མིའུན་སིས་ཊམ་གི་ཁོ་རང་རང་ལ་ཨེ་ཊེག་བྱེད་དགོས་ར། ད་ངས་CD4་སེལ་ཞིག་ཡོད་རྒྱུ་རི་སེབ་ཊར་ཡོད་མཁན་ཅིག་སེལ་ཞིག་ལ་ད་དེ་མང་ཆེ་ཨི་མིའུན་སེལ་ག་ཚོད་ད་ལྟ། T type T cells ག་ཅི་ན་ད་B ག་རེ་ཧེལ་པར་ T helper cell ལབ་ཡ་ཅིག་ཡོད་ར། འོ་དེ་CD4་སེལ་མེན་གཙོ་བོ་ཅིག་འོ་དེ་ཆགས་ཀྱི་འདུག་ར། ད་ཁོ་རང་རང་ལ་ཨེ་ཊེག་བྱེད་བྱས་ཅིག་ད་ང་ཚོ་གི་ད་དམག་མི་སུ་ར་དོ་བ་རང་ལ་ཨེ་ཊེག་བྱེད་ན་ནི་ཕྱི་ལོགས་ནས་དམག་མི་ག་འདྲ་བཏང་དགོས་ལབ་ཡ་ཅིག་འོ་དེ་ཆགས་འོ་དེ་བྱེད་ན་ནི་ང་ཚོ་གི་ད་ཨེ་ཌི་སི་ད་སྔོན་ཁབ་སོ་ར་དེ་ཚོ་བཟོ་ཡ་དེ་སྤྱིར་བཏང་ཁག་པོ་འོ་དེ་ཕྱིན་ཆགས། ད་ཆ་ང་ཚོ་སྔོན་ཁབ་བཟོ་ཡ་དེ་རྒྱུ་མཚན་དེ་ག་ཅི་ང་ཚོ་གི་ཨི་མིའུན་སིས་ཊམ་གི་སེལ་དེ་མར་ཇེ་ནེ་རེཊ་བྱས་གསར་པ་ཅིག་བཏོན་ཡ་ཅིག་འདུག་ར། དེ་ནི་འདི་གི་བྷའི་རས་ཁོ་རང་གི་ཁོ་རང་འདི་ཁོ་རང་བསད་བཞག་ན་ནི་གསར་པ་དེ་འདྲ་བཟོ་ཡ་དེ་ཁག་པོ་ཆགས་ཡོད་རེད། འོ་དེ་བཞིན་རེད། ལགས་སོ། ཨ་ནི་ང་ཚོ་དྲི་བ་མཐའ་མ་གཅིག་ལེན་གྱི་ཡིན་ར། དྲི་བ་མཐའ་མ་གཅིག་ལེན་ཨ་ནི་དེ་ནས་ང་ཚོ་དུས་ཚོད་མཚམས་བཞག་གི་ཡིན། ལ་དེ་ཁྱིམ་ཐོག་ལ་PCT་ཟེར་ན་དེ་པི་ཝོ་ཊལ་ག་རེ་ཀོན་ཝུ་ལུ་ཊེཌ་ཊུ་བུལ་ཟེར་དེ་རེད། དེ་དེ་ཀིཌ་ནི་ནང་ཡོད་ཀྱི་དེ་ཡིན་ན་ལ་དེ་ཕུལ་ཕོམ་དེ་ག་རེ་ཡིན། འཆི་མེད་སྒྲོལ་དཀར་ལགས་PCT་ལབ་དེ་ཕུལ་ཕོམ་ག་རེ་རེད་པས། པི་ལེ་ཊི་ལེཊ་དང་འབྲེལ་བ་ཡོད་རེད་པས་ཀྱི་ཡང་གཞན་པ་རེད། ཨོ་འཆི་མེད་སྒྲོལ་དཀར་ལགས་PCT་ལབ་དེ་ཕུལ་ཕོམ་དེ་ག་རེ་འདུག་ཅིག་ལགས་སོ། I heard that when making vaccines, ཨ་ལས། It have to kill pregnant cattle ཟེར། Is that true ཟེར། Pregnant cattle ཨ་ལས་བ་ཕྱུགས་ཀྱི་ལ་ཟེར། སྤྱིར་བཏང་གི་འདིར་ད་ང་ཚོ་གི་ད་དེ་ང་རང་རང་ལ་ལས་ཀ་ཡང་དཔེ་མོ་བྱེད་མྱོང་ར། ལོ་མང་པོ་ཞིག་ང་ལས་ཀ་བྱེད་མྱོང་། དེ་འདྲའི་སྒང་ལ་ཉམས་ཞིབ་ཁོ་རང་རང་གི་སྨན་ཁང་སྨན་དེ་འདྲའི་བཟོ་མཁན་དེ་འདྲ་ལ་སན་ཕར་མ་ཟེར་སྐད་གྲགས་ཚ་པོ་ཅིག་རེད། རྒྱ་གར་ནང་གི་ད་ཊོབ་ཅིག་རེད། འོ་དེ་ནང་ང་ལོ་མང་པོ་ཞིག་ཡོད། དེ་ཁོ་རང་ཉམས་ཞིབ་ཁོ་རང་རང་གི་ལས་ཀ་བྱེད་མང་པོ་ཞིག་བསྡད་པ་ཡིན། ད་འདི་གི་ད་ཀེ་ཊལ་འདི་འདྲ་ད་ཧ་གོ་མ་སོང་ར། ད་སྤྱིར་བཏང་གི་ང་ཚོའི་གི་ད་ཊེ་སི་ཊིང་ཟེར་ནས་ད་ང་ཚོའི་གི་ཨེ་ནི་མལ་ཊེ་སི་ཊིང་ཟེར་ནས་པི་རི་ཀི་ལི་ནི་ཀལ་ཊེ་སི་ཊི་ལབ་རེད། ང་ཚོའི་གི་ད་མི་ལ་སྨན་འདི་མ་འགྲོ་སྔོན་ལ་ནི་འདི་བྱེད་དགོས་རེད། ང་ཚོ་ཊེ་སི་ཊིང་མང་པོ་ཞིག་དགོས་རེད། སེམས་ཅན་དེ་འདྲ་སོགས་པ་ལ། ད་འདི་སེམས་ཅན་ལ་ཊེ་སི་ཊིང་བྱེད་དུས་ཙམ་པ་ད་རང་བཞིན་མེད་པ་ད་ཙི་ཙི་ད་འདྲ་མི་འདྲ་ཡོད། ད་ཙི་ཙི་རི་བོང་ཁྱི་ད་ཞི་མི་ད་སྤྲེའུ་ད་ཕག་པ་ད་ནི་བ་ཕྱུགས་དེ་འདྲ་ཁ་ཤས་ཡོད་རེད། ཨ་ནི་སྤྱིར་བཏང་བ་ཕྱུགས་ད་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་ར། ཡིན་ནའི་འདི་བ་ཕྱུགས་ད་ང་ད་ཞེ་དྲག་ཧ་གོ་མེད། སྤྱིར་བཏང་བྱེད་དེ་བྱེད་ཀྱི་ཡོད་ས་རེད། ཡིན་ནའི་ང་ཚོ་ད་རྒྱ་གར་ལ་ད་བྱེད་ཀྱི་མ་རེད་དེ། འདི་ཡིན་དུས་ཙམ་པ་འདི་ཝེག་སིན་འདི་ང་ཚོ་གི་ད་ཝེག་སིན་ཟེར་ནས་ད་སྨན་ཟེར་ནས་ད་ང་ཚོ་གི་ཊེ་སི་ཊིང་མང་པོ་བྱེད་དགོས་ར། ཊེ་སི་ཊིང་ཨེ་ནི་མལ་ཊེ་སི་ཊིང་རེད་དོ། ད་དེའི་ཕུགས་རྒྱང་མང་པོ་ཞིག་བཏང་བ་ཞིག་ང་ཚོ་སྡིག་པ་ད་བསགས་དགོས་ར། ཁོ་ད་ཡིན་ནའི་སྡིག་པ་བསགས་པ་རེད་དེ་ང་ཚོ་ཐག་རིང་པོ་ལྟ་དགོས་ར། མི་ལ་ཕན་ཐོགས་ཀྱི་འདུག་རྗེས་མ་སྤྱི་ཚོགས་ལ་ཕན་ཐོགས་ཀྱི་འདུག་བསམ་ཡས་བྱུང་ན་འདི་བསམ་བཏང་བདེ་བོ་བསམ་གྱི་འདུག་ར། དེ་ཚང་མ་ཊེ་སི་ཊིང་བྱེད། མང་པོ་དེ་ཊེ་སི་ཊིང་བྱེད། པྲེག་ནེན་ཊི་འདི་འདྲའི་གི་ད་སེམས་ཅན་དེ་པྲེག་ནེན་ཊི་ཡོད་རྒྱུ་དེ་ག་ཅི་ན་པྲེག་ནེན་ཊི་མ་བཏང་ན་རྗེས་མ་གི་ནེག་སི་ཊི་ཇེ་ནེ་རེ་ཤན་དེ་སྨན་དེ་འདྲ་ཁ་ཤས་ཀྱི་ནེག་སི་ཊི་ཇེ་ནེ་རེ་ཤན་ལ་པ་སི་བྱེད་ཀྱི་འདི་ངས་དེ་ངས་ཊོག་སི་ཀོ་ལོ་ཇི་ན་ཀོར་སི་ལ་ངས་ཅིག་ཤེས་བརྒྱབ་པ་ཡིན། དེ་འདྲ་པ་སི་བྱེད་དེ་འདྲ་ཁ་ཤས་ཡོད་རེད། ན་ཚ་དེ་འདྲ་ཡོད་རེད་བ། ཀེན་སར་སོགས་རོ་དེ་འདྲ་མ་པ་སི་བྱེད་དེ་འདྲ་ཁ་ཤས་ཡོད་རེད། དེ་ནང་བཞིན་དེ་ཡོད་མ་སྲིད་པ་མ་རེད། ད་འོ་དེ་ཚོ་ཊེ་སི་ཊིང་འདྲ་མི་འདྲ་བྱེད་དགོས། ད་པྲེག་ནེན་ཊི་ལ་བྱེད་དགོས་རེད། ཁོ་རང་སྤུ་གུ་ཆུང་ཆུང་ལ་བྱེད་དགོས་རེད། འདྲ་མི་འདྲ་བྱེད་དགོས། ད་དེ་བྱེད་དུས་ཙམ་པ་འདི་གི་དུས་ཚོད་དེ་ཡོད་ར། རྒྱུན་རིང་པོ་ཞེ་པོ་བྱེད་དགོས་རེད། ག་རེ་སི་པི་ཤིས་འདྲ་མི་འདྲ་བྱེད་དགོས་ར། འབུ་ཁྱི་དང་མི་དང་སོ་རི་ཙི་ཙི་དང་རི་བོང་དང་འདྲ་མི་འདྲ་བྱེད་དགོས་ར། སེམས་ཅན་འདྲ་མི་འདྲ་འདྲ་མིན་སྣ་ཚོགས་བྱེད་དུས་ཙམ་པ། འོ་དེ་དུས་ཚོད་དེ་ཏོག་ཙམ་ཡོད། ད་དེ་དུས་ཙམ་པ་ཏོག་དབྱིབས་གཉན་རིམས་ག་ཅིག་ད་ལྟ་འདི་ད་ལོ་གཅིག་ན་བྷའི་རས་དེ་ཐོན་ཚར་རེད། ན་ཚ་དེ་ག་རེ་སྨན་སྔོན་ཁབ་རྒྱག་ཚར་རེད། ཝེ་ལི་ཌི་ཊི་ཡོད་རེད། དེ་འདྲ་ལབ་ན་ད་ཏིས་འོ་དེ་ལབ་དགོས་རྒྱུ་མཚན་འོ་དེ་ཞིག་ཡིན། ལགས་སོ། Does people have different levels of lactose intolerance? Yes, lactose intolerance དེ་སྤྱིར་བཏང་གི་ང་ཚོ་ཡོད་རེད། Lactose ལབ་དུས་ཙམ་པ་སྤྱིར་བཏང་གི་འདི་རེད། Lactose ལབ་དུས་ཙམ་ང་ཚོ་གི་འོ་མའི་ནང་ལོགས་ལ་ད་ཀར་བོ་ཧའི་ཌེ་རེཊ་སྤྱིར་བཏང་ཊའིབ་མི་འདྲ་བ་མང་པོ་ཡོད་རེད། ཀར་བོ་ཧའི་ཌེ་རེཊ་ལབ་དུས་ང་ཚོ་གི་ཁ་ལག་ཟས་བཅུད་ཀྱི་མིང་གཙོ་བོ་གཅིག་འདི་རེད། འདི་ན་ཊའིབ་མི་འདྲ་ལེག་ཊོས་ལབ་དུས་ཙམ་ང་ཚོ་གུ་ལུ་ཀོས་གཅིག་དང་ནི་ག་ལེག་ཊོས་གཉིས་བསྡོམས་དུས་ཙམ་པ་ནི་ཁོ་ལེག་ཊོས་ལབ་དེ་ཆགས་པ་རེད། ཌའི་མར་ཆགས་པ་རེད། ཌའི་སེ་ཀ་རའིཌ་ལབ་དེ་ཆགས་པ་རེད། དེ་འོ་མའི་ནང་ལ་ཤུགས་ཆེན་པོ་སྤེལ་ཡོད་རེད། འདིའི་ལེ་ཝལ་འདི་of course intolerance གི་ལེ་ཝལ་འདི་ཤུགས་ཆེ་ཆུང་ཡོད་ལབ་ནས་འགྲིག་ཤག་ལགས་སོ། Which co-vaccine for which is better to take ལབ་ཤག་ད་འདི་སྤྱིར་བཏང་གི་ད་རྒྱ་གར་གྱི་ད་འདི་ད་ལབ་གི་མ་རེད། ད་སུ་རྒྱ་གར་གྱི་སྤྱིར་བཏང་གི་འདི་ལབ་ཆོག་གི་མ་རེད། ད་ཀོ་ཝེག་སིན་འདི་ཡག་ག་རེད། ཀོ་བི་ཤིལ་འདི་ཡག་ག་རེད་ནང་གཅིག་ཡོད་ར། ཁོ་རང་གི་ག་དུས་ཡིན་ན་གདམ་སྒུག་བྱས་ཡོད་ར། འདི་ཡག་བྱེད་གོ་མ་རེད། ག་ཅི་ནི་མ་བྱེད་དགོས་རྒྱུ་མཚན་གྱི་ཁོ་རང་གི་ད་པོ་ལི་ཊི་ཀལ་རི་ཛིན་ཡིན་པ་འདྲ་བོ་ཞིག་ནས་ད་ང་ཚོ་གི་ཐག་རིང་པོ་སྙོབ་དགོས་ཡོད་ན་ད་དཔལ་འབྱོར་གྱི་ཐོག་ནས་ཡིན་པ་འདྲ་བོ་ཞིག་ནས་ད་རྒྱུ་མཚན་དེ་ད་འདྲ་མིན་སྣ་ཚོགས་ཡོད་རེད། ད་ཀོ་ཝེག་སིན་ཞིག་ཏུ་དེ་ངས་ལབ་པ་ནང་བཞིན་ཁོ་གི་པྲོ་ཊིན་ཊའིབ་ཝེག་སིན་ཞིག་རེད། ཨ་ནི་ཀོ་བི་ཤིལ་ལབ་དུས་ཙམ་པ་ཇེ་ནེ་ཊིག་མེ་ཊི་རི་ཡལ་ལས་མར་བཏོན་ནས་ནི་ཇེ་ནེ་ཊིག་མེ་ཊི་རི་ཡལ་ང་རང་ཚོ་གཟུགས་པོའི་ནང་ལོགས་ལ་མར་རྒྱབ་དགོས་རེད། འདི་རྒྱབ་ནས་ནི་འདི་ཇེ་ནེ་ཊིག་མེ་ཊི་རི་ཡལ་འདི་ང་ཚོ་གི་ད་སེལ་ནང་ལོགས་ལ་མ་སལ་གྱི་སེལ་མ་སལ་སྤྱིར་བཏང་གདམ་དགོས་རྒྱུ་མཚན་ག་ཅི་ན་མ་སལ་འདི་མལ་ཊི་ནིའུ་ཀི་ལི་ཨེ་ཊེཌ་སེལ་རེད། འདི་ལབ་དུས་ཙམ་པ་སེལ་རྐང་གཅིག་མ་སལ་སེལ་རྐང་གཅིག་ནང་ལ་ནིའུ་ཀི་ལི་ཡས་དཔེ་མང་པོ་ཡིན་ཙམ་ཇེ་ནེ་ཊིག་མེ་ཊི་རི་ཡལ་དཔེ་མང་པོ་གཅིག་པ་གཅིག་པ་མང་པོ་དཔེ་བསྡོམས་ནས་བྱས། འོ་དེ་རྒྱབ་རྒྱུ་རྒྱུ་མཚན་གཅིག་འོ་དེ་ག་འདི་ཇེ་ནེ་ཊིག་མེ་ཊི་རི་ཡལ་གཟུགས་པོའི་ནང་དེའི་ནང་འཛུལ། ཨ་ནི་གོ་བ་འགྲོ་འགྲོ་བཞིན་དུ་ཁོ་ཁྱབ་ཁོངས་དེ་གོ་བ་ས་སྙོབ་དགོས་ར། དེ་སྙོབ་དུས་ཙམ་པ་ང་ཚོའི་གཟུགས་པོའི་གི་བྷའི་རས་དེ་ཨ་འདི་ཆུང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 ་འགྲོ་བཟོ་གི་རེད། ཤུགས་མེད་སྐྱོར་དང་ཡང་ཤུགས་མེད་སྐྱོར་ཆུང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 ་བཟོ་གི་རེད། ཨ་ནི་འདི་བཟོས་པ་རྐྱེན་གྱིས་ང་ཚོའི་ཨི་མུན་སེལ་གྱི་དེ་གི་འཇུས། འདི་འཇུས་ནས་ནི་ང་ཚོ་གི་ཨི་མུན་སེལ་གྱི་རེ་སི་པོན་དེ་སྤྲད། དེ་རེ་སི་པོན་སྤྲད་ནས་ནི་ཐོབ། ག་ཚོད་ཕར་ཕྱོགས་དེ་གཉིས་ནས་ཤུགས་ཆུང་ཆུང་ཡོད་རེད་བ། དེ་ཐོབ་ཚར་བའི་རྗེས་ལ་ཁོ་གི་ཉམས་མྱོང་ཅིག་རག་གི་རེད། མེ་མོ་རི་ཞུ་ནས་ཅིག་ཉར་གི་རེད། འདི་གི་མེ་མོ་རི་འདི་ཉར་དུས་ཙམ་པ་རྗེས་ལ་ད་སྔོན་ཁབ་ཟེར་ན་འོ་དེ་རེད། ད་རྗེས་ལ་ན་ཚ་ད་ག་རང་མགོ་ཅིག་སླེབས་དུས་ཙམ་པ་འདི་གི་རང་བཞིན་མེད་ཁོ་གི་ད་བརྡ་ལན་སོང་ན་ད་ལན་རོ་ད་ལམ་སང་ལམ་སང་ཡོང་གི་རེད་ལབ་ཡ་ཟེར། དམག་མི་ག་འདྲས་བཏང་དགོས་འདུག་ཨེགས་པི་རི་ཡན་སི་རག་ཚར་ར། ཁོ་ཉམས་མྱོང་ཅིག་རག་ཚར་ར་བ། དེ་འོ་དུས་ཙམ་པ་ཁེ་ཕན་ཏན་ཏན་ཡོད་རེད་བསམ་གི་འདུག་ར། ད་འོ་ནི་ང་འདྲ་བོ་བྱས་ན་ད་སྤྱིར་བཏང་གི་ཀོ་ཝེག་སིན་ཟེར་ན་འདི་ཊ་རའི་ཡལ་འགྲོ་བསྡད་ཡོད་རེད། ད་ཊ་རའི་ཡལ་ད་ཨོལ་མོ་སི་ཊི་ད་ཚར་བ་འགྲོ་རེད། ཀོ་བི་ཤིལ་ཌི་ད་སྔོན་མ་ནས་ཚར་བ་རེད། ཀོ་བི་ཤིལ་ཌི་ཏོག་ཙམ་ཡག་ཡོད་ལབ་ནས་འགྲིག་ཤེས་རོ། རྒྱུ་མཚན་ཡོད། ག་ཅི་ན་ན་འདི་ཇེ་ནེ་ཊིག་མེ་ཊི་རི་ཡལ་ཁོ་རང་ལ་ཆགས་ཀྱི་འདུག་ར། ཇེ་ནེ་ཊིག་མེ་ཊི་རི་ཡལ་ཁོ་ཇེ་ནེ་རེཊ་འགོ་ནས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 ་རེ་སི་པོན་ཌི་བྷའི་རས་ཀྱི་པར་ཊི་ཀལ་ཆུང་ཆུང་ཇེ་ནེ་རེཊ་བྱེད་ཀྱི་ལ་ཟེར། ད་འོ་དེ་མང་མང་མང་དེ། ད་པྲོ་ཊིན་ཊའིབ་ཡིན་ན་པྲོ་ཊིན་ག་ཚོད་ཡོད་པ་དེ་བླུགས་བཞག་པ་རེད། ད་ག་རང་རེད་བ། འདི་ཀོ་བི་ཤིལ་ཌི་ཟེར་ན་ཇེ་ནེ་ཊིག་མེ་ཊི་རི་ཡལ་འདི་བླུགས། ང་ཚོ་གཟུགས་པོའི་སེལ་ནང་ལ་འགྲོ། ཇེ་ནེ་ཊིག་མེ་ དེ་ཚོ་གོང་ནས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 ་ཁོང་སྟོན་གྱི་ཡོད། ད་དུས་ཚོད་ཅིག་མ་སླེབས་མ་སླེབས་གོང་ནས་གོང་ནས་གོང་ནས་སྟོན་གྱི་ཡོད། དེ་སྟོན་དུས་ཙམ་པ་དེ་མར་སྟོན་དུས་ཙམ་པ་ང་ཚོའི་གི་ཨི་མིའུན་སིས་ཊེམ་གི་རི་སི་པོན་སི་ཡོད་ར། འདི་གི་ད་ཤུགས་ཆེ་བ་ག་ཚོད་ཉམས་མྱོང་མང་བ་རག་ཡོད་ར། དེ་འབུ་དེ་མང་བ་ཡོད་དུས་ཙམ་པ་མར་སྐྱོང་བྱེད་དུས་ཙམ་པ་འོ་དེ་ངའི་གི་ལྟ་སོང་ཞིག་ཏུ་ན་ང་ད་ཀོ་བི་ཤིལ་དེ་ཏོག་ཙམ་ཡག་ཡོད་བསམ་གི་འདུག་ངས་ད། རྒྱ་གར་གི་ད་སྤྱི་བཏང་གི་གཞུང་ག་འདྲས་འདུག་ཟེར་ན་ད་སྤྱི་བཏང་གི་ཨེ་འདྲས་ལབ་ཀྱི་ད་མ་རེད། ཀོ་བི་ཤིལ་ཡག་པ་རེད། ཀོ་ཝེག་སིན་ཡག་པ་དེ་འདྲས་ལབ་ཆོག་པ་མ་རེད་ནི་ལབ་ཀྱི་ཡོད་མ་རེད། ད་ཡང་དྲི་བ་གཅིག་སྤེལ་སོང་ག་འདྲ་སྐར་མ་གཅིག་ནང་འདི། Can you speak a little about potential medical value for keeping the means of placenta? པ་ལེ་སེན་ཊ་ཟེར་དུས་སྤྱི་བཏང་ང་ཚོ་འདི་རེད་ད། ང་ཚོ་གི་ད་ཕྲུ་གུ་པི་རེག་ནེན་ཊི་ཡིན་ཙམ་པ་ནམ་རྒྱུན་གྱི་ཕར་ཚུར་འདི་བྱེད་ར། ད་པ་ལེ་སེན་ཊ། Of course. པ་ལེ་སེན་ཊ་ཟེར་དུས་ང་ཚོ་ད་ཕྲུ་གུ་དང་ཨ་མའི་བར་གྱི་ད་ཁོག་པ་ཟེར་དུས་ད་འདི་གི་ཕར་ཚུར་ད་བྱིས་པའི་ད་འདི་གི་ཡོད་ར། ཨེམ་བྷི་ཡོ་ཟེར་ད་འདི་ཕར་ཚུར་ཟས་བཅུད་དེ་ཕར་ཚུར་ཊ་རན་སི་པོར་ཊི་བྱས་ད་ཨ་ནི་ཨོག་སི་ཇེན་དེ་དང་ཀར་བོན་ཌའི་ཨོག་སའིཌ་ཕར་ཚུར་ཊ་རན་སི་པོར་ཊེ་ཤན་དེ་ཚོ་ལ་ཕན་ཐོགས་རེད་བ། ད་འདི་ཡིན་དུས་ཙམ་པ་ཁོ་གི་ནམ་རྒྱུན་ཕྲུ་གུ་སྐྱེས་དུས་ཙམ་པ་ཏོག་ཙམ་སྟོབས་ཆེ་ཡོད་ར་ནི་ཡར་བཙེམ་བྱེད་ཀྱི་འདུག་བ། ད་འདི་ཡིན་དུས་ཙམ་པ་ཁོ་གི་ཝེ་ལིའུ་ཡོད་ལབ་ཡ་ཅིག་ར། འདི་ཨེ་འདྲའི་དམིགས་བསལ་དེ་འདྲའི་གལ་ཡོད་མ་རེད། ང་དེ་འདྲའི་ཤེས་ཀྱི་མེད་རོ། དེ་ཅིག་ངའི་མཐོང་སྟངས་ལ་མེད་རེད་བསམ་གི་འདུག་དེ་འདྲའི་དམིགས་བསལ་དེ་འདྲ་གལ་ཡོད་མ་ག་འདི་ཉར་དགོས་ཡ་གི་དེ་འདྲའི་གལ་ཡོད་རེད་བསམ་གི་མི་འདུག་ཕྲུ་གུ་མར་སྐྱེས་ཚར་བའི་རྗེས་ལ། ལགས་སོ། ལགས་སོ། ད་འདི་པ་ལེ་སེན་ཊ་གི་ཝེ་ལིའུ་འདི་ང་ཚོ་བོད་པ་གི་སྨན་ཐོག་ནས་ཁ་ཤས་ཡང་ང་ཚོ་ད་ཕྲུ་གུ་ཇི་ལྟར་ནས་ཁ་ནང་ལ་རྨ་བཟོས་དེ་འདྲ་བྱེད་ཀྱི་འདུག་བ། དེ་དུས་ཀ་ནས་ཡང་ད་ལྟའི་གི་ཕྲུ་གུའི་གི་ད་ལྟེ་བ་ལབ་ཀྱི་རེད་བ། ཨ་མ་དང་ཕྲུ་གུ་གི་ཕར་ཚུར་ལྟེ་བ་འདི་སྦྱར་ས་དེ་འོ་འདི་ལྟེ་བ་འདི་ཉར་བ་ཡིན་ན་རྗེས་མ་བྱིས་པའི་གི་ཁ་ནད་ལབ་ནས་ཁ་ནང་ལ་རྨ་བཟོས་ཡ་དང་ཁ་གི་ན་ཚ་དེ་ཚོ་ལ་ཕན་གྱི་རེད་ལབ་ཡ་དེ་ཡང་ད་གསོ་བ་རིག་པའི་གཞུང་ནས་འདུག་བ། འདི་ལ་ཡང་ཕྱི་ལུགས་ཀྱི་ཐོག་ནས་ག་འདྲས་ཡོད་མེད་འོ་འདི་གསུང་གི་ཡོད་ས་རེད། ཨ་ལས་འདི་སྤྱི་བཏང་གི་པ་ལེ་སེན་ཊ་ད་བུ་འདི་ཕར་ཚུར་ཨ་མའི་ཁོ་རང་གི་ད་འདི་ནང་ལ་ཕལ་ཆེར་འདི་ཡོད་ཀྱི་རེད་མེད་པའི་ད་ངའི་གི་ད་བསམ་ཚུལ་ཟེར་ན་ད་ང་རི་སར་ཆི་རང་ར་འདི་གི་བསམ་ཚུལ་ཟེར་བ་འདྲ་ཞིག་འདི་ན་ཕལ་ཆེར་ང་ད་IgG སྤྱི་བཏང་ང་ཚོ་དང་པོ་ཕྲུ་གུ་མར་སྐྱེས་དུས་ཙམ་པ་ཨ་མ་གི་ནམ་ས་ཨི་མིའུན་ཨེན་ཊི་བོ་ཌི་ཊའིཔ་མི་འདྲ་མང་པོ་ཞིག་འདུག་འདི་གི་དང་ཤོས་དེ་ཨ་མ་དང་པོ་ཕྲུ་གུ་སྐྱེས་དུས་ཙམ་པ་ཨ་མ་གི་འོ་མ་དང་ཤོས་དེ་བཅུད་ཆེན་པོ་ཡོད་རྒྱུ་མཚན་ག་ཅི་ཡིན་ན་ང་ཚོ་IgG ཟེར་ཡ་ཞིག་འདུག་ད་ལྟ་ཨི་མིའུན་ཨེན་ཊི་བོ་ཌི་ཊའིཔ་མི་འདྲ་ད་ལྟ་ལྔ་ཞིག་ལ་ས་ལྔ་ནི་ད་ལྟ་དང་ཤོས་ཞིག་འདུག་G ལབ་ཡ་ཞིག་འདུག་ཀོ་མོན་ས་ཞིག་འོ་འདི་རེད། འོ་འདི་མང་པོ་སྤེལ་བ་རེད། འདི་ཕལ་ཆེར་འདི་ནང་ལོགས་ལ་ཕལ་ཆེར་ཏིས་གློད་ཀྱི་རེད་བསམ་གི་འདུག་པྲོ་ཊེག་ཤན་བྱས་ཞིག་ག་ཅི་འདི་གི་ཟས་བཅུད་དེ་ཡར་མར་འགྲོ་དུས་ཙམ་པ་ཟས་བཅུད་དེ་ཡར་མར་འགྲོ་དུས་ཙམ་པ་འདི་གི་བར་དུ་དེ་ལ་of course འདི་ལ་གོ་ར་ད་ག་ལ་གོ་རེད། འབུ་དེ་དེ་ན་ཚ་གི་སྐྱོན་གྱིས་ཕྲུ་གུ་ལ་འགྲོ་མ་སྲིད་པ་མ་རེད། དེ་ཡིན་དུས་ཙམ་པ་པ་ལེ་སེན་ཊ་བར་དུ་ལ་ནི་IgG དེ་མང་པོ་ཞིག་དེ་ཨེ་ཁུ་མུ་ལེ་ཊི་བྱས་ཏེ་ཕོརམ་བྱས་ཆགས་ཀྱི་རེད་བསམ་གི་འདུག་ཨེན་ཊི་བོ་ཌི་ཟེར་ལ་ད་ཌི་ཕེན་སི་ཟེར་ནས་ད་ཁོ་གི་སྲུང་སྐྱོབ་བྱེད་ཡས་ཆེད་དུ་ད་འབུ་དེ་འདྲ་ཕར་དུ་པ་སི་མ་བྱེད་ཡས་ཆེད་དུ་འོ་དེ་ཆེད་དུ་ནི་ཕལ་ཆེར་ད་ལྟ་ཨེམ་ཆི་ལ་གསུངས་ནས་འོ་དེ་རེད་བསམ་གི་འདུག་རོ། ལགས་སོ། ད། ལ་ད། དུས་ཚོད་འདི་གཙོ་བོ་བྱས། གཏམ་བཤད་ན་རོ། ཆེན་པོ་ལ། དྲི་བ་ཡོད་ད་དྲི་བ་གཉིས་རེ་གཅིག་འདུག་ཊོ་ཊེན་སི། ཊོ་ཊི་པོ་ཊེན་སི་ལབ་དེ་ད་of course དེ་ད་རེད་བསམ་གི་ཡིན་ནའི་དེ་ཡ་ཌའི་རེག་ལི་ཆགས་ཀྱི་ཡོད་ན་ཧ་མ་སོང་། ག་ཅི་ན་ང་ཚོ་དེ་སི་ཊེམ་སེལ་ཁོ་རང་རང་ལ་ཊོ་ཊི་པོ་ཊེན་སི་ལབ་དུས་ཙམ་པ་ང་ཚོ་གི་ད་སེལ་གྱི་ཕར་ཚུར་སི་ཊེམ་སེལ་ནས་ཞེས་ཕར་ཚུར་ད་ཇེ་ནེ་རེ་ཊི་བྱེད་ཡ་ཆེད་དུ་ཕར་ཚུར་སི་པེ་ཤ་ལའིཛ་མ་བྱས་ནས་ཕར་ཚུར་སི་ཊེམ་སེལ་ཡིན་ན་གཅིག་ཆགས་པ་བྱས། ཨ་ནི་དེ་ནས་ཕར་ཚུར་དབྱེ་བ་དབྱེ་ནས་འདྲ་མི་འདྲ་འགྲོ་གི་འདུག་འོ་འདི་གང་སྐད་བཤད་པ་རེད། ཊོ་ཊི་པོ་ཊེན་སི་ལབ་ཙམ་པ་དེ་of course ཏན་ཏན་ཡོད་རེད། འདི་ཡོད་རེད་བ། ལགས་སོ། ཨོ་ཁེ། ལགས་སོ། ད་ཕལ་ཆེར་དུས་ཚོད་ཀྱི་རྐྱེན་པས་ཀྱི་ང་ཚོ་འདུག་སེ་མཚམས་བཞག་གི་ཡིན། ཨ་ནི་ཆོས་འཕེལ་ལགས་ཐུགས་རྗེ་གནང་། ད་ལྟ་བརྗོད་གཞི་སྤྱི་བཏང་ནས་ད་ལྟ་དེ་ཨི་མིའུན་དང་འབྲེལ་བའི་གི་ཐོག་ནས་ཡང་ཝེག་སིན་སྒང་ལ་གི་དེ་ནས་མ་ད་ལྟའི་གི་དུས་ཚོད་དེ་ལ་ད་ང་ཚོ་མང་པོ་ཅིག་ཤེས་དགོས་ཡ་གལ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ནི་དེ་ནས་མ་འོ་འདུག་སེ་ནས་གསུང་བཤད་དང་བཅས་པི་རེ་ཛེན་ཊེ་ཤན་ད་ལྟ་པར་རིས་དང་བཅས་པ་དེ་ནས་མ་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་དེའི་ནང་ལ་ང་ཚོ་ད་ལྟ་སྨན་པ་སྤེན་པ་ཚེ་རིང་ལགས་མི་འདུག་ར། ད་རེས་ཚོགས་བཅར་དེའི་ནང་ལ་སྤེན་པ་ཚེ་རིང་ལགས་མི་འདུག་དེ་ནས་ད་ལྟ་སྨན་པ་ངག་དབང་ཀུན་མཁྱེན་ལགས་སེ་ཤན་གཉིས་པ་དེ་ལ་མི་འདུག་དེ་ནས་མར་བྱས་ནས་ད་ལྟ་སྨན་པ་དབྱངས་སྒྲོན་ལགས་གལ་སྲིད་འཛིན་གྲྭ་གཅིག་པ་ཡོད་པ་ཡིན་ན་གསུང་རོགས་གནང་། ཕལ་ཆེར་ད་རང་ཞོགས་ཀས་མི་འདུག་ར། སྨན་པ་དབྱངས་སྒྲོན་ལགས་བྱས་ར། དེ་ནས་ད་ལྟ་སྨན་པ་བསྟན་འཛིན་རབ་རྒྱས་ལགས་ཡོད་ན། བསྟན་འཛིན་རབ་རྒྱས་ལགས་ཕལ་ཆེར་དེའི་ནང་ལ་མི་འདུག་དེ་ནས་སྨན་པ་ལེགས་བཤད་ཆོས་མཚོ་ལགས་ཚོགས་ཐེངས་དང་པོ་ལ་མི་འདུག་ར། ལགས་སོ། ཨ་ནི་ཁོ་རང་ཚོ་ཡང་ངོ་མཁྱེན་པ་དེ་འདྲ་ཡོད་ན་ཁོ་རང་ཚོ་གསུང་རོགས་གནང་། ད་ལྟ་ཆུ་ཚོད་2་པ་ལ་ད་ལྟ་ཚོགས་ཐེངས་གསུམ་པ་དེ་འགོ་བཙུགས་ཀྱི་ཡོད་རེད། དེ་བྱེད་དུས་ང་ཚོ་ད་ལྟ་འབྱོར་ཐོ་དེ་འདུག་སེ་རྒྱག་གི་རྒྱག་གི་བྱེད་ཀྱི་ཡོད། ཨེ་ཊེན་ཌེན་སི་དེ་ལྟ་གི་ལྟ་གི་བྱེད་ཀྱི་ཡོད། ལགས་སོ། ཨ་ནི་ད་ལྟ་ཆུ་ཚོད་ཕལ་ཆེར་ཆུ་ཚོད་1་རྗེས་ལ་མཇལ་ཡོང་། ཨ་ནི་ད་ལྟ་ཆུ་ཚོད་2་པའི་གི་ད་ལྟ་ཚོགས་ཐེངས་འདི་གི་བརྗོད་གཞི་དེ་གལ་ཆེན་པོ་འདྲ་བོ་རེད་ཤག་སྤྱིར་བཏང་ ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ནད་གཞི་ཁྱབ་གདལ་ཆེ་བ་ག་རེ་ག་རེ་ཡོད་མེད་བརྗོད་ར། འདི་ད་ལྟ་ཌོག་ཊར་བདེ་ལེགས་སྨན་ཁང་གི་ཌོག་ཊར་བསོད་ནམས་སྟོབས་རྒྱལ་ལགས་ནས་འདུག་སེ་གནང་གི་རེད། ཨ་ནི་བརྗོད་གཞི་གལ་ཆེན་པོ་འདུག་ཨ་ནི་དུས་ཐོག་ལ་འདུག་སེ་བཅར་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་ཆུ་ཚོད་2་པ་ལ་མཇལ་ཡོང་། ཐུགས་རྗེ་གནང་།